ལས་རིམ་དབུ་འཛུགས་ཞུ་ཡ་ཡིན། ད་ལྟ་རྩིས་ལོ་2024་25ལོའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་ཐོག་ལ་དོགས་འདྲི་དང་བཀའ་ལན་ཕེབས་བཞིན་པ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་བཀའ་ལན་མུ་མཐུད་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་ལན་མུ་མཐུད་ནས་ཞུ་ཆོག་པ་ཞིག་ད་གིན་ཞུ་བསྡད་ཡ་དེ། ངས་ད་གིན་མཐོ་སློབ་ཀྱི་གནས་སྟངས་དེ་ཞུ་བསྡད་པའི་སྐབས་སུ་གྲངས་ཀ་དེ་ཏོག་ཙམ་ཞིག་འཁྲུག་བསྡད་ཤག་སྦེང་ལོར་ལ་ད་ལྟ་ཡོད་བསྡད་པ་དེ་སློབ་མ་47བྱས། རྡ་རམ་ས་ལ་ལ་36། གཉིས་ཀ་བསྡོམས་པའི་གི་83དུ་ཕྱིན་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་འགྲོ་ལུགས་གསར་པ་དེ་གི་འོག་ནས། རྒྱལ་ཡོངས་ཀྱི་ཡིག་རྒྱུགས་བཏང་པའི་ཐོག་ནས་ཡར་ཚུད་རྒྱུགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྙན་ཞུ་རྒྱག་མཁན་བོད་པ་ཡིན་ནའི་རེད། བོད་རིགས་གཞན་པ་ཧི་མ་ལ་ཡ་ནས་ཡིན་པ་ཡིན་ནའི་རེད། ཡང་ཕྱི་རྒྱལ་ནས་ཡིན་པ་དེ་འདྲའི་གི་སྙན་ཞུ་རྒྱབ་མཁན་དེ་འདྲ་ཡོང་གི་ཡོད་རེད། ཨ་ནི་གང་ཚུད་པ་དེ་ག་དེ་བོད་པ་ཡིན་པའི་ཆ་ནས་སྨན་རྩིས་ཁང་ལ་འགྲོ་གི་ཡིན་ཟེར་ས་ལམ་ཁ་དེ་འདྲ་གང་ཡང་མི་འདུག་དེ་རྒྱ་གར་གཞུང་གིས་ཨ་ནི་སློབ་འཇུག་ཚུད་པ་དེ་གའི་ནང་ལོགས་ནས་སློབ་མ་ག་བ་ག་བ་མཐོ་སློབ་ག་བ་ག་བ་ལ་བཏང་དགོས་ཀྱི་ཡོད་མེད་དེ་ག་དེ་རྒྱ་གར་གཞུང་གི་འགྲོ་སྟངས་ནང་བཞིན་བྱས་ནས་ད་ལྟ་གནས་སྟངས་དེ་འདྲ་ཅིག་གི་འོག་ལ་ད་ཨ་ཡུཤ་གི་འོག་ལ་དེབ་སྐྱེལ་བྱས་པ་དང་། ཨ་ནི་ཨེམ་ཆི་གི་ལག་ཁྱེར་དེ་ཚོ་རྒྱ་གར་གཞུང་གིས་སྤྲད་འགོ་བཙུགས་པ་ནས་ད་ལྟ་གནས་སྟངས་དེ་འདྲ་ཞིག་གང་ཆགས་བསྡད་ཡོད་རེད་ཟེར་ནས་དེ་མཉམ་དུ་སྙན་སེང་ཞུ་ན་བསམ་སོང་། དེ་དང་མཉམ་དུ་ད་ལྟ་སྨན་རྩིས་ཁང་ལ་ཡང་ལས་བྱེད་དང་ཚང་མ་བསྡོམས་པ་ཡིན་ན་ལས་ཀ་བྱེད་མཁན་617ཡོད་ཞུ་ཡ་དང་། ཨ་ནི་སློབ་མ་ད་གིན་ཞུས་པ་ནང་བཞིན་བྱས་ནས་83ཁྱོན་བསྡོམས་པའི་གི་695། དེའི་ནང་ལོགས་ནས་སྨན་པ་140ཐམ་པ། སྐར་རྩིས་པ་30ཐམ་པ། འཛིན་སྐྱོང་གི་ལས་བྱེད་དབུས་དང་ས་གནས་ཚང་མ་བསྡོམས་པའི་297། ཚོད་ལྟའི་ལས་བྱེད་ལྔ། ཆོད་གན་ལས་བྱེད་26། ཆོད་གན་ལས་མི་76། ལས་མི་གཞན་43། བསྡོམས་པའི་གི་417འདུག་བྱས་ནས་ཆགས་ཀྱི་ཡོད་བྱས་ནས་ཞུ་ཡ་དང་། ད་ལྟ་ཉིན་གླ་སྐོར་དེ་མང་པོ་ཅིག་གསུངས་སོང་། ཉིན་གླ་ཡོད་བསྡད་པ་འདི་100སྐོར་ཅིག་ད་ལྟ་ཡོད་རེད་སྨན་རྩིས་ཁང་ནང་ལ། དེ་ཚོ་ལས་ཉིན་གླའི་གི་ངོ་བོ་རེད་དེ་ཡིན་ནའི་ལྟ་རྟོག་དེ་ཚད་ལྡན་བྱས་ནས་བྱས་བསྡད་ཀྱི་ཡོད། ཉི་མ་རེ་རེ་ལ་སྒོར་མོ་800ལྷག་ཞིག་གིས་ཁོང་ཚོ་གླ་ཆ་བཟོ་ཐུབ་ཀྱི་ཡོད་རེད། དེའི་གི་ཟླ་བ་ལ་2022 23ཡོད་པ་དང་། ཡང་ནད་ན་ཚ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་སྨན་རྩིས་ཁང་ནས་མཐུན་འགྱུར་བྱ་ཡ་དང་། ཕྲུ་གུ་ཆུང་ཆུང་ཡོད་པ་ཡིན་ན་བུ་བཅོལ་ཁང་ལ་ཡང་སྨན་རྩིས་ཁང་ལས་བྱེད་བྱིངས་དང་གཅིག་པ་གཅིག་རྐྱང་ཅིག་ཐོབ་ཐང་རྒྱག་གི་ཡོད་རེད། ད་ཐོབ་ཐང་མེད་པ་དེ་མེད་པ་རེད་པ། ཉིན་གླའི་ངོ་བོ་ཐོག་ནས། དེ་དང་འབྲེལ་བྱས་ཤེས་རིག་ནང་ལས་ཉིན་གླ་དང་དེ་འདྲའི་སྐོར་མང་པོ་ཞིག་གསུངས་སོང་། ད་ལྟ་ཤེས་རིག་གི་དེ་ཚོ་ཉིན་གླའི་ངོ་བོ་ཐོག་ནས་མ་རེད། རྗེས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཀའ་ལན་གནང་མདོག་ཁ་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ལན་རྒྱག་ཡ་འདི་ཡང་ཐ་སྙད་ག་རེ་བེད་སྤྱོད་བཏང་པ་འདིའི་ཐོག་ནས་རྒྱབ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་གནས་སྟངས་དེ་འདྲ་ཞིག་བྱས། དེ་ནས་ད་འགྲོ་སོང་མང་པོ་ཅིག་སྤྱི་ཁང་ཉམས་གསོ་དང་གཅིག་དང་གཉིས་དང་བཏང་གི་ཟེར། སྤྱི་ཁང་ཉམས་གསོ་དེ་མ་བཏང་ན་ནི་ཡང་འདི་དགོས་མཁོ་ཆེན་པོ་ཡིན་ཟེར་གྱི་རེད་བ། ད་ངས་གོང་དུ་ཐེངས་མ་མང་པོ་ཞུས་ཟིན་པ་ཡིན། གནད་དོན་ག་རེ་ལ་ཐུག་པ་ཡིན་ནའི་འདི་གལ་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་མང་ཚོགས་ཀྱི་ཡང་དགོས་འདུན་འདི་གས་ཅིག་ལྟ་དགོས་ཀྱི་ཡོད་རེད། གང་ལྟར་སྤྱི་ཁང་གིས་རྒྱབ་དགོས་ཀྱི་ཡོད་རེད། སྨན་རྩིས་ཁང་གིས་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། ཚང་མ་མཉམ་དུ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་སྨན་རྩིས་ཁང་གིས་ཡར་རྒྱས་གཏོང་དང་གཏོང་བཞིན་པ་ཡིན་ཞེས་བྱས། ད་2020-21ལོ་ལ་གྱོང་གུན་ཕྱིན་པ་རེད། 2021-22ལ་གྱོང་གུན་ཕྱིན་པ་རེད། དེ་ནས་ཨ་ནི་གནས་སྟངས་ཡར་རྒྱས་འགྲོ་བསྡད་ཡོད་ཞེས་ནས། འདུག་ཞེས་བྱས། དེ་ནས་རིན་ཆེན་རིལ་བུ་སྐོར་དེ་རེད། རིན་ཆེན་རིལ་བུ་འདི་ཟླ་བ་གཉིས་ཅིག་བཟོ་སྐྲུན་བྱེད་ཡ་དེ་དཀའ་ངལ་འཕྲད་ཤག་དེ་རིན་ཆེན་རིལ་བུ་བཟོ་ཡས་ཀྱི་འཕྲུལ་ཆས་དེ་མ་རེད། ཐུམ་སྒྲིལ་བྱེད་ཡ་གི་འཕྲུལ་ཆས་དེ་སྐྱོན་ཤོར་ནས། ཨ་ནི་འཕྲུལ་ཆས་དེ་བཟོ་ཡས་དེ་མ་གི་པུ་ནེ་ལ་བཏང་དགོས་ཀྱི་འདུག་རྒྱ་གར་གྱི། ང་ཚོ་དེར་འཕྲུལ་ཆས་གཉིས་ནི་ཡོད་མ་རེད། ཨ་ནི་ཁོ་ཐུམ་སྒྲིལ་གྱི་བཟོ་བཅོས་རྒྱག་ཡ་ལ་ཡ། ཨ་ནི་མར་སྐྱེལ་ཡ་དང་མ་གི་བཟོ་བཅོས་རྒྱག་ཡ་དང་ཡར་ལེན་ཡ་ཚང་མ་བྱས་བྱས་ཟླ་བ་གཉིས་ཡས་མས་ཅིག་འགོར་བྱས་དེའི་བར་དེ་བཟོས་ཐུབ་མི་འདུག་ཞེས་ཞུ་ཡ། ད་ལྟ་སྤྱི་ཟླ་གཉིས་པ་གསུམ་པ་ནས་བྱས་ནས་ཚ་ཚ་འུར་འགྲོ་བསྡད་ཡོད་ཞེས་ནས་ཞུ་ཡ་དང་། ད་ལྟ་ནད་པ་ཚོ་ལ་སྤྲད་ཡ་ལ་དཀའ་ངལ་མེད་ཞེས་ནས། འདི་ཞུས་ཡིན། མཛེས་བཟོ་ཙམ་གྱིས་མེད། ད་ག་ལས་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་གནས་སྟངས་དང་ཚང་མ་ལ་བལྟས་ནས་ག་རེ་ཐུག་གི་ཡོད་པ་འདི་ག་དེ་ཞུ་བསྡད་ཀྱི་ཡོད། ཨ་ནི་ཚོགས་པའི་མིང་བརྗེ་བྱང་མཛོད་ཀྱི་མི་གཅིག་གཉིས་ཅིག་གང་བྱས་བྱས་ཡིན་པའི་བཟོ་ལ་ད་འདི་ཚོ་གྲངས་ཀ་དེ་གསུངས་ནས་ཆོག་ས་ཁེལ་ཡོད་རེད་པས། ཚོགས་པ་སོ་སོ་སོ་ལ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་བྱེད་སྟངས་བྱས་ནས་ཚིག་ཐོ་ནང་ལོགས་ལ་ཚང་མ་བཞག་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་མི་གཅིག་གཉིས་ཀྱིས་ཐག་གཅོད་བྱས་བྱས། སྒེར་གཅོད་བྱས་བྱས་འགྲོ་ཡ་གི་གནས་སྟངས་ཡང་ཡོད་མ་རེད། ལམ་ཁ་ཡང་ཡོད་མ་རེད། ང་ཚོ་དམངས་གཙོའི་འགྲོ་ལུགས་འོག་ལ་འགྲོ་བསྡད་ཡོད་རེད། ང་ཚོ་སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་མི་གཅིག་གཉིས་ཀྱིས་ཐག་གཅོད་བྱས་ནས་རྩ་བ་ཉིད་ནས་འགྲོ་གི་མེད། ཁོ་ལམ་ལུགས་སྲོལ་འགྲོ་ལུགས་འགྲོ་སྟངས་ཁྲིམས་སྒྲིག་གཞི་ག་རེ་བསྟུན་དགོས་ཀྱི་ཡོད་ནའི་དེ་དང་མཐུན་པ་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་འདྲའི་ཅིག་ཞུས་པའི་ཐོག་ནས་ཕལ་ཆེར་ད་ལྟ་བར་དུ་དྲི་བ་བཏང་བཞག་པ་དེ་ཚོ་ཕལ་ཆེར་ལན་ཞུས་ཟིན་པ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་བའི་གི་བསམ་ཚུལ་གཅིག་གཉིས་དང་འབོད་སྐུལ་རང་ཞུ་ཡས་ཡིན། གཙོ་བོ་ད་ལྟ་འདི་གཅིག་ཞུ་ཡས་འདོད་པ་བྱུང་སོང་། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལས་གཞི་ད་ལྟ་ཕྱོགས་གཅིག་ནས་ན་ཚ་དང་དེ་འདྲའི་གི་དཀའ་ངལ་ཅིག་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་རེད། ད་ལྟ་སྤྱི་སྐྱོང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཞུ་ཡས་ཡིན་ན། ཊི་བི་གི་ནད་ཡམས་ན་ཚ་དེ་ཚོ་ཏོག་ཙམ་ཉུང་རུ་འགྲོ་བ་དང་ན་ཚ་གཞན་པ་ཁ་ཤས་ཤིག་ད་མང་རུ་འགྲོ་བའི་གི་གནས་སྟངས་འདྲ་བོ་ཅིག་སྒང་ལ་ཏོག་ཙམ་བཀའ་མོལ་གནང་སོང་རོ། འདི་ཡིན་དུས་སྐབས་ལ་འདི་གཅིག་ཞུ་ཡས་ག་རེ་འདོད་པ་བྱུང་ཟེར་ན། ད་ད་ལྟ་ཊི་བི་ལབ་ཡས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཉུང་རུ་འགྲོ་ཡས་དེ་ལས་གཞི་དེ་གཙོ་བོ་གཅིག་གཞི་བཞག་ས་གཅིག་ད་ལྟ་ཛི་རོ་ཊི་བི་ཞུ་གི་རོ། དཔལ་ལྡན་ཚོགས་གཙོ་མཆོག་དེ་ད་ལྟ་ཌོག་ཊར་ཀུན་རྡོ་རྗེ་ལགས་ཇོན་ཧོབ་ཀིན་སི་ནས་བྱས། འདི་དང་བདེ་ལེགས་སྨན་ཁང་གི་མཉམ་དུ་བྱས། བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་རྒྱག་པའི་གི་ལས་གཞི་འདི་འདྲ་ཅིག་བརྩམས་དུས་སྐབས་ལ་འདི་ལ་གཞི་བཞག་ནས་ཨ་ནི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཊི་བི་གི་ན་ཚ་འདི་ཉུང་རུ་འགྲོ་ཡ་གི་གནས་སྟངས་ཅིག་འདི་ལ་ཆགས་ཡོད་རེད་བསམ་གྱི་འདུག་ར། ད་ཡང་འདི་གི་ཞུ་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་ན། ལས་གཞི་འདི་ལ་ཅིག་ལྟ་ཡ་གི་ཡང་དཔེ་ལེན་ས་མང་པོ་ཞིག་མཐོང་སོང་ར། འདི་ཅིག་ཞུས་ན་བསམ་སོང་ན། ལས་གཞི་འདི་བརྩམས་པའི་སྐབས་ལ་ལས་གཞི་འདི་ནང་ལོགས་ལ་འཕྲུལ་ཆས་ཀྱི་བེད་སྤྱོད་བཏང་ཡ། ག་ན་སྨན་འདི་དུས་ཚོད་ཏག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 ་ཟ་ཡི་མེད་བཏང་ཡ། དེ་ཚོ་འཕྲུལ་ཆས་བེད་སྤྱོད་བཏང་ཡ་དང་ཁ་པར་གྱི་བེད་སྤྱོད་བཏང་ཡ་འདི་འདྲའི་གི་ཡང་འདི་ནང་ལོགས་འདུག་ར། འདི་དང་མཉམ་དུ་ཡང་ལས་གཞི་འདིའི་ནང་ལོགས་ལ་གྲངས་ཐོ་བསྡུ་ཡས་ཀྱི་གནས་སྟངས་ཅིག་ཆགས་ཐུབ་རེད། ས་གནས་ས་གནས་ལ་དཀའ་ངལ་ག་འདྲས་འདུག་འགྱུར་བ་ག་འདྲས་འདུག་འདི་འདྲའི་གི་གནས་སྟངས་ཆགས་འདུག་འདི་དང་མཉམ་དུ་ལས་གཞི་ནང་ལོགས་ལ་མཇུག་སྣོན་ག་འདྲས་བྱེད་ཀྱི་ཡོད་མེད། ན་ཚ་དྲག་ཚར་ན་ག་འདྲས་ཆགས་ཡོད་མེད། ཡང་འཕྲོད་བསྟེན་གྱི་གནས་སྟངས་ག་འདྲས་ཡོད་མེད། འདི་དང་མཉམ་དུ་འདི་གོ་རྟོགས་ཀྱི་ལས་གཞི་འདི་ཡང་གོ་རྟོགས་ཀྱི་ལས་གཞི་འདི་ག་རེ་ལ་གཞི་བཞག་འདུག་ན། ང་ཚོ་བོད་པའི་གི་རིག་གཞུང་དང་གོམས་གཤིས་ལ་མཐུན་པའི་གི་གོ་རྟོགས་ལས་འགུལ་ག་འདྲས་སྤེལ་དགོས་མེད། འདི་འདྲས་བྱེད་དུས་སྐབས་ལ་ད་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཧེ་པ་ཊའི་ཊིས་དང་གཅིན་སྙི་ན་ཚ་དང་ཌའི་བི་ཊིས་གཅིན་སྙི་ན་ཚ་དང་ཧེ་པ་ཊའི་ཊིས་ཀྱི་བྱས་ཨ་ནི་སེམས་ཁམས་ཀྱི་དཀའ་ངལ་འདི་འདྲས་མང་རུ་འགྲོ་གི་ཡོད་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ར། དེ་འདྲའི་གི་ལས་གཞི་བརྩམས་པའི་སྐབས་ལ་དེ་ཚོའི་གི་ད་ལྟ་འདྲ་མིན་སྣ་ཚོགས་བེད་སྤྱོད་བཏང་ཡ་བརྗོད་ར། ད་དཔེར་ན་ད་ལྟ་འཕྲུལ་ཆས་ཡིན་ནའི་རེད། གྲངས་ཐོ་ཡིན་ནའི་རེད། མཇུག་སྣོན་བྱས་ཡིན་ནའི་རེད། གོ་རྟོགས་ལས་གཞི་ཡིན་ནའི་དེ་ཚོ་ཚང་མ་ཅིག་མཉམ་དུ་བྱས་ཀྱི་དེ་འདྲའི་གི་ཐབས་ཤེས་བཏང་ཡ་དེ་ངས་ཕྱོགས་གཅིག་གལ་ཆེན་པོ་མཐོང་འདུག་ར། འདི་ཡིན་དུས་སྒང་ལ་ཡང་དཔེ་ལྟ་ས་ཅིག་ཡོད་དུས་འདི་ལ་ཅིག་གཞི་བཞག་ན་ཡག་པོ་རེད་བསམ་གྱི་འདུག་འདི་ཅིག་ཞུ་དགོས་བསམ་ས། འདི་ཞུ་དགོས་དོན་གཅིག་གཞན་པ་ཅིག་ག་རེ་གང་ཐུག་ལབ་ན། ད་འཕྲོད་བསྟེན་ལས་ཁུངས་ཡིན་ནའི་རེད། ང་ཚོ་ནང་སྲིད་ཡིན་ནའི་རེད། གཞིས་ཆགས་དང་སྡེ་བ་ལ་ཕེབས་པའི་སྐབས་ལ་གོ་རྟོགས་ལས་འགུལ་ཅིག་སྤེལ་དགོས་རེད་བ། གཞིས་ཆགས་ནང་ལོགས་ལ་མི་མང་འདུ་འཛོམས་བྱས་ད་དེ་འདྲའི་གི་ལས་གཞི་སྤེལ་བའི་སྐབས་ལ། ད་འཛོམས་མཁན་མང་ཆེ་རྒན་པ་ཆགས་འདུག་འདི་ཡིན་དུས་སྐབས་ལ་ལས་གཞི་དེ་མཚམས་མཚམས་སྤྱི་ཚོགས་ནང་ག་ཚོད་ཁྱབ་ཀྱི་ཡོད་ན་ལ་འདི་གནས་སྟངས་ཆགས་ཀྱི་འདུག་ར། ཡིན་ནའི་ཡང་གཞིས་ཆགས་ནང་ལོགས་ལས་གཞི་གཞན་པ་ཅིག་ག་རེ་འདུག་ལབ་ན། ཀེམ་ནང་ལོགས་ནས་གནས་ཚུལ་དང་དེ་ཚོ་མང་ཆེ་ཝ་ཊི་སི་ཨེབ་ཞུ་གི་ར། དེའི་བརྒྱུད་ནས་གནད་དོན་མང་པོ་ཅིག་སླེབས་ཡོད་འདུག་དེ་ཡིན་དུས་སྐབས་ལ་ད་ལྟའི་གི་འཕྲོད་བསྟེན་དང་འབྲེལ་བའི་ཡིན་ནའི་རེད། གཞན་པའི་གི་ལས་གཞི་དེ་ཚོ་བཟོས་པའི་སྐབས་ལ་བརྙན་ཐུང་ཡོད་ར། སྐར་མ་1-2་ནང་ལོགས་ལ་གནས་སྟངས་ག་རེ་ཡིན་ནའི་རེད། འཕྲོད་བསྟེན་དང་འབྲེལ་བ་ཡིན་ནའི་རེད། བདེ་འཇགས་དང་འབྲེལ་བ་ཡིན་ནའི་རེད། ཡང་ནང་སྲིད་དང་འབྲེལ་བ་ཡིན་ནའི་དེ་འདྲའི་གི་གནད་དོན་དེ་ཚོ་བརྙན་ཐུང་བཟོས་ནས་ཨ་ནི་བཏང་ན་ཕྱོགས་གཅིག་ནས་གཞིས་ཆགས་གཅིག་པུ་མ་རེད། ཁ་ཐོར་གྱི་ས་ཆ་མང་པོ་ཅིག་ལ་དེ་ཚོ་ཁྱབ་ཡ་ལ་ཕན་ཐོགས་རེད་བསམ་གྱི་འདུག་ར། དེ་གཅིག་ཞུས་ན་བསམ་སོང་། ཨ་ནི་ད་རིང་དེ་སྔོན་རྩིས་ནང་ལོགས་ལ་རྩིས་འགོ་ནང་ལོགས་ལ་ད་ལྟ་གངས་སྐྱིད་ནང་ལོགས་ཆར་ཆུ་བསགས་ཡས་ཀྱི་ལས་གཞི་ཅིག་བརྩམས་པ་འདི་ལ་བསྔགས་བརྗོད་ཞུ་ཡས་ཡིན། གང་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ར། འདི་ཡིན་དུས་སྐབས་ལ་ག་ཡིན་ན་ད་འདི་ད་ལྟ་དཔེ་མཚོན་འདྲ་ཆགས་ཀྱི་རེད་བསམ་པ། ད་ནི་ས་གནས་མང་པོ་ཅིག་ལ་ང་ཚོ་ཆར་ཆུ་བསགས་དགོས་རེད་ཞུ་ཡས་ཞུ་དགོས་ར། ཡིན་ནའི་འདི་གི་ལས་གཞི་འདི་ཡང་ཟུར་ལྷག་ཡས་ཅིག་འདི་རྣམ་པ་ཚོ་མང་པོ་ཅིག་ད་ད་ལྟ་ཉེ་ཆར་འདྲ་བོ་ཞིག་ན་སྤྱི་ཟླ་3་པ་ནང་ལོགས་སྤྱི་ཟླ་2་པ་3་པ་ནང་ལོགས་སྦེང་ལོར་ད་རྒྱ་གར་གྱི་རྒྱལ་ས་ཆེ་ཡས་ཅིག་ནང་ལོགས་ལ་ཆར་ཆུ་ཆར་པ་གི་ཆུ་གི་དཀའ་ངལ་ག་ཚོད་འཕྲད་མེད་མང་པོ་ཅིག་མཁྱེན་གསལ་རེད་བསམ་གི། དེ་ཡིན་དུས་སྐབས་ལ་དེ་གི་དཀའ་ངལ་འདི་ད་ལྟ་བོད་པའི་གི་གཞིས་ཆགས་ཆེ་ཁག་ཁ་ཤས་ལ་དཀའ་ངལ་འདི་འགོ་བཙུགས་པའི་གི་གནས་ཚུལ་འདི་འདྲ་གོ་ཡོང་དུས་སྐབས་ལ་ད་འདི་ཆར་ཆུ་བསགས་སྟངས་འདི་གི་ཡང་རིམ་པ་མ་འདྲ་མང་པོ་ཅིག་འདུག་བསམ་གི་འདུག་ར། ད་ལྟའི་ང་ཚོ་ཆར་ཆུ་བསགས་སྟངས་འདི་མང་ཆེ་གི་ནམ་རྒྱུན་སྐད་ཆ་བཤད་ཡ་ཡིན་ནའི་འདི་གང་ཞུས་འདུག་ན་དཔལ་ཚོགས་མཆོག Borewell Regeneration འདི་གཅིག་པུ་རེད་བསམ་གི་མི་འདུག་ར། དེ་ཡིན་དུས་སྐབས་ལ་ཡང་འདི་འདྲའི་གི་ཆེད་ལས་པ་འདྲ་བོ་ཅིག་ན་ད་ལྟ་སྦེང་ལོར་ལ་ཡོད་པའི་ཛེན་རེན་མེན་ཞུ་ཡས་ཅིག་ཡོད་རེད། ཁོ་རང་དང་འདི་འདྲའི་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ན་ཆར་ཆུ་བསགས་ཡས་ཀྱི་ལས་གཞི་འདི་གཅིག་མིན་པ་བྱས་ལས་གཞི་མ་འདྲ་མ་འདྲ་མང་པོ་ཅིག་བཀག་ཡ་ཡིན་ནའི་རེད། འདི་འདྲའི་གི་ཡང་ལས་གཞི་མང་པོ་ཅིག་བརྩམས་ཐུབ་ན་ འདི་ས་གནས་རང་ལ་ཕན་ཅིག་ཐོགས་རེད་བསམ་གྱི་འདུག་འདི་དང་མཉམ་དུ་ཡང་ས་གནས་ཅིག་ང་ཚོ་རྒྱ་གར་འདི་ཡུལ་དེ་ལ་ང་ཚོ་ཕྱོགས་གཅིག་ནས་ཆུ་དང་འདི་ང་ཚོ་ག་ཚོད་བེད་སྤྱོད་བཏང་སྟངས་འདི་ཡང་ཕྱོགས་གཅིག་ནས་ཁྲིམས་དང་སྒྲིག་གཞི་ནང་ལོགས་ད་བྱེད་ཆོག་གི་ཡོད་ནས་ང་ཚོ་འདི་ལ་སྐྱབས་ཅིག་བཅོལ་དུས་སྐབས་ལ་ཁོ་རང་ཚོ་ཆུ་དེ་ལས་ང་ཚོ་གི་ཕ་ཨོ་ང་ཚོ་ཡིན་ནས་ལུང་པ་དེ་གི་བསྡད་ཀྱི་ཡོད་དུས་སྐབས་ལ་ཁྱེད་རང་ཚོ་ཆུ་དེ་བསགས་ཀྱི་ཡོད་ལབ་དེ་འདྲའི་བསམ་བཏང་སྟངས་དེ་ཕྱོགས་གཅིག་ནས་ཡང་ངས་ཕན་ཐོགས་རེད་བསམ་གྱི་འདུག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ད་ངས་ཕྱིར་འཐེན་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་དོན་ཚན་གཉིས་གསུམ་ཞིག་ཞུ་ཡ་ཡོད། ད་གིན་སྔོན་ལ་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་། སྣུམ་འཁོར་གསར་ཉོའི་ཆེད་དུ་དམིགས་བསལ་ནང་ལ་གཅིག་འདུག་དེ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བཀའ་གནང་སོང་། དེ་འཐུས་པ་རེད་ཤག་ད་དེ་ནས་ཟུར་བཀོལ་གྱི་རྩ་བ་ནང་ལ་ཡ་སྣུམ་འཁོར་གསར་ཉོ་ལ་168་ལྷག་ལྷག་ཞིག་འདུག་བྱས་ཙང་དངུལ་འབོར་ཆེན་པོ་སོང་ཙང་ད་འདི་གྱད་དེ་ཕལ་ཆེར་སྨན་ཁང་ཁག་ལེན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་དེའི་སྣུམ་འཁོར་གྲངས་ཀ་ག་ཚད་ཅིག་རེད། ས་གནས་ག་བ་ཡིན་མིན་ཁ་གསལ་བྱུང་ན་ཡག་པོ་འདུག་དངུལ་འབོར་ཞེ་དྲག་ཆེན་པོ་རེད་ཤག་དེ་ནས་སྨན་ཁང་ཁག་14་གི་དེ་ཐོ་གཞུང་ཞིག་གནང་ཤག་ཐོ་གཞུང་དེའི་ནང་ནས་སྨན་ཁང་13་ས་གནས་ག་བ་ག་བ་ཡིན་མིན་ས་གནས་ཀྱི་མིང་ཆ་ཚང་ཞིག་འདུག་ཟུར་འཛར་14་གི་དྲུག་པའི་ནང་ལ་སྔོན་འགྲོ་སྨན་ཁང་ལབ་ཞིག་འདུག་ད་འདི་ཡིན་ཡང་ཁྱབ་ཁོངས་ཀྱི་སྨན་ཁང་ཆུང་བ་དེ་གྱད་ཡིན་ས་རེད། དོན་ཚན་དྲུག་པའི་ནང་ལ་ཡན་ལག་སྨན་ཁང་ཁག་ཡིན་ས་རེད། དེ་ཡིན་དུས་དེ་གྲངས་ཀ་དེ་ག་ཚད་ཅིག་ཡོད་ཡིན་ན། སྔོན་འགྲོ་སྨན་ཁང་གསུང་ཡ་དེ་དེ་ཏོག་ཙམ་ཁ་གསལ་ཅིག་བྱུང་བ་ཡིན་ན་ང་ཚོ་ཐོག་ཚང་མ་དགོངས་པ་བཞེས་ཡ་ལ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་དེ་ནས་ཡང་ད་ཨ་ད་སྨན་ཁང་14་འདུག་ཆུང་ཁག་ད་ག་ཚད་ཡོད་པ་དེ་སྔོན་འགྲོ་སྨན་ཁང་གསུང་ཡ་དེ་ཡིན་ས་རེད། དེ་ཡིན་དུས་ད་དེ་ཚོ་ཚང་མའི་ནང་ལ་ཡ་སྨན་ཁང་ང་ཚོ་མཐུན་རྐྱེན་འཛོམས་པོ་འདུག་ཕྱི་སུ་མཐུན་རྐྱེན་དེ་ཚོ་ཞེ་དྲག་ཡག་པོ་ཡོང་གི་འདུག་སྟེ། ད་གལ་ཆེ་ཤོས་སྐོར་ལ་སྨན་པ་དང་སྨན་ལས་ལ་རག་ལས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དངོས་གནས་སྨན་པ་རང་མཚན་ལྡན་གྱི་སྨན་པ་རང་སྨན་ཁང་ག་ཚད་ལ་ཡ་ཡོད་རེད། ཡང་སྨན་ཁང་ཁ་ཤས་ནང་ལ་མེད་པ་ཡིན་ན་ག་བ་མེད་པ་རེད། དེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སྨན་ཁང་མཐུན་རྐྱེན་འཛོམས་པ་ཡིན་ནའི་ཨེམ་ཆི་མེད་པ་ཡིན་ན་ཨ་ནི་བསྟེན་ཡ་ལ་ཁག་པོ་ཞེ་པོ་ཞིག་རེད། དེའི་ཨེམ་ཆི་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་དེ་གྱད་དེ་ཁ་འཇམ་ལག་འཇམ། ནད་པ་ཐུག་གི་སྐབས་ལ་ཡ་དངོས་གནས་དྲང་གནས་ཅིག་ད་གིན་དེ་བ་ཅིག་བཀའ་གནང་སོང་། སྐུའི་བླ་སྨན་པ་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་དེ་འདྲས་ཀྱི་སེམས་བཟང་པོ་ཁ་འཇམ་པོ་གསུངས་པ་ཡིན་ན་ནད་པ་དེ་ཚོ་ན་ཚ་25%་ད་ཨེམ་ཆི་ཐུག་པ་ཙམ་གྱིས་ཕལ་ཆེར་དྲག་འགྲོ་གི་ཡོད་ས་རེད། ན་ཟུག་ཅིག་དང་ཉུང་དུ་འགྲོ་ཡ་ཅིག་ད་ནད་པ་དེ་ཏོག་ཙམ་ཅིག་ངམ་དྲག་པོ་དེ་འདྲས་ཡོད་པ་ཡིན་ན་ནི། དེ་ད་ཐེངས་གཅིག་ནི་བསྟེན་ཚར་བ་རེད། ཨེམ་ཆི་ཡོད་དུས་བསྟེན་པ་རེད། ཡང་གཉིས་པ་གསུམ་པ་ཡོང་བ་ལ་ཏོག་ཙམ་ཡང་ཐེ་ཚོམ་བྱས་བསྡད་མཁན་བཟོ་འདྲ་བོ་དེ་འདྲས་ང་ཚོ་ཡོང་གི་འདུག་བ་ལ། བྱས་ཙང་དེ་འདྲས་སོང་ཙང་ཨ་ནི་སྨན་ཁང་ནང་ལ་སྨན་པ་དེ་གྱད་དེ་ཕྱག་ལས་གནང་མཁན་ཡོངས་རྫོགས་ད་མི་བཟོད་པ་སྒོམ་ཡག་དང་ཞེ་པོ་ད་ཡོང་གི་མ་རེད། དེ་ནས་གང་ཡོད་པ་དེ་ཏོག་ཙམ་ཅིག་ཁ་འཇམ་ལག་འཇམ། ནད་པ་བ་ཅིག་འུ་ཐུག་ཤ་སྟག་སླེབས་ཀྱི་ཡོད་རེད། སྐྱབས་མེད་མགོན་མེད་ཁ་ཤས་ནི་དེ་ཚོ་ལ་ཡ་ལྟ་སྟངས་གནང་ཕྱོགས་དེ་གཡོག་བྱེད་གནང་ཕྱོགས་དེ་སྨན་བཅོས་བྱེད་སྟངས་དེ་དཔེ་ཚུལ་དང་ལྡན་པ་བྱམས་གཟིགས་དང་ལྡན་པ་ཅིག་བྱུང་བ་ཡིན་ན་དོ་བདག་སོ་སོ་ལ་བསོད་ནམས་བསགས་ཀྱི་རེད་ལ། ནད་པ་དེ་གྱད་དེ་ཡིན་པ་ནས་ད་སྨན་ཁང་དེ་ལ་ཡ་ཨེམ་ཆི་གིས་དཔེ་ཡག་པོ་ལྟ་གི་འདུག་སྨན་ལས་ཚོས་རོགས་པ་ཡག་པོ་བྱེད་ཀྱི་འདུག་ཟེར་ཡ་ཅིག་བྱུང་བ་ཡིན་ན་ཁོ་ད་ག་རང་གི་ང་ཚོ་བས་ཞབས་ཕྱི་ཨ་ནི་དཔེ་རླབས་ཆེན་པོ་ཅིག་གྲུབ་པ་རེད་བསམ་འདུག་ད་དེའི་རིགས་དེ་ཏོག་ཙམ་ཅིག་ཇི་ཡིན་ཚང་ང་མ་བྱུང་བ་ཡིན་ན་ཨ་ནི་ནད་པ་ཚོས་སྨན་ཁང་འགྲོ་ཡ་ལ་ཡ་འཚེར། ཨ་ནི་ཕྱི་ལོགས་སྨན་ཁང་ག་པར་འགྲོ་གི་འདུག་ཨེམ་ཆི་ག་པར་འདུག་དེ་འདྲས་ལྟ་བསྡད་མཁན་བཟོ་འདྲ་བོ་དེ་འདྲས་ང་ཚོ་མེད་པ་རྩ་ནས་རེད་མི་འདུག་བྱས་ཙང་དེ་ཚོ་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ད་འགོ་ལས་ཚང་མས་དགོངས་པ་ནམ་རྒྱུན་ལྡན་མི་བཞེས་ན་བཞེས་བཞིན་པ་ཞིག་རེད། ད་དུང་གཟབ་གཟབ་བྱས་ནས་དེ་གཟིགས་དགོས་ཡ་དང་། ཨ་ནི་སྨན་ཁང་ནང་ལ་ཨེམ་ཆི་ངེས་པར་དུ་དགོས་ཀྱི་འདུག་ད་ང་ཚོ་ཐོན་འགྲོ་མཁན་ནི་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཐོན་མཁན་དེ་ཚོ་ཡིན་ནའི་ང་ཚོ་གཞུང་གིས་རྒྱབ་སྐྱོར་གནང་ནས་ཤེས་རིག་ལས་ཁུངས་ཀྱི་བརྒྱུད་རེད། གཞུང་གི་བརྒྱུད་ནས་རྒྱབ་སྐྱོར་གནང་ནས་སིཊ་ཅིག་དང་བས་ད་རྐུབ་བཀྱག་ཅིག་དང་དམིགས་བསལ་གྱི་ཟུར་བཅད་ཅིག་ནས་རག་གི་ཡོད་རེད། རག་ག་དེ་གྱད་ཐོན་ཚར་བ་དང་། ད་ལོ་གཉིས་གསུམ་བཞི་ལྷག་རབ་བྱུང་ན་ལོ་ལྔ་དྲུག་ཅིག་ཏན་ཏན་རང་ད་ཞབས་ཕྱི་ཞུ་དགོས་ཞིག་རེད་པ་ལ། སོ་སོའི་ངོས་ནས་འགྲོ་སོང་བཏང་ཡག་ལ་ཁག་པོ་ཞེ་དྲག་ཅིག་ཡོད་རེད། གཞུང་གི་རྒྱབ་རྟེན་ཅིག་ལ་བརྟེན་ནས་རོགས་རམ་ལ་བརྟེན་ཅིང་ཐོན་ཚར་བ་དང་། ཨ་ནི་བྱ་གཤོག་པ་ཐོབ་པ་ནང་བཞིན་བྱས་ནས་འཕུར་འགྲོ་ཡ་བཟོ་འདྲ་ཤ་སྟག་བྱས་པ་ཡིན་ན་ནི། འདི་ང་ཚོ་དམིགས་ཡུལ་གཞི་བཟུང་ཅིག་གི་ཕལ་ཆེར་མ་བསྡད་པའི་བཟོ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ཚོའི་རིགས་ལ་ཡ། ད་ལྟ་སྦྱང་བཞིན་པ་ཚོས་དགོངས་པ་བཞེས་དགོས་ཡ་དང་། ཡོད་མཁན་ཚོས་ནི་གང་རྒྱུན་རིང་རིང་ཞིག་གི་སྤྱི་ཚོགས་ནང་ཞབས་ཕྱི་ཞུ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཞུ་ཡ། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་རྩིས་འགོ་མང་པོ་ཞིག་སོ་སོ་གི་འབྲི་འདོད་པ་མང་པོ་ཞིག་བྲིས་ཚར་ཏེ། དེ་ནས་ཡིན་ན་ཡང་ རྩིས་ཟེར་གྲོས་དེ་ནི། བསམ་ཚུལ་ཞུ་ན་རྩིས་འགོ་12དེ་ད་ཆུ་དང་ཙུང་ཁྲེག་དེ་སྤྱིར་བཏང་ད་ལྟའི་ཆ་གངས་སྐྱིད་ལ་ཆུ་མཛོད་གསར་པ་རྒྱག་གི་ཡོད་རེད། ཁྱད་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ཆུའི་ལས་ཀ་ལས་མཁན་ལས་བྱེད་ཆོས་འཕེལ་ལགས། ཨ་ནི་དྲང་གནས་འདིའི་ཐད་ནས་བཀའ་དྲིན་ཆེ་ཞེས་ཞུ་འདོད་བྱུང་སོང་། གུས་པ་འདིའི་སྤྱི་ཁོངས་དུ་བསྡད་ནས་ལོ་ངོ་དྲུག་གི་རིང་ལ་ཆུའི་དཀའ་ངལ་རྩ་ནས་འཕྲད་མ་མྱོང་། ཁྱད་པར་དུ་ཆུ་མཛོད་ཀྱི་གསར་རྒྱག་བྱེད་པའི་སྐབས་ལ་དེ་ནས་ཆུའི་དཀའ་ངལ་འཕྲད་ཀྱི་རེད་གཟབ་གཟབ་བྱེད་ཟེར་ལབ་སོང་སྟེ། ཡིན་ན་ད་ལྟའི་ཆ་ལ་ཆུའི་དཀའ་ངལ་རྩ་ནས་འཕྲད་མ་སོང་། སྔོན་ནས་འདི་སྡིངས་ཆའི་ཐོག་ནས་ཐུགས་རྗེ་ཆེ་ཞུས་ཡོད་ལ། ད་རིང་ཡང་ཤག་དང་དེའི་ལས་བྱེད་དེ་ལ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཆེ་ཞེས་ཞུ་འདོད་ཅིག་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་སྐུ་ཡི་བླ་སྨན་པ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཡི་བླ་སྨན་པ་ས་འདུ་ཚེ་བརྟན་རྡོ་རྗེ་དང་དེ་ནས་སྐུ་ཡི་བླ་སྨན་པ་རྟ་མགྲིན་རྣམ་པ་གཉིས་ཆ་ལ་བཀའ་ཤག་སྐབས་ག་ས། སྐབས་16གི་སྐབས་སུ་ལ་ཡང་དེ་ནས་གཟེངས་རྟགས་དེ་འདྲ་སྤྲད་དགོས་འདུག་ཟེར་ནས་ཞུས་མྱོང་། ད་རིང་ལའང་ཤག་དང་དེ་ནས་དེ་ཚོ་དངོས་གནས་དྲང་གནས་ཤང་གི་དོན་གཅོད་དམ་པའི་གི་སྐུ་ཤག་དང་འབྲེལ་བའི་ཐོག་ནས་ད་ཧ་ཅང་གི་ཕྱག་ལས་ཡག་པོ་གནང་དགོས་འདུག་ཤང་གི་དོན་གཅོད་དམ་པ་ག་པར་ཕེབས་ན་མང་ཆེ་ཤོས་མཉམ་དུ་ཕེབས་དགོས་འདུག་དེ་ཚོ་ལ་སྐབས་སྔོན་མ་ལ་ཞུས་མྱོང་། ད་རིང་འདི་ལ་ཤག་དང་བྱེད་དགོས། དེ་ཚོ་ལ་གཟེངས་རྟགས་རེ་རྩིས་གནང་ཐུབ་ན་ཧ་ཅང་ཡག་པོ་འདུག་ཟེར་ནས། ད་སྔོན་མ་འདྲ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་དང་པོའི་གི་འཐུས་མི་གཅིག་ལྷག་དེར་དེ་ལ་གཟེངས་རྟགས་ཕུལ་ཐུབ་ན་ཟེར་ནས་འདི་ནི་ང་གཅིག་པོ་མ་རེད། མི་ཁ་ཤས་ཀྱིས་གླེང་སློང་བྱས་སོང་། དེ་ནི་ཡིན་ན་ད་དེ་ལ་ཕུལ་མ་ཐུབ་ནས་ད་དགོངས་པ་རྫོགས་ཟིན་པ་འདྲ་བོ་རེད། དེ་ཤུགས་ཆེ་ནས་ང་འདྲ་ཡིན་བློ་ཕམ་བྱུང་སོང་། དེ་ཡིན་དུས་ད་རེས་སྐུ་ཡི་བླ་སྨན་པ་རྣམ་པ་གཉིས་ཆ་ལ་ང་ཚོ་བཀའ་སྤྱི་གཉིས་ཆ་གི་ཐུགས་སྣང་ཐོག་ནས་དེ་ཚོ་ལ་ཅིག་གཟེངས་རྟགས་ཕུལ་ཐུབ་ན་ཧ་ཅང་ཡག་པོ་འདུག་སོང་སོགས་ཀྱི་ཚོར་བ་བྱུང་། དེ་ཡིན་དུས་དཔལ་འབྱོར་བཀའ་ཟུར་འཕྲོད་བསྟེན་བཀའ་བློན་གྱིས་དེའི་ཐད་ལ་དེ་འདྲའི་གི་དགོངས་བཞེས་ན་ཡོད་ན་མེད་ན་ཟེར་བའི་དྲི་བ་ཅིག་ཡིན། དེ་ནས་ད་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་བཤད་ཚར་ཏེ་ཤག་ཏུ་ཞུ་གི་མེད། དེ་ནས་རིལ་བུ་སྐོར་དེ་ཞུ་ཚར་ཏེ་ཞུ་གི་མེད། དེ་ནས་ཡིན་ན་སྨན་རྩིས་ཁང་ལ་ད་ལྟའི་ཆ་སྔོན་མ་དང་མ་འདྲ་བ་ཁོར་ཡུག་དེ་ཚོ་དངོས་གནས་ཡག་པོ་བཟོ་ཐུབ་སོང་སོགས་ཚོར་བ་བྱུང་། ཁོར་ཡུག་རེད། ད་ག་ནང་བཞིན་གྱི་སྨན་པ་དེ་ཚོ་བསྡད་ས་རེད། དེ་ནས་སྨན་པ་དེ་ཚོ་ག་ས་དེ་སྨན་པ་ལ་དེ་ནས་ནད་པ་དེ་ཚོ་ལྟ་རྟོག་བྱེད་ས་ལས་འདི་བསྡད་ས་དེ་ཚོ་མཐུན་རྐྱེན་ཡག་པོ་ཞིག་བཟོ་ཐུབ་སོང་སོགས་ཀྱི་ཚོར་བ་བྱུང་། དེ་ཡིན་དུས་འདིའི་གོ་སྐབས་ཀྱི་བརྒྱུད་ནས་ཤག་སྒོ་གི་ལས་བྱེད་ཡོངས་སུ་རྫོགས་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་འདི་དང་། ཨང་གྲངས་བདུན་པ་འདི། འདི་སྒང་ལ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་འགྲོ་གྲོན་འདི་སྒང་ཅིག་གཟིགས་བྱེད་དུས་སྒང་ལ་འདི་སྒང་དྲི་བ་ཞིག་བསྐྱོན་འདོད་བྱུང་ཟེར་བ། འདི་ད་འདི་ང་ཚོ་བོད་པའི་གི་གསོ་བ་རིག་པ་ཞོར་འདི་བོད་པའི་གི་ཡིན་ཤག་ཤག་འདྲ་བོ་ཅིག་བརྩིས་བསྡད་ཡོད་རེད་བ། ང་ཚོ་འདི་ཆོས་འདི་ད་རྒྱ་གར་ནས་དར་བ་ཕྱིས་སུ་ནི་བོད་ནས་འདི་བོད་པའི་དེ་ཚོ་གི་ཡག་པོ་ཞིག་ཉར་གནང་ནི་མ་ད་བྱུང་རེད་བ། འདི་ཞུ་ཡས་ད་མང་པོ་ཞུ་ཡིན། ཨ་ནི་སྨན་འདི་ང་ཚོའི་གི་གསོ་བ་རིག་པ་འདི་བོད་རང་ནས་དར་བ་ཅིག་ཆ་བཞག་གི་ཡོད་དེ། ཉེ་ཆར་ད་འདི་རྒྱ་ནག་གི་ཁོ་རང་ཚོ་གི་རྩ་བ་འདི་ཁོ་ཚོའི་ཡིན་ལབ་ད་ད་ལྟ་བར་དུ་བོད་རྒྱ་གར་འཛམ་བུ་གླིང་ནང་ལ་བཤད་བསྡད་ཀྱི་འདུག་བ། ན་འདི་སྒང་ལ་ཉེ་ཆར་ད་རྒྱ་གར་གྱི་ཁོ་རང་ཚོའི་ད་ཡུ་ནེ་སི་ཀོ་དཔལ་ལྡན་ཚོགས་གཙོ་མཆོག Intangible Cultural Heritage ད་འདི་བོད་སྐད་ཐོག་ནས་མངོན་མིན་ཤུལ་བཞག་འགྲོ་ཞུ་གསུང་གི་འདུག་བ། འདི་ནང་ལ་ཡང་ནི་རྒྱ་གར་གྱི་ཁོ་རང་ཚོ་གི་སྙན་ཞུ་ཡང་བརྒྱབ་འདུག་བ། ཡུ་ནེ་སི་ཀོ་ནང་ལ་ཨ་ནི་ཁོ་རང་ཚོ་ཡིན་རྩ་བ་དེ་བོད་ཀྱི་སྨན་པའི་གསོ་བ་རིག་པ་དེ་ཁོ་རང་ཚོ་ཡིན་ལབ་ནི་ཡང་སྙན་ཞུ་བརྒྱབ་པ་དེ་ལ་རྒྱ་ནག་གིས་དགག་བྱ་བརྒྱབ་ཤག་ར། དགག་བྱ་བརྒྱབ་ཤག་ཡིན་ནའི་ད་མང་པོ་ཅིག་གིས་རྒྱ་ནག་གི་རྩ་བ་དེ་རྒྱ་ནག་ཡིན་པ་ལ་ད་རྒྱ་གར་གྱི་རེད་ལབ་ནི་འཛམ་བུ་གླིང་ནང་ལབ་ན་འདི་ཡག་ག་འདུག་ལབ་ཀྱི་ཡོད་རེད་དེ། ད་ངའི་བསམ་པ་ལ་ང་ཚོའི་བོད་པའི་གི་ངོས་ནས་གསོ་བ་རིག་པ་འདི་ཐུན་མོང་མ་ཡིན་པ་ཅིག་ད་བོད་པའི་གི་ཞེ་པོ་ཅིག་ད་ཡག་པོ་ཅིག་འཛམ་བུ་གླིང་ནང་ལ་མཐོང་བསྡད་ཀྱི་ཡོད་དུས་སྒང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ད་ང་ཚོའི་བོད་པའི་ངོས་ནས་ང་ཚོའི་བོད་ནས་དར་རེད། ད་བོད་ཀྱི་རྩ་བ་དེ་བོད་ནས་རེད་ལབ་ནི་ད་འཛམ་བུ་གླིང་ནང་ལ་ག་འདྲས་ད་ཡག་ཅིག་ཞུ་ཡ་ང་ཚོའི་ངོས་ནས་ཡག་སྙན་ཞུ་བརྒྱབ་ནས་ཅིག་ཞུ་ཡ་ཡོད་མ་རེད་པས། དེ་ཅིག་ཞུ་འདོད་བྱུང་ར། གཉིས་པ་དེ་ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་སྒྲིག་གཞི་འདི་བསྐྱར་བཅོས་ཤིག་གནང་དགོས་ས་རེད་ཟེར་བ་དུས་ལ་བབས་ཤག་བསམ་གྱི། ག་ཅི་ལབ་ན་དཔལ་ལྡན་ཚོགས་གཙོ་མཆོག་NCISMའདི་ནང་ལ་རྒྱ་གར་གཞུང་གི་ཁོ་རང་ཚོ་གི་དེབ་སྐྱེལ་གནང་འདུག་འདི་གནང་བ་གཞི་བཟུང་གིས་ད་ད་ལྟ་ང་ཚོ་བོད་པའི་གི་སྨན་པ་ཡིན་ནའི་རེད། མཐོ་སློབ་དེབ་སྐྱེལ་གནང་ཡ་ཚང་མ་རྒྱ་གར་གཞུང་གི་ཐག་གཅོད་སྒང་ང་ཚོ་འགྲོ་བསྡད་ཡོད་དོ། སྨན་རྩིས་ཁང་གི་ཨ་ནི་སློབ་ཕྲུག་ཡར་བཅུག་ཡས་སློབ་གྲྭ་ནང་བཅུག་ཡས་ཡིན་ནའི་མཐོ་རིམ་སློབ་གྲྭ་ནང་ཡར་བཅུག་ཡས་ཡིན་པ་ཡིན་ནའི་མཐའ་མ་ད་བོད་སློབ་གྲྭའི་གི་སློབ་ཚན་དེ་ཚོ་གཏན་འབེབས་གནང་ཡ་ཚང་མ་རྒྱ་གར་གཞུང་གིས་གནང་བསྡད་ཀྱི་འདུག་འདི་ད་ངའི་བསམ་པ་ལ་སྨན་པའི་ལྷན་ཚོགས་འདི་སྒྲིག་གཞི་འདི་བསྐྱར་བཅོས་ཤིག་མ་གནང་མིན་དབང་ཚད་འདྲ་བོ་ཞེ་དྲག་མེད་སྐྱོ་འདྲ་བོ་ཅིག་མིང་འདི་གཅིག་པོ་ཅིག་མ་གཞི་ང་འདི་མ་ཐ་སྙད་མ་ལྟ་སྡོད་དུས་དབང་ཚད་ཅིག་མེད་པ་ཚང་མ་ད་རྒྱ་གར་གཞུང་གིས་ཅིག་གནང་བསྡད་ཀྱི་འདུག་འདི་ཡིན་དུས་ག་ལ་ད་ད་ལྟ་ཕ་གིའི་ཡུ་ནེ་སི་ཀོ་ནང་ལ་ཡ་ད་སྙན་ཞུ་བརྒྱབ་པའི་ནང་བཞིན་གྱི་རྒྱ་མི་རྒྱ་མི་ཡིན། རྒྱ་གར་གྱི་ང་ཚོའི་ཡིན་ལབ་དུས་ག་ལ་ཕར་དགག་བྱ་འདྲ་བོ་ཞིག་བརྒྱབ་ཨེ་འདྲ་ཞིག་བསྡད་བསྡད་ཤག་ད། འདི་སྒང་ལ་ད་ཐུགས་སྣང་ཞིག་གནང་དགོས་ས་རེད། འདི་གཅིག་ཞུ་འདོད་བྱུང་ར། གཉིས་པ་དེ། དང་པོའི་ཚེག་བཞི་པ། སྤྱི་ཚོགས་འཕྲོད་བསྟེན་ལས་གཞི་འདི་སྒང་ལ་ཡ་ཁ་པ་དེ། གཉན་ནད་རེག་དུག་སྔོན་འགོག་དང་སྨན་བཅོས་གསུངས་ཤག་ར། འདི་སྒང་ལ་ཟུར་ཆ་གཉིས་པ་གི་ཨང་ཀི་གསུམ་པ་དེ་འཚོ་སྣོན་འདི་སྒང་ལ་འབུམ་19 དང་8 ཁྲི་ཞིག་གནང་གི་འདུག་ད་འདི་གཉན་ནད་རེག་དུག་འོ་འདི་ན་ཚ་འདི་དཔེ་གཞི་ལྗིད་པོ་ཅིག་ཡིན་པ་དང་། ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་ཆུང་ཆུང་ཡིན་དུས་སྒང་ལ་འདི་ཨ་ནི་ག་ཚད་ཅིག་ཡོད་རེད་ཟེར་བ། འདི་ནང་བཞིན་གྱི་འདི་ཁོང་རྣམ་པ་ཚོ་ལ་དམའ་འབེབས་མ་རེད་དེ། ཨ་ནི་སློབ་སྟོན་ཡག་པོ་ཞིག་གནང་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་མར་གྲམ་དུས་སྒང་ལ་ག་རེ་ག་འདྲས་ག་འདྲས་གནང་དགོས་ཡོད་མེད། གཟབ་གཟབ་ཞེ་པོ་ཞིག་གནང་དགོས་ཡོད་མེད། འདི་འདྲའི་སྒང་ལ་ཨ་ནི་ལམ་སྟོན་ག་འདྲས་ག་འདྲས་ཞིག་གནང་གི་ཡོད་ན། ཁ་ཅིག་ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་ཆུང་ཆུང་བྱས། འདི་སྒང་ལ་གཞོན་སྐྱེས་མང་པོ་ཅིག་ད་ལྟ་ལས་ཀ་ད་འདི་འདྲའི་ད་དཀྱིལ་ལ་འདི་འདྲའི་བར་ག་ལ་གང་འཚམ་མང་པོ་ཞེ་པོ་ཅིག་ད་ལྟ་མཐོང་གི་ཡོད་རེད། ང་ཚོ་གི་འདིའི་སྒང་ལ་ད་ལམ་སྟོན་འདི། འདི་ན་ཚ་ཡོད་མཁན་འདི་ག་ཚད་ཅིག་ཡོད་ན་ཁོང་རྣམ་པ་ཚོ་ལ་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་དགོས་ས་རེད། འདི་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཁག་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་དང་པོ་དེ། ཊི་བི་ནད་གཞི་དང་འབྲེལ་ནས་ཨ་ནི་ཊི་བི་ནད་གཞི་ཉུང་རུ་འགྲོ་དགོས་ཡ་གི་རྒྱུ་རྐྱེན་ད་ལྟ་ཛི་རོ་ཊི་བི་གི་ལས་གཞི་དང་དེའི་ནང་མཉམ་ཞུགས་གནང་མཁན་འགན་འཁྱེར་མཁན། དེའི་ནང་བདེ་ལེགས་སྨན་ཁང་གིས་ཚུད་བསྡད་ཡོད་རེད། ཇོན་སི་ཧོབ་ཀིན་སི་གིས་ཚུད་བསྡད་ཡོད་རེད། དེ་ཚང་མ་ལོག་གནང་བསྡད་ཀྱི་ཡོད་རེད། ཡག་པོ་འགྲོ་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ཊི་བི་གི་ནད་གཞི་ཉུང་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད། ད་ཊི་བི་གི་ནད་གཞི་འདི་2018ཀྱི་ལོ་ལ་ཕྱེ་བ་ཡིན། ད་ལྟ་ད་ངའི་གྲངས་ཐོ་སྐྱོར་བསྡད་དེ་གའི་ཚང་མ་ལོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པ་དེ་གི་གྲངས་ཐོ་དེ་ང་ཚོ་རག་གི་ཡོད་རེད། དེ་མ་གཏོགས་གཅིག་གི་སྐབས་རེ་སྐབས་རེ་ད་ལྟ་ང་ཚོ་དགོན་སྡེ་ཁག་གི་སྨན་ཁང་དང་དེ་ཚོ་ནས་ཡང་གྲངས་ཐོ་ཚོ་ཚུར་རག་དང་མ་རག་དང་ཡང་འཕྲོད་བསྟེན་ལས་ཁུངས་ནས་མཐུན་རྐྱེན་སྦྱར་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཤིག་ཡོད་རེད། ད་མ་འོངས་པ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཨ་ནི་གྲངས་ཐོ་དེ་རག་ཐུབ་པ་ཡིན་ན། སྨན་ཁང་ཚང་མ་ལོག་གི་ཨང་གྲངས་དེ་འཕྲོད་བསྟེན་ལས་ཁུངས་ལ་ཡར་འབྱོར་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ལབ་ཐུབ་ཀྱི་རེད། ད་ལྟ་དེ་ཡོད་པ་གྲངས་ཀ་དེ་གའི་ཚང་མ་ལོག་འཕྲོད་བསྟེན་ལས་ཁུངས་ནས་ཡོད་པ་དེ་གའི་ཤ་སྟག་རེད་ཟེར་ནས་དེ་ཞུ་ཡ་ཡིན། དཔེར་ན་2018ལོ་ལ་ནད་པ་196འདུག 2019ལ་186། 2020ལོ་ལ་ཡ་104། དེ་ནས་2021ལོ་ལ་101། 2022ལ་94། ད་2023ལ་ཡ་ད་ལྟ་78། ད་ལྟ་འཕྲོད་བསྟེན་ལས་ཁུངས་གྲངས་ཐོ་ཡོད་བསྡད་པ་དེ་གནས་སྟངས་ཨེ་འདྲ་ཞིག་རེད་ཤག་ད་བཀུར་འོས་སྤྱི་འཐུས་ཀྱིས་གཙོ་བོ་གསུང་ཡས་དེ་གང་ལྟར་ཞིབ་འཇུག་བྱས་པའི་སྐབས་ལ་བྱེད་སྟངས་དང་རིམ་པ་དང་དེ་འདྲའི་མང་པོ་ཅིག་འདུག་འདི་གའི་དེ་ཊི་བི་ནད་གཞི་ད་ལྟའི་ཞིབ་འཇུག་བྱས་པའི་སྐབས་ལ་དེ་ཚོ་ཚང་མ་ལག་བསྟར་བྱེད་ཀྱི་ཡོད་པ་དང་དེ་ཚོ་ཡང་ན་ཚ་གཞན་པ་ལས་བྱེད་ཐུབ་ན་གསུང་ཡས་དེ་རེད། དེ་ང་ཚོ་ཞིབ་བསྡུར་ཏན་ཏན་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། ཨ་ནི་གོ་རྟོགས་ལས་གཞི་ནང་ལོགས་ལ་ཡང་སྤྱི་བཏང་གི་ང་ཚོ་ད་ལྟ་ཝ་ཊི་སི་ཨེབ་སྐད་འཕྲིན་ཚོགས་པ་དང་དེ་ཚོ་ནང་ལ་བཏང་བསྡད་ཀྱི་འདུག་ཨིན་སི་ཊ་གྷ་རམ་དང་དེ་ཚོ་ནང་ལ་བཏང་གི་འདུག་ད་ཡིན་ནའི་ཁོ་ད་དུང་བཏང་ཡག་གི་རྒྱུ་ཆ་དེ་ག་དེ་ག་འདྲ་ཅིག་ཏག་ཏག་རེད་ཀྱི་འདུག་ལེགས་བཅོས་ག་རེ་བྱས་འདུག་དེ་ཚོ་ང་ཚོ་ལྟ་ཆོག་གི་རེད་བསམ་གྱི་འདུག་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡ་དེ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གནས་ཚུལ་ཚོ་འགྲེམས་སྤེལ་བྱེད་པའི་སྐབས་ལ་སྤྱི་མི་བརྒྱ་དཔོན་གྱི་བརྒྱུད་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྤྱི་མི་སོ་སོས་ཀྱི་གྲོང་སྡེ་སོ་སོ་སོའི་གི་མི་མང་ཚང་མ་ལ་སྙོབ་ཐུབ་ཀྱི་ཡོད་དུས་བསམ་པ་དེ་འདྲས་ཅིག་བྱེད་ཐུབ་ན་ཟེར། འདི་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ད་ཝ་ཊི་སི་ཨེབ་དང་ཨིན་སི་ཊ་གྷ་རམ་དང་དེ་ཚོ་ནང་ལ་ཊེ་ལི་གྷ་རམ་དང་དེ་ཚོ་ནང་ལ་བཏང་བསྡད་ཀྱི་ཡོད་རེད། ཡང་སྤྱི་མི་བརྒྱ་དཔོན་ཚོ་ལ་མར་མཐུད་བྱས་ད་དུང་ནུས་པ་ཆེ་རུ་བཏང་ཡ་ཡོད་པ་ཡིན་ན་ཏན་ཏན་འདི་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་ཆར་ཆུ་གསོག་འཇོག་གི་ལས་གཞི་འདི་2018 19དུ་བ་ནས་བྱས་ནས་རྡ་རམ་ས་ལ་ལ་ཡ་ཆར་ཆུ་གསོག་འཇོག་བྱས་པ་ཡིན་ན་ག་འདྲས་བྱེད་དགོས་རེད་ཟེར་ཡ་གི་ཉམས་ཞིབ་ཅིག་གནང་ཤག་དེའི་ཉམས་ཞིབ་འདི་ང་ཚོས་ཡང་བསྐྱར་ཅིག་བལྟས་བྱས་ད་ད་ལོ་དཔེར་ན་དགུན་ཁ་འགོ་སྤྱི་ཟླ་དང་པོ་གཉིས་པ་སྐབས་ལ་ཨ་ནི་གནམ་གཤིས་གྲང་མོ་ཞེ་དྲག་མ་བསྟན་པ་བྱས་གངས་ཞེ་དྲག་མ་བརྒྱབ་པ་བྱས། ཨ་ནི་སེམས་འཚབ་འདྲ་བོ་ཅིག་ག་ལ་གང་འཚམ་བྱུང་སོང་། ཡང་ད་ལོ་ཆུ་དཀའ་ངལ་འཕྲད་ཡོང་ག་འདྲ་འདྲ་བྱས་ཡོང་བསམ་བྱས། ཨ་ནི་ལི་ཐུ་ཨེ་ནི་ཡ་ལ་ཕ་གིར་ཡོད་པའི་ཉིན་མོ་དེ་ཚེས་པ་2 སྤྱི་ཟླ་2པའི་ཚེས་1དེ་རེད། ཕ་གི་ལ་གངས་བརྒྱབ་སོང་། དེ་ལ་གངས་བརྒྱབ་ཤག་ཟེར་ནས་པར་བཅུག་དུས་ཡང་སེམས་ལ་དེ་དགའ་ཏིང་ཏིང་འདྲ་བོ་ཅིག་ཁོ་གངས་རྡ་རམ་ས་ལ་ལ་གངས་བརྒྱབ་པའི་དགའ་བ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་གངས་བརྒྱབ་པ་དེ་ལ་བརྟེན་ནས་ང་ཚོ་ཆུ་དཀའ་ངལ་འཕྲད་ས་མ་རེད་བསམ་པའི་ དེ་འདྲས་ཀྱི་ད་ག་དུས་ནས་ཚོར་བ་འདྲ་བོ་དེ་ཡོད་ཡོད་པ་འདྲ་བོ་ཅིག་ཡིན། དེའི་རྗེས་ལ་ཨམ་རི་སར་ཡར་སླེབས་དུས་ཙམ་པ་ལ་གནམ་གཤིས་སྟུག་པོ་འདྲ་བོ་ཞིག་བྱས། ཨ་ནི་དེ་ནས་ཡར་རི་སྒང་ལ་ཏོག་ཙམ་ཅིག་འཁོར་བསྡད་ཡོད་དུས་ཙམ་པ་ལ་ད་གངས་བརྒྱབ་པ་ཡིན་ན་ཡང་དེ་ཡུན་རིང་ང་ཆུ་གཏོང་ཡ་གཅིག་པོ་མ་ཡིན་པའི་ཞིང་པ་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་པའི་གི་གནས་སྟངས་འདི་འདྲ་ཅིག་གི་འོག་ནས་ད་མ་འོངས་པ་ཆུ་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་གདོང་ལེན་འདྲ་བོ་ཞིག་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ཆར་ཆུ་གསོག་འཇོག་བྱེད་ཡ་དེ་གི་ལས་གཞི་དེ་ད་ད་ལོ་ང་ཚོ་རྡ་རམ་ས་ལ་ལ་ཨ་ནི་ཁང་པ་ཡོད་ས་གི་གཡས་གཡོན་ལ་ཡ་ཆུ་བསགས་ས་གི་ས་ཆ་དེ་ག་པར་འདུག་དང་པོ་དེ་རྩད་གཅོད་བྱས། ལྷན་ཁང་སོ་སོ་སོ་ཡིན་ནའི་དེ་ཚང་མ་རྩད་གཅོད་བྱས་ཙང་ཁ་སང་ཆུ་བསགས་ས་གི་ཁོ་ཆུ་མཛོད་བརྒྱབ་ས་ཅིག་དགོས་རེད་བ། བརྒྱབ་ས་མེད་པ་ཡིན་ན་མེད་ཁོ་ཆུ་མཛོད་ཆུ་བསགས་ས་མེད་ན་ཁོ་ཆར་ཆུ་བསགས་ཐུབ་ཡ་ཡོད་མ་རེད། དེ་ཚོའི་ས་ཆ་དེ་དགོས་ཀྱི་ཡོད་རེད། གངས་སྐྱིད་ཁུལ་ལ་ནི་ས་ཆ་དཀོན་པོ་ཞེ་པོ་ཅིག་རེད། ད་ལྟ་དེ་གའི་ཚང་མ་ལོ་ལྷན་ཁང་སོ་སོ་སོའི་གི་ཕར་ཚུར་བྱས་བྱས་འཕྲོད་བསྟེན་དང་ནང་སྲིད་དང་འབྲེལ་ཡོད་ལྷན་ཁང་ཚང་མ་ལོ་ཕར་ཚུར་དེ་བྱས་བྱས་ཨ་ནི་ང་ཚོ་ད་ལྟ་ལས་གཞི་དེ་འགོ་ཚུགས་ཡ་དེ་འདྲ་འདྲ་བོ་བྱེད་བསྡད་ཀྱི་ཡོད། ཨ་ནི་ཆར་ཆུ་གསོག་འཇོག་བྱས་ཡ་ད་ཕལ་ཆེར་ད་ལྟ་ང་ཚོ་ནུས་པ་འདང་གི་མེད་འགྲོ་བསམ་གྱི་འདུག་ད་ལས་གཞི་གཞན་པ་དེ་འདྲ་ཡིན་ན་ཁྱད་མེད་ན་དགོས་ཡ་སྦེང་ལོར་དེ་བ་ལས་ད་ལྟ་ཆུའི་དཀའ་ངལ་འཕྲད་བསྡད་པ་ད་ལྟ་སྔོན་མ་ཆུ་མཛོད་ཡོད་པ་དེ་ག་ཚང་མ་ལ་སྐམ་ཕྱིན་པ་དང་དེ་འདྲའི་གནས་སྟངས་མང་པོ་ཞིག་ཡོད་རེད། དེ་ཚོ་ལ་བསྐྱར་གསོ་བྱེད་མཁན་གྱི་ལས་ཀ་བྱེད་མཁན་ཡང་ཁྱད་ལས་པ་དེ་འདྲ་ཡོད་རེད། དེ་ཡིན་ནའི་ད་ལྟ་ང་ཚོ་ཆར་ཆུ་གསོག་འཇོག་ལ་ད་ཕལ་ཆེར་ད་ལྟ་ཉམས་ཞིབ་བྱས་བསྡད་པ་དེ་མོན་གྷོ་ནས་བྱས་པ་རེད། དེ་ང་ཚོས་འཕྲུལ་ཆས་དང་ཆུ་མཛོད་དང་ད་མ་འོངས་པ་འདི་གཙང་མ་ཡང་སེ་ཡང་སེ་བཟོ་དགོས་ར། ཡང་ཁོ་ཆར་ཆུ་གསོག་འཇོག་དེ་ས་ཆུ་མཉམ་དུ་ས་དང་སྣ་ཚོགས་ཅིག་ཡོང་གི་རེད། དེ་ཚོའི་བཟོ་བདེ་པོ་ཡོང་ཡ་དང་དེ་འདྲའི་གི་ཐོག་ནས་ད་ད་ལྟ་ལས་གཞི་ཆ་ཚང་ཅིག་ཡོད་ཡོད་པ་ཡིན། དེའི་ཐོག་ནས་ལས་གཞི་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་ཡང་ཆེད་མཁས་མི་སྣ་དགོས་ཀྱི་འདུག་ན་ང་ཚོ་ལབ་ཡ་བྱས། དེ་དགོས་ཀྱི་མེད་པ་ཡིན་ན་ང་རང་ཚོ་བྱ་བའི་རང་འདུག་བྱེད་ཀྱི་ཡིན་བྱས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྣུམ་འཁོར་སྐོར་དེ་རེད། སྣུམ་འཁོར་སྐོར་དེ་ད་གིན་གོང་དུ་དམིགས་བསལ་ནང་ལ་ཞུས་བཞག་པ་འདི་ད་ལྟ་ང་ཚོ་དབུས་ལ་མོ་ཊ་ཉོ་ཡ་དེ་རེད། ཨ་ནི་དམིགས་བཀར་ནང་ལ་ཡོད་བསྡད་པ་འདི་སྦེལ་ཀོབ་འཚོ་བྱེད་སྨན་ཁང་གི་སྣུམ་འཁོར་གསར་ཉོ་ཞུ་དགོས་ཀྱི་འདུག་འདི་ལ་འབུམ་21་506,541། དེ་གཅིག་རེད་ཤག་དེ་ནས་ད་ང་ཚོ་གང་ལྟར་ལྷན་ཁང་སོ་སོ་སོ་ལས་མངགས་ཡོད། ནང་སྲིད་ཡིན་ནའི་རེད། ཤེས་རིག་ཡིན་ནའི་རེད། འཕྲོད་བསྟེན་ཡིན་པ་ཡིན་ནའི་རེད། སོ་སོ་སོའི་ཁྱབ་ཁོངས་ཀྱི་ནང་ལོགས་ལ་ཡ་ད་ལོ་ང་ཚོའི་གི་མོ་ཊ་བེད་སྤྱོད་བཏང་ཡ་གི་ལོ་ཅིག་ཡོད་རེད་བ། ལོ་8་དང་ཀི་ལོ་མི་ཊར་100000་ཟེར་ཡ་དེ་ཚོའི་གི་ཚད་དེ་ཟིན་གྱི་ཡོད་པ་བྱས། མོ་ཊའི་གནས་སྟངས་སྐྱོ་པོ་ཡོད་པ་ཡིན་ན་དེ་ད་ལྟ་ནས་འཆར་གཞི་བཀོད། ཁོ་ཐོ་གཞུང་དུ་ཡོད་པ་རེད་བ། ལོ་8་8་མཚམས་ལ་མོ་ཊ་ག་ཚོད་ག་ཚོད་ཉོ་དགོས་ཀྱི་ཡོད་མེད་དེ་ཧ་གོ་འགྲོ་གི་རེད་ཟེར། ད་ད་ལྟ་དེ་ཐོ་གཞུང་བསྡུས་པའི་ཐོག་ནས་ཨ་ནི་ས་གནས་ཁག་ལ་ཉོ་དགོས་ཡ་དེ། གཉིས་པ་དེ་ཀོ་ལི་གྷལ་ས་གནས་འཕྲོད་བསྟེན་སྨན་ཁང་ལ་ཡ་འབུམ་21་506,541་རེད་ཤག་ཧུན་སུར་ཕན་བདེ་སྨན་ཁང་གི་སྣུམ་འཁོར་གསར་ཉོ་ལ་འབུམ་ད་ག་རང་རེད་ཤག་ཨུ་དི་ཤ་སྨན་བླ་སྨན་ཁང་སྣུམ་འཁོར་གསར་ཉོ་ལ་འབུམ་20་706,460། ཨ་ནི་ལྡེ་ར་ལྡུན་བདེ་སྐྱིད་གླིང་སྨན་ཁང་གི་སྣུམ་འཁོར་གསར་ཉོ་ལ་འབུམ་20་706,000། སྦིར་ས་གནས་སྨན་ཁང་སྣུམ་འཁོར་གསར་ཉོ་ལ་འབུམ་20་706,000། མེའོ་སྨན་ཁང་སྣུམ་འཁོར་གསར་ཉོ་ལ་འབུམ་20་706,000། མན་པར་སྨན་ཁང་སྣུམ་འཁོར་གསར་ཉོ་ལ་འབུམ་20་706,000། འོ་འདུག་བྱས་བྱས་འབུམ་168་ཆགས་ཀྱི་འདུག་བྱས་ནས་ཞུ་ཡ་བྱས་ཡིན། དེ་ནས་ད་ལྟ་སྨན་ཁང་ཁག་14། དེ་ནས་13་ཞིག་བྲིས་ཤག་འདི་སྔོན་འགྲོ་སྨན་ཁང་གྲངས་ག་ཚོད་རེད་ཞེས་གསུངས་ཤག་ད་ངས་ད་ལྟ་ལམ་སང་གྲངས་ཀ་དེ་ངས་ཞུ་ཐུབ་ཀྱི་མི་འདུག་དེ་གང་ལྟར་ས་གནས་ཁག་14་དེ་གའི་ད་གཞིས་ཆགས་ཆེ་ཁག་དེ་གའི་བྱས། དེ་མ་ཡིན་པའི་དེ་གཞིས་ཆགས་ཆུང་ཁག་དེ་གའི་ཆགས་བསྡད་ཀྱི་ཡོད་རེད། གྲངས་ཀ་དེ་རག་པ་ཡིན་ན་ཞུ་ཆོག་པ་བྱས་ཞེས་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་གཅིག་པ་དང་ང་ཚོས་ད་ག་རང་ཞུས་བསྡད་པ་རེད། སྨན་པ་དང་སྨན་ཞབས། ཨ་ནི་དེ་ཚོ་གྲངས་ཀ་དེ་གལ་ཆེན་པོ་ཡོད་པ་དང་། ཨ་ནི་སྨན་པ་སྨན་ཁང་ག་ཚོད་ནང་ལ་ཡ་ཡོད་རེད། ག་ཚོད་ལ་ཡོད་མ་རེད་ཞེས་གསུངས་སོང་། ད་ལྟ་ཨེམ་ཆི་ཡོད་བསྡད་པ་དེ་ག་དེ་མེའོ་ལ་གཅིག་ཡོད། བདེ་སྐྱིད་གླིང་ལ་གཅིག་སྦིར་ལ་གཅིག་ད་སྦེལ་ཀོབ་དེ་གཞིས་ཆགས་ཆེན་པོ་ཡིན་པའི་སོང་ཙང་གཞིས་ཆགས་གཉིས་ཡོད་པའི་སོང་ཙང་ཨེམ་ཆི་གཉིས། ད་ལྟ་མོན་གྷོ་ལ་གཅིག་ཡོད། ད་ཁ་སང་ཉེ་ཆར་རང་ང་ཚོ་གོ་བསྡུར་བྱས་བྱས་མོན་གྷོ་ལ་ཨེམ་ཆི་གཉིས་པ་ཅིག་བཏང་ཡག་གི་བཀའ་མོལ་ཞུ་བསྡད་ཡོད། ཀོ་ལི་གྷལ་ལ་གཅིག་ཧུན་སུར་ལ་གཅིག་ཨུ་དི་ཤ་ལ་གཅིག་མན་པར་གཅིག་ད་གཞིས་ཆགས་ཆེ་ཁག་དེ་ག་དེ་རེད། ད་ལྟ་བན་དྷ་ར་ལ་ཡ་ཨེམ་ཆི་བཏང་མ་ཐུབ་བྱས་ལྷག་ཡོད་ཞེས་དེ་ཞུ་ཡ་ཡིན། དེ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ན་ཨེམ་ཆི་ངེས་པར་དུ་དགོས་ཀྱི་འདུག་གསུང་ཡ་དེ་ད་ལྟ་འཕྲོད་བསྟེན་ནས་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་ད་ད་ལྟ་ལོ་ལྟར་ཨེམ་ཆི་མང་ང་ཐོན་གྱི་ཡོད་དུས་ཙམ་པ། བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་བྱས་ད་ཤོག་པ་འགའ་ཕྱིར་འགྲོ་ཡ་དེ་མ་བྱུང་བ་འདྲ་བྱས་ན་ ཨ་ནི་དེ་གའི་ཚང་མ་ལོ་སྤྱི་ཚོགས་ཞབས་ཞུའི་ནང་ལོགས་ལ་ཞུ་བ་ཡིན་ན་ང་ཚོ་སྨན་ཁང་ཚང་མ་ལོ་སྨན་ཁང་ཆེ་ཁག་དེ་གའི་དེ་ལ་ཨེམ་ཆི་མཐུན་རྐྱེན་སྦྱར་ཐུབ་ས་རེད་ཅེས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཆུ་དང་གཙང་སྤྲོད་ཀྱི་ལས་གཞི་ནང་ད་ལྟ་གངས་སྐྱིད་ཀྱི་ཆུ་མཛོད་ཞིག་རྒྱག་གི་ཡོད་རེད། དེའི་ཐོག་ལ་ཡ་ཁ་སང་འབྲེལ་ཡོད་དེ་ལས་མངགས་བཞག་ཡོད། དེ་ཆུ་མཛོད་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཆུ་མཛོད་རྙིང་པ་དེ་ཡང་ཞིག་དང་འཐོར་འདྲ་བོ་བྱས་པ་ཡིན་ན་ཆུ་མཛོད་གསར་པ་ཞིག་མེད་པ་ཡིན་ན་དེའི་གི་པ་ར་དེ་ལ་ཡ་ཆུའི་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོད་པ་སོང་ཙང་ཕ་གི་རྒྱབ་ཀྱི་ཡོད། དེ་ཨར་པོ་རྒྱབ་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཅིག་ང་ཚོའི་ཅིག་སུན་པོ་བཟོ་མ་དགོས་ཡ་དང་ཚོ་པོ་མ་བཟོ་ཡ་དང་ད་འདི་འཁྲིས་ལ་ཡ་གནད་ཡོད་མི་སྣ་ཞུ་ཡོད་དུས་འདི་བཀོད་མངགས་དང་ཞུ་ཡོད། ཡང་སྐབས་སྐབས་ལ་རྣམ་པ་ཚོ་དེ་འདྲའི་ཁོང་ཚོས་ཏག་ཏག་མ་བྱེད་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ས་ཁང་ལ་གསུང་རོགས་གནང་། ང་ཚོས་ཕར་བཀོད་མངགས་ཞུ་ཆོག་པ་བྱེད། ཁོ་ཉིན་རེ་ཉིན་རེ་གི་ལས་དོན་བྱེད་དུས་ཙམ་པ་ལ་ཡང་སྐབས་སྐབས་ལ་ཚང་མ་བཟོ་ཐུབ་དང་མ་ཐུབ་དེ་འདྲ་ཡོང་གི་རེད་པ། ཡིན་ནའི་ང་ཚོ་བཀོད་མངགས་ཞུ་བཞག་ཡོད། ཨ་ནི་གངས་སྐྱིད་ནང་ལོགས་ལ་ཆུའི་དཀའ་ངལ་མ་འོངས་པ་འཕྲད་སྲིད་པ་ཡིན་པ་འདི། ཨ་ནི་ནང་སྲིད་དང་འཕྲོད་བསྟེན་གཉིས་ཀ་གི་ཐོག་ནས་དོ་སྣང་བྱས་བྱས་ད་ད་ལྟའི་རིང་ག་ལ་ལས་གཞི་དེ་འདྲ་ཞིག་བརྩམས་བཞག་ཡོད། པ་ར་དེ་ང་ཚོ་ས་འོག་ནས་ཆུ་འཐེན་ཡག་གི་ལས་གཞི་བཅས་ཡོད་རེད་དེ། ཡིན་ནའི་ད་ལྟ་དེའི་གཡས་གཡོན་དེ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་དེ་ཡང་ས་འོག་ནས་ཆུ་འཐེན་ཡག་དེ་སྒང་ནས་མེད་པ་ཡིན་ན་བེད་སྤྱོད་བཏང་ཡག་མ་གཏོགས་གཞན་པ་རྟག་པར་བེད་སྤྱོད་བཏང་ཡག་མ་ཡིན་པ་བྱས་བྱས། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ད་ག་རང་གི་སྐུའི་བླ་སྨན་པ་གཉིས་ལ་ཡང་གཟེངས་རྟགས་ཕུལ་དགོས་ཀྱི་འདུག་གསུང་ཡ་དེ་རེད། ད་དེ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་དཔེར་ན་ད་ལྟ་ང་ཚོ་གོ་བསྡུར་གང་ཡང་བྱུང་ཡོད་མ་རེད་དེ། དེ་བཀའ་ཤག་ནང་ལ་གོ་བསྡུར་བྱེད་ཆོག་གི་རེད། ཨ་ནི་ང་རང་སྒེར་གྱི་འདྲ་བོ་ཆ་བཞག་པ་ཡིན་ནའི་དེ་མོས་མཐུན་ད་བྱེད་ཐུབ་ཡ་རེད་ཤག་ད་ཡིན་ནའི་ཁོ་འཕྲོད་བསྟེན་ནང་ལོགས་ལ་ཡ་སྐུའི་བླ་སྨན་པ་གཉིས་ཡོད་པ་ནང་བཞིན་ན་ཡང་སྤྱི་ཚོགས་ཞབས་ཞུ་ཞུ་མཁན་དང་ཆོས་ཕྱོགས་དང་དེ་འདྲའི་མང་པོ་བྱེད་དུས་ཡང་ག་འདྲས་ཅིག་བསམ་བཏང་དགོས་ཀྱི་འདུག་གཟེངས་རྟགས་ཕུལ་ཡ་དང་ཆེ་བསྟོད་ཕུལ་ཡ་དང་དེ་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་གོ་བསྡུར་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་སྨན་རྩིས་ཁང་གི་ཁོར་ཡུག་ཡར་ཕྱིན་ཤག་ཅེས་གསུངས་པ་རེད། ཨ་ནི་སྨན་རྩིས་ཁང་གི་སྤྱི་ཡོངས་ཀྱི་གནས་སྟངས་དེ་ད་གིན་ཞུས་ཟིན་པ་ཡིན། ཨ་ནི་ད་ལྟ་སྨན་རྩིས་ཁང་ནང་ལོགས་ལ་བཟོ་བཅོས་ཕྲན་བུ་ཕྲན་བུ་བཏང་དགོས་ཡ་དེ་གས་དེ་མང་པོ་ཅིག་ད་ལྟ་ཨ་ཡུཤ་ནང་ལ་དེབ་སྐྱེལ་བྱས་ཟིན་པ་དང་། མཐོ་སློབ་ཡིན་ན་མཐོ་སློབ། སྨན་ཁང་ཡིན་ན་སྨན་ཁང་གི་ཡང་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་ནད་པ་ཉར་ས་ཡོད་པ་དང་། ད་ནམ་རྒྱུན་ཡིན་ན་ང་ཚོ་བོད་སྨན་སྤྲད་དུས་ནད་པ་ཉར་ཡག་གི་ལུགས་སྲོལ་དེ་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་སྨན་ཁང་གི་མིང་བྱེད་དུས་ཁོ་ཧོ་མོ་པེ་ཐི་ཡིན་ནའི་རེད། སིདྡྷ་ཡིན་ནའི་རེད། ཨུ་ན་ནི་ཡིན་ནའི་རེད། གསོ་བ་རིག་པ་ཡིན་ནའི་རེད། ཚང་མ་ལོག་ལ་མཐུན་རྐྱེན་གཅིག་པ་སྦྱར་དགོས་རེད་ལབ་ནས་སྦེང་ལོར་ལ་དེ་འགྱུར་བ་བཏང་ཡོད་རེད། ཨ་ནི་དེ་དབུས་ལ་དེ་འགྱུར་བ་བཏང་ཡོད་རེད། དེ་ནད་པ་བསྟེན་གཏུག་བྱེད་ས་གི་ཁ་ཕྱོགས་དེ་འགྱུར་བ་བཏང་། ཨ་ནི་ཕལ་ཆེར་ཉི་མ་10་གི་རྗེས་ལ་ཕྱིན་པ་ཡིན་ན་ད་དུང་ལམ་ཁ་དེ་འོད་ལྡིང་ལྡིང་འདྲ་བོ་ཆགས་བསྡད་ཡག་གི་གནས་སྟངས་ཆགས་བསྡད་ཡོད། ལམ་ཁ་དེ་འགྲོ་སོང་དེ་ང་ཚོ་སྨན་རྩིས་ཁང་ལ་བཏང་དགོས་ཐུག་མ་སོང་། དེ་རྡ་རམ་ས་ལ་གི་སི་མཱར་ཊི་སི་ཊི་གི་འཆར་གཞི་གི་འོག་ནས་ད་ལྟ་རྡོ་གཅལ་བཏིང་དང་བཏིང་བཞིན་པ་ཡིན། དེ་ཉི་མ་10་ཞིག་རྗེས་ལ་ཕེབས་པ་ཡིན་ན་འོད་ལྡིང་ལྡིང་ད་དུང་ཡག་ག་ཆགས་ཡག་གི་གནས་སྟངས་ཤིག་ཡོད་ཟེར་ནས་དེ་ཞུ་ཡ་ཡིན། ད་འདི་ལ་བསྟུན་བྱས་ད་སྤྱི་བཏང་སྨན་རྩིས་ཁང་སྐོར་ལ་བཀའ་མོལ་མང་པོ་ཡོང་གི་ཡོད་རེད། ང་ཚོའི་རེ་བ་འདྲ་བོ་དེ་ཁོ་རིག་གཞུང་གི་བསྟི་གནས་ཅིག་ཡིན་པས་སོང་ཙང་། ཨ་ནི་རིག་གཞུང་འདི་དང་འབྲེལ་བ་ཡོད་པ། རིག་གཞུང་འདི་ནས་རིག་གཞུང་འདིའི་ཐོག་ལ་ཡ་སློབ་སྦྱོང་ཡོད་མཁན། ཨ་ནི་འཛིན་སྐྱོང་གི་ཉམས་མྱོང་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྨན་རྩིས་ཁང་འགན་འཁྱེར་ཐུབ་ན་ཡག་པོ་འདུག་བསམ་གྱི་ཡོད་དེ། ད་ལྟ་སྨན་རྩིས་ཁང་ནང་ལོགས་ནས་དེ་ཐོན་ཐུབ་ཀྱི་འདུག་མ་འོངས་པའི་དེ་འདྲའི་གི་དུས་མཚམས་ཅིག་ཤར་བ་ཡིན་ན། སྨན་རྩིས་ཁང་རང་ནང་ལོགས་ནས་འཛིན་སྐྱོང་བྱེད་ཐུབ་ཡག་གི་གནས་སྟངས་ཅིག་བྱུང་ཐུབ་པ་ཡིན་ན་བསམ་ནས་རེ་བ་འདྲ་བོ་ཅིག་འདུག་བྱས་ནས་བརྒྱབ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་སྨན་བཟོ་སྐྲུན་བྱེད་ཡ་ཡིན་པ་ཡིན་ནའི་ད་ལྟ་སྒྲིག་གཞི་གསར་པ་འདི་ནང་ལོགས་ལ། ཨ་ནི་སྨན་རྩིས་ཁང་གི་ཁྱབ་ཁོངས་སུ་གཏོགས་པའི་གི་སྨན་ཁང་གཅིག་པུ་ལ་ཡ་སྨན་མཁོ་འདོན་བྱེད་ཡ་མ་ཡིན་པ་བྱས་བྱས། ཨེམ་ཆི་སུ་ཐོན་པ་ཡིན་ནའི་དེ་ཚོ་ལ་ཡ་སྨན་དགོས་མཁོ་ཡོད་པ་ཡིན་ན་སྨན་རྩིས་ཁང་ནས་གལ་སྲིད་སྨན་རྒྱུ་གི་དཀའ་ངལ་འཕྲད་ཀྱི་མེད་པ་ཡིན་ན། ཨ་ནི་ཐོན་སྐྱེད་བཟོ་ཐུབ་ཡ་དང་། དེའི་གི་མཐུན་རྐྱེན་སྦྱར་ཐུབ་ཡ་གི་གནས་སྟངས་ཅིག་སྒང་འགྲོ་དགོས་རེད་ཟེར་ནས་སྒྲིག་གཞི་ནང་ལ་བཟོས་ཡོད། ང་ཚོ་དེའི་ཁ་ཕྱོགས་དེ་སྒང་ལ་འགྲོ་ཡ་གི་བསམ་བློ་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གསོ་བ་རིག་པའི་གནད་དོན་གྱི་ཐོག་ནས་རྒྱ་གར་གཞུང་དང་རྒྱ་ནག་གཞུང་དང་རྒྱལ་སྤྱིའི་གི་ད་ལྟ་ཡུ་ནེ་སི་ཀོ་དང་ད་དེ་འདྲའི་གནད་དོན་མང་པོ་ཞིག་གསུངས་སོང་། ད་དེའི་སྒང་ལ་ངས་མང་པོ་ཞིག་ད་ཞུ་གི་མེད། ག་རེ་ཟེར་ན། ང་ཚོ་དེ་ཞུས་བཞག་པ་དེ་གའི་ཚང་མ་ལོ་སྒྲ་དང་བརྙན་དང་ཚང་མ་ཐོག་ནས་ཡོད་རེད། ཨ་ནི་སུས་ཀྱིས་ག་བ་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་ནའི་ཁོ་བཏང་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཡང་གཅིག་བཤད་ཤག་གཉིས་བཤད་ཤག་ཟེར་དེ་འདྲ་བྱུང་བྱས། ང་ཚོ་གནས་ཡུལ་རྒྱལ་ཁབ་ལས་དེའི་གི་ཁེ་གྱོང་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་། ད་ལྟ་འདི་ཚོ་འགྲོ་དང་འགྲོ་བཞིན་པ་རེད། ང་རང་ཚོའི་གནས་སྟངས་དེ་འདྲའི་གཅིག་གི་འོག་ནས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེ་ང་ཚོ་ལྟ་གི་ལྟ་གི་བྱས་ནས་འགྲོ་བསྡད་ཡོད་མ་གཏོགས། ད་ལྟ་ང་ཚོ་བཙན་བྱོལ་བ་ཡིན་པ་སོང་ཙང་། ཨ་ནི་ང་ཚོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཚང་མ་འགྲོ་ཐུབ་ཡ་ཁག་པོ་རེད་ཤག་སྨན་རྩིས་ཁང་ལ་ཡང་སེ་ཡང་སེ་བྱས་ནས་མངགས་ཡོད། སྨན་རྩིས་ཁང་གི་ཁྱབ་ཁོངས་སྨན་ཁང་ཚོ་ལ་སྐོར་སྐྱོད་ཕྱིན་པ་ཡིན། རེ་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 བྱས་ནས་སྐོར་སྐྱོད་ཕྱིན་པ་ཡིན། གནས་སྟངས་ཞིབ་འཇུག་བྱས་པ་ཡིན། བལྟས་པ་ཡིན། དེ་བྱེད་དུས་ཙམ་པ་ལ་ད་ང་རང་ཚོ་ད་ལྟ་སྨན་རྩིས་ཁང་གི་མ་འོངས་པའི་གི་གནས་བབ་དེ་ག་འདྲས་ཆགས་དགོས་ཀྱི་འདུག་ད་དངོས་ཡོད་ག་རེ་ཆགས་ས་རེད། ད་ལྟ་ཨ་ཡུཤ་ནང་དེབ་སྐྱེལ་བྱས་ཚར་བའི་གི་རྗེས་ལ་ལ་དྭགས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ཝཱ་ར་ཎ་སི་ག་འདྲས་ཆགས་ཀྱི་འདུག་ལྕགས་པོ་རི་ག་འདྲས་ཆགས་ཀྱི་འདུག་སི་ཀིམ་ལ་ག་འདྲས་ཆགས་ཀྱི་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་རབ་གླིང་དང་བོན་གཞིས་གཉིས་ཀྱི་ནང་ལོགས་ལ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་མ་འོངས་པ་ག་ཚོད་ཡར་རྒྱས་མང་མང་འགྲོ་སྲིད་ཀྱི་རེད། རྒྱ་གར་གཞུང་གིས་སུ་སུ་ལ་དངུལ་སྤྲད་ཀྱི་འདུག་ང་ཚོ་ལ་ག་རེ་ཟེར་དགོས་རེད། ཁེ་ཕན་ག་རེ་ཡོང་གི་འདུག་ཡོང་གི་མི་འདུག་མ་འོངས་པ་ག་རེ་ཡོང་སྲིད་པ་རེད་མ་སྲིད་པ་རེད། དེ་ཚང་མ་ལོ་བལྟས་བྱས་ཨ་ནི་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཁ་ཕྱོགས་ཅིག་སྒང་འགྲོ་དགོས་ཀྱི་རེད། དངོས་ཡོད་ག་རེ་ཆགས་ཀྱི་ཡོད་པ་དེ་ང་ཚོས་འགྱུར་བ་བཏང་ཐུབ་ཡ་མེད་ན་བཏང་ཐུབ་ཡ་མེད་པ་རེད། འདིའི་དངོས་ཡོད་ཀྱི་གནས་ཚུལ་དེ་ངོས་ཟིན་པའི་ཐོག་ནས་ཨ་ནི་ང་རང་ཚོའི་སྲུང་སྐྱོབ་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོས་ལྟ་དགོས་ཀྱི་རེད་བྱས་ནས། ད་དུས་དང་རྣམ་པ་རྒྱུན་དུ་ནས་སྨན་རྩིས་ཁང་ལ་མངགས་བསྡད་ཀྱི་ཡོད། ཨ་ནི་ང་རང་ཚོས་ཀྱི་བསམ་བློ་ཞིག་བཏང་བསྡད་ཀྱི་ཡོད་བྱས་འདི་ཞུ་ཡ་ཡིན། སློབ་ཚན་ཕྱོགས་སྒྲིག་བྱས་ཚོ་མང་པོ་ཅིག་སྨན་རྩིས་ཁང་རང་གི་ཕྱག་རོགས་ཞུ་ཆོག་རེད། ཨ་ཡུཤ་རང་ལ། ག་རེ་ཟེར་ན་ཁོ་སློབ་ཚན་ཕྱོགས་སྒྲིག་བྱས་ཚོ་ཨ་ཡུཤ་རང་ལ་བོད་སྨན་ཤེས་མཁན་ཡོད་མ་རེད་བ། དེ་དུས་ལོ་མང་པོ་ནས་ད་སྨན་པའི་ལྷན་ཚོགས་ལ་ཡ་འབྲེལ་བ་ཞུ་གི་ཞུ་གི་བྱས། སྨན་པའི་ལྷན་ཚོགས་ཀྱི་ལམ་སྟོན་ཞུ་གི། ད་ད་ལྟ་གང་ཡོད་བསྡད་པ་དེ་ག་དེ་གི་མཐུན་རྐྱེན་སྦྱར་ཡ་དང་བཟོ་ཡ་དེ་ག་ཚང་མ་ལོ་ང་ཚོ་སྨན་རྩིས་ཁང་འགན་འཁྱེར་ཡོད་རེད། ཨ་ནི་སྨན་པའི་ལྷན་ཚོགས་ཀྱིས་འགན་བཞེས་ཡོད་རེད། དེ་འདྲ་རེད། ད་འདི་ལ་འགྱུར་བ་བཏང་པའི་སྐབས་ལ་ཡང་ག་འདྲ་བྱེད་ཀྱི་ཡོད་མེད་དེ་ང་ཚོ་ཤེས་ཀྱི་མ་རེད། དེ་སྐབས་དེ་དུས་ལྟ་ཡ་རེད། དེ་ལ་རྐྱེན་བྱས་ནས་ཨ་ནི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་ཀྱི་འདུག་མི་འདུག་ཟེར་ཡ་དེ་བཀའ་ཤག་སྐབས་16པ་ཡར་སླེབས་ནས་སྨན་པའི་ལྷན་ཚོགས་ཀྱི་ཚོགས་འདུ་དང་པོ་དེ་དངོས་གནས་བྱས་ན་ད་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ད་དེང་སང་ང་ཚོ་མིང་དེ་འགྱུར་བ་ཐེབས་བསྡད་ཡོད་རེད། གང་ལྟར་སྨན་པའི་ལྷན་ཚོགས་ཀྱི་ལས་དོན་དང་སྒྲིག་གཞི་དང་དེ་ཚོའི་གི་ངོ་བོ་འཛུགས་སྒང་ལ་ཏོག་ཙམ་གོ་བསྡུར་བྱེད་ཐུབ་ན་བྱས་ནས། ཨ་ནི་དངོས་ཡོད་གནས་སྟངས་ལ་ལྟ་བའི་མ་འོངས་ཁ་ཕྱོགས་ག་འདྲས་འགྲོ་དགོས་མིན་དེ་ཚོ་བསམ་བློ་བཏང་ཐུབ་ན་བྱས་ནས་ཞུས་པ་ཡིན་ཏེ། ད་ལྟ་འདི་སྒང་ལ་དམིགས་བསལ་གྱི་ད་སྨན་པའི་ལྷན་ཚོགས་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་དེ་ཚང་མ་ལོག་གསུང་གི་འདུག་དེ་གསུང་གི་ཡོད་པའི་སོང་ཙང་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད། ད་དུང་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བཀའ་ཤག་གིས་བསམ་བློ་ག་འདྲ་བཏང་གི་ཡོད་མེད་དེ་ཕལ་ཆེར་ཚོགས་མི་ཚོའི་ནང་ལོགས་ལ་གསལ་པོ་འདྲ་ཅིག་ཡོད་ན་མེད་ན། བཀའ་ཤག་སྐབས་16པ་ཡར་སླེབས་བྱས་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཐེངས་མ་གཅིག་གཉིས་ཅིག་མ་གཏོགས་བཀའ་ཤག་ལ་བཅར་བ་དེ་འདྲ་བྱུང་མ་སོང་། ཡིན་ནའི་ད་ང་ཚོ་རིམ་པས་གོ་བསྡུར་ཡོང་གི་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་སྒྲིག་གཞི་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཡང་ཐུགས་སྣང་གནང་བྱས། མ་འོངས་པ་ཡང་བསྐྱར་བཅོས་འཁྱེར་ཡོང་དགོས་ཀྱི་ཡོད་ན། བཟོ་བཅོས་འཁྱེར་དགོས་ཀྱི་ཡོད་ན་ག་འདྲས་འདྲ་བོ་ཅིག་འཁྱེར་ཡོང་དགོས་དེ་ཚོའི་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གཉན་ནད་རེག་དུག་སྐོར་ལ་ཡང་བཀའ་འདྲི་གནང་བ་རེད། ད་གཉན་ནད་རེག་དུག་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་ང་ཚོ་གྲངས་ཀ་ཡོད་བསྡད་པ་དེ་ང་ཚོའི་གྲངས་ཀ་མེད་པ། ང་ཚོ་ནས་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་ཞུ་གི་མེད་པ། སོ་སོའི་ནང་གི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་ཁ་ཤས་ཅིག་ཏན་ཏན་ཡོད་ས་རེད། དེ་མ་གཏོགས་ཅིག་གིས་ད་ལྟ་འཕྲོད་བསྟེན་ལས་ཁུངས་ལ་གྲངས་ཀ་ཡོད་བསྡད་པ་དེ་ཨ་ནི་གཉན་ནད་རེག་དུག་གི་2019འདྲ་བོ་ཕྱིན་པ་ཡིན་ན་61འདུག 2020ལ་61རེད། 2021ལ་59། 2022ལ་59། 2023ལ་ཡང་63། ད་ལྟ་འཕྲོད་བསྟེན་ལས་ཁུངས་ནས་མཐུན་རྐྱེན་སྦྱར་བསྡད་ཀྱི་འདུག་ད་དེའི་ནང་ལ་མ་ཚུད་པ་དེ་འདྲའི་ཁ་ཤས་ཏན་ཏན་ཡོད་སྲིད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་གཉན་ནད་རེག་དུག་གི་ནད་པ་རེ་རེ་རེ་ལ་ང་ཚོ་ཟླ་བ་རེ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 ་ལ་ཡང་འཚོ་སྣོན་གྱི་ཚུལ་དུ་ཅིག་ཕུལ་གྱི་ཡོད་རེད། སྨན་ཚང་མ་རིན་མེད་རེད། མངའ་སྡེ་གཞུང་ནས་རག་གི་ཡོད་པ་ཡིན་ན་མངའ་སྡེ་གཞུང་ནས་ཞུ་གི་ཡོད་རེད། དེ་མ་རག་པ་དེ་གས་དེ་འཕྲོད་བསྟེན་ལས་ཁུངས་ནས་མཐུན་རྐྱེན་སྦྱར་གྱི་ཡོད་རེད་ཟེར་ནས་དེ་ཞུ་བ་ཡིན་ན། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡང་སློབ་སྟོན་ཡག་པོ་གནང་གི་ཡོད་ཀྱི་རེད། ད་གཉན་ནད་རེག་དུག་གི་ནད་པ་ཚོ་མཉམ་དུ་ང་ཚོ་ལས་རིམ་མང་པོ་བྱས་ཚར་རེད། ད་ལོ་ནས་ལོ་བསྟུད་ནས་ཁ་སང་ནད་པ་མང་ཆེ་རྙིང་པ་རེད་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ལོ་ནས་ལོ་བསྟུད་ནད་པ་སོ་སོ་སོའི་གི་ད་གཞན་པ་ལ་ཡང་ག་འདྲ་འབྲེལ་བ་ག་འདྲ་བཞག་དགོས་ཡོད་མེད་ད་དེ་ཚོ་སློབ་སྟོན་ཚོ་ཡང་སེ་ཡང་སེ་གནང་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་སྔོན་རྩིས་དང་འབྲེལ་བའི་གི་ཐོག་ནས་དྲི་བ་དང་བསམ་འཆར་ཁ་ཤས་ཤིག་ཡོད་ལན་ཞུ་ཡ་ཡིན། དང་པོ་དེ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ང་རང་ཚོ་སྨན་པ་རེད། སྨན་ཞབས་པ་རེད། དེ་ནི་ཨེམ་ཆི་ལས་བྱེད་རྣམ་པ་ཡོངས་ལ་སྡིངས་ཆ་འདི་བརྒྱུད་བྱས་ཚང་མ་ལོག་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་གི་འདོད་པ་ཆེན་པོ་ཅིག་བྱུང་སོང་། དེ་དང་མཉམ་དུ་ང་རང་ཚོ་གི་ལས་གཞི་TMS བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ལ་ཡང་དགའ་བསུ་ཞུ་ཡ་ཡིན། འདི་ལས་གཞི་འདི་ཡང་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་གཞིས་ཆགས་ལ་ཡོད་པའི་མི་མང་ལ་དངོས་གནས་ཀྱི་ཕན་ཐོགས་ཆེན་པོ་ཅིག་རེད་འདུག་ཟེར་ནས་ཞུ་ཡ་ཡིན། དེ་ནི་ཉེ་བའི་ཆར་ ང་རང་ཚོ་ས་གནས་ས་ཐོག་ཞུ་གཏུག་འགྲོ་བའི་སྐབས་སུ། དེ་ནས་དེ་དུས་བོད་མི་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལྡེ་ར་ལྡུན་སྔོན་ཕྱོགས་ཡིན་ན་འདྲ། ཨུ་ཏར་པྲ་དེཤ་སྔོན་ཕྱོགས་ལ་ཁོ་རང་ཚོ་གི་བསམ་ཚུལ་ལ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་སྨན་རྩིས་ཁང་འདི་ལ་བསྔགས་བརྗོད་ཞུ་ཅིག་ཞུ་གནང་གི་འདུག་འདི་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་གི་བསམ་ཚུལ་ཞུ་ཡ་ཅིག་ལ། རྒྱ་གར་གྱི་ས་གནས་མང་དག་ཅིག་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་སྨན་རྩིས་ཁང་འདི་གང་མང་མང་སྤེལ་ཐུབ་པ་འདྲ་བྱས་ན་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་རྒྱ་གར་ལ་ཡང་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཞུ་གི་འདུག་གང་ཡིན་ཟེར་ན་ད་ལྟའི་གི་ཆ་ལ་རྡ་རམ་ས་ལ་ལ་ཅིག་བལྟས་པ་འདྲ་བྱས་ན། སྐྲན་གྱི་ནད་པ་སྐྲན་ནད་ཡོད་མཁན་རྒྱ་གར་མང་དག་ཅིག་དེ་ལ་ཡོང་བསྡད་ཀྱི་ཡོད་རེད། འདི་ལ་གཞི་བཞག་པའི་གི་ཐོག་ནས་ཁོ་རང་ཚོ་གི་ན་ཡང་ས་གནས་རྒྱ་གར་གཞན་པ་ས་གནས་གཞན་པ་ཚོ་ལ་ཡང་དེ་འདྲའི་གི་སྨན་རྩིས་ཁང་ཡག་པོ་དེ་འདྲའི་བཙུགས་གནང་ཟེར་ལབ་ནས་དེ་འདྲའི་གི་བསམ་འཆར་དེ་འདྲའི་ཕེབས་སོང་། འདི་ཡང་རྣམ་པ་ཚོ་ཚང་མ་མདུན་ལ་ཞུ་འདོད་ཅིག་བྱུང་སོང་། དེ་ངས་དྲི་བ་ཁག་གཉིས་ཤིག་ཡོད། ང་རང་ཚོ་དངུལ་རྩིས་ཀྱི་རྩིས་འགོ་ནང་ལོགས་ལ་ད་ལྟའི་ཆ་ལ་འདི་མ་དང་བྱིས་པ་བུད་མེད་འཕྲོད་བསྟེན་དང་བུད་མེད་སྨན་བཅོས་ལྟ་སྐྱོང་གཉིས་ཀྱི་ད་ལྟ་ང་རང་ཚོ་དངུལ་འབོར་ཅིག་ཡོད་ར་འདི་ཉུང་རུ་བཏང་ཤག་སྔོན་མ་ལོ་སྤྱིར་བཏང་ནི་འགྲོ་སོང་འདི་མང་པོ་ཅིག་འགྲོ་ཤག་དེ་ཡིན་ནའི་ད་ལྟའི་ཆ་ལ་དངུལ་འབོར་འདི་ཉུང་རུ་བཏང་ཤག་གཉིས་ཀ་བཏང་དགོས་པའི་རྒྱུ་མཚན་འདི་ག་བ་ལ་ཐུག་ཡོད་ན་བསམ་ནས་འདི་ཅིག་དྲི་འདོད་ཅིག་བྱུང་སོང་། གཉིས་པ་ཅིག་ལ་ཉེ་བའི་ཆར་མོན་གྷོ་གཞིས་ཆགས་ལ་ང་རང་ཚོ་གཞུང་འབྲེལ་གྱི་ཕྱོགས་བསྐྱོད་འགྲོ་བའི་སྐབས་སུ། མོན་གྷོ་གི་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ང་རང་ཚོ་འཕྲོད་བསྟེན་སྨན་ཁང་གི་ཅིག་སྨན་པ་ཡིན་ན་འདྲ་སྨན་ཞབས་པ་རེད་ལས་བྱེད་རྣམ་པ་ཚང་མས་ཀྱི་ལས་ཀ་དཔེ་ཡག་པོ་གནང་བསྡད་ཀྱི་ཡོད་པ་དེ་ཚོར་སྣང་ཆེན་པོ་ཅིག་སླེབས་སོང་། ཡིན་པ་ཡིན་ནའི་སྨན་ཁང་ནང་ལོགས་ལ་ལས་བྱེད་ཏོག་ཙམ་ཉུང་དྲགས་མཁན་འདྲ་བོ་ཅིག་གི་ཚོར་བ་ཅིག་སླེབས་སོང་། དེ་ནས་འདི་དང་འབྲེལ་བྱས་ད་ལྟའི་གི་ཆ་ལ་འཕྲོད་བསྟེན་བཀའ་བློན་ལ་བཀའ་འདྲི་སྐོར་རེ་ཅིག་ལ་ང་རང་ཚོ་འཕྲོད་བསྟེན་སྨན་ཁང་གི་ལས་བྱེད་ཀྱི་ད་ལྟའི་གི་གནས་སྟངས་ག་འདྲས་ཅིག་ཡོད་ནའང་ཟེར་ནས་འདི་ཅིག་ཞུ་འདོད་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་མཐའ་མ་ཞུ་ཡ་ཅིག་ལ་སོ་སོའི་གི་ཉམས་མྱོང་དང་སྦྲགས་བྱས་ལོ་ཁ་ཤས་ཤིག་རིང་ནང་ལོགས་ལ་ང་རང་ཚོ་ང་རང་འདྲ་བོ་བྱས་ན་སྦིར་ནས་ཆགས་བསྡད་ཀྱི་ཡོད་ཙང་སྦིར་ལ་དངོས་གནས་ཀྱི་ཛ་དྲག་གི་གནས་སྟངས་ང་རང་ཚོ་གཞིས་ཆགས་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་དཀའ་ངལ་སྲོག་ལ་ཉེན་ཁ་སྲོག་ལ་ཐུག་པའི་སྐབས་སུ་དེ་འདྲའི་གི་ནད་པ་ཅིག་ལོ་གཅིག་གཉིས་ཤིག་སྔོན་ལ་དགའ་ཐུག་རྒྱག་མྱོང་། དེ་ནས་དེ་དུས་སོ་སོ་གི་ངོས་ནས་ང་དང་མར་དེ་ནས་འཕྲོད་བསྟེན་སྨན་ཁང་གི་བརྒྱུད་ནས་ང་རང་ཚོ་དེ་དབུས་ལ་འབྲེལ་བ་བྱས་རྗེས་ཁོ་རང་ད་ལྟ་ཌའི་ལི་སིས་ཁྲག་བརྗེ་པོ་རྒྱག་ཡ་གི་གནས་སྟངས་ཅིག་གི་འོག་ལ་ཛོ་ནལ་ཧོ་སི་པི་ཊལ་ལ་ཁོ་རང་ལ་དུས་སུ་ནས་ཡར་ཞུས་བཞག་ཡིན་པ་ཡིན་ན་ཡང་ཉི་མ་ཁ་ཤས་ཅིག་ཉི་མ་ཁ་ཤས་ནང་ལོགས་ལ་ཡང་དེ་དུས་ཛོ་ནལ་ཧོ་སི་པི་ཊལ་ནང་ལོགས་ལ་དེ་འདྲའི་གི་མཐུན་རྐྱེན་སྦྱར་ཐུབ་མི་འདུག་དེ་སོ་སོ་རང་ཉིད་འདྲ་བོ་ཅིག་ལ་འདུག་སེ་ནས་འབྲེལ་བ་བྱས་པའི་སྐབས་སུ་དེ་ནས་རྒྱ་གར་གྱི་དེ་དུས་ཀྱི་ཌི་སི་ལ་འབྲེལ་བ་བྱས་བྱས་དེ་དུས་སྨན་བཅོས་བྱས་དེ་འདྲ་ཅིག་བྱུང་སོང་། ཡིན་པ་ཡིན་ནའི་ཁོ་རང་རྗེས་ལ་ཉི་མ་ཁ་ཤས་རྗེས་ལ་དེ་ཁོ་རང་འདས་གྲོངས་སུ་ཕྱིན་སོང་། འདི་དང་གཅིག་པ། དེ་ལོ་ཟླ་ཉིན་ལོ་ཡང་ཛ་དྲག་གི་དཀའ་ངལ་ཅིག་ནང་ལོགས་ལ་ཡང་མཚན་དཀྱིལ་མ་ལ་ཡང་ད་ལྟ་ཊན་ཊ་ཧོ་སི་པི་ཊལ་ལ་ཡང་དེ་འདྲའི་ཅིག་ཡང་དཀའ་ངལ་ཅིག་བར་ལ་ཕ་ཡ་ང་རང་ཚོ་འགྲོ་ཡ་གི་གནས་སྟངས་ཅིག་བྱུང་རེད། དེ་དུས་ཡིན་ན་ཡང་འཕྲོད་བསྟེན་སྨན་ཁང་རེད་ལ་དེ་ནང་བཞིན་གྱི་ཡང་ཡར་མར་ཅིག་འབྲེལ་བ་འགྲོ་ཅིག་བྱས་བྱས་རེད། དེ་ཡིན་ནའི་དམིགས་བསལ་གྱི་ཡང་ཊན་ཊ་སྨན་ཁང་ལ་ཡང་འབྲེལ་བ་ཅིག་དམིགས་བསལ་གྱི་མེད་དེ་ངས་འགྲོ་ཅིག་ཚོར་བ་ཆེན་པོ་ཅིག་སླེབས་སོང་། ངས་ཞུ་ཡས་འདི་ག་རེ་ཡིན་ཟེར་ན། ང་རང་ཚོ་རྡ་རམ་ས་ལ་ལ་ཡོད་པའི་ང་རང་ཚོ་གཞུང་ཡོད་རེད་ལ། ང་རང་ཚོ་འཕྲོད་བསྟེན་སྨན་ཁང་ཨ་མ་འདི་ད་དེ་རྡ་རམ་ས་ལ་ལ་ཆགས་བསྡད་ཡོད་རེད། འདི་སོང་ཙང་ང་རང་ཚོ་གཞིས་ཆགས་ཡིན་ན་འདྲ། ང་རང་ཚོ་རྡ་རམ་ས་ལ་གཡས་གཡོན་ལ་ཡོད་པའི་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་དཀའ་ངལ་ཆུང་ཆུང་ཅིག་ཐུག་པ་འདྲ་བྱས་ན་ང་རང་ཚོ་འཕྲོད་བསྟེན་སྨན་ཁང་ཡོད་རེད། སྨན་རྩིས་ཁང་ཡོད་རེད། དེ་ཚོ་ལ་དཀའ་ངལ་ཅིག་ཡོད་མ་རེད། ཡིན་པ་ཡིན་ན་སྲོག་ལ་ཐུག་པའི་སྐབས་སུ་མཚན་དཀྱིལ་མ་ལ་ཡིན་ན་ཡང་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ལ་གལ་སྲིད་འབྲེལ་བ་ཅིག་བྱས་པ་འདྲ་བྱས་ན། དེ་ནི་དེ་དུས་ང་རང་ཚོ་ཐད་ཀར་འབྲེལ་བ་བྱེད་ས་ལ་ན་མི་འདུག་ང་ཚོ་ཕ་ཡུལ་ལ་སྨན་བཅོས་བྱེད་ཐུབ་མཁན་གྱི་ང་ཚོ་འབྲེལ་བ་མཐུད་ས་ཡག་པོ་ཅིག་དགོས་འདུག་ཟེར་ནས་ཞུ་ཡ་ཡིན། འདི་སོང་ཙང་དེ་རིང་འདི་གོ་སྐབས་ཟིན་པའི་གི་ཐོག་ནས་ངས་འཕྲོད་བསྟེན་བཀའ་བློན་ལ་ཞུ་ཡ་འདི་ཡིན། ང་རང་ཚོ་ཛ་དྲག་སྐབས་སུ་ང་ཚོ་ཕ་ཡུལ་རྒྱ་གར་གྱི་ཊན་ཊ་སྨན་ཁང་ཡིན་ན་འདྲ། ཛོ་ནལ་ཧོ་སི་པི་ཊལ་ཡིན་ན་འདྲ། དེ་ལ་ང་ཚོ་འབྲེལ་བ་ཡག་པོ་ཅིག་ཡོད་པ་འདྲ་བྱས་ན་ང་རང་ཚོ་མི་གི་སྲོག་འདི་ཏོག་ཙམ་གལ་ཆེན་པོ་ཡིན་ཙང་འདི་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་ནས་འདི་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་ཁྱབ་ཁོངས་ཀྱི་འཕྲོད་བསྟེན་སྡེ་ཚན་དང་འབྲེལ་བའི་ཐོག་ནས་སྙན་སེང་ཁ་ཤས་ཞུ་ཆོག་ཅེས། དཔལ་ཚོགས་གཙོ་མཆོག་སྤྱིར་བཏང་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་འཛིན་སྐྱོང་གི་འོག་ལ་ད་ཕྱག་ལས་ཁྱབ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་འདི་ལ་གཞི་བཞག་པའི་ཐོག་ནས་ལྷན་ཁང་ཡིན་ནའི་རེད། ས་གནས་ས་ཐོག་ལ་ཡོད་དེ་ངས་ང་ཚོ་ཨེམ་ཆི་ཡིན་ནའི་སྨན་ཞབས་པ་ཡིན་པ་ཡིན་ནའི་རེད། འཕྲོད་ལས་ཀྱི་ཕྱག་ལས་གནང་མཁན་ཆ་ཚང་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་བྱས། རྣམ་པ་ཚོའི་ཕྱག་ལས་རྩ་བ་ཉིད་ནས་ལས་སླ་པོ་མ་རེད། མི་མང་གི་བདེ་སྡུག་ནང་ལོགས་ནས་ནད་དང་ན་ཚ་དེ་འདྲ་ལྟ་བའི་སྐབས་སུ་ཏན་ཏན་སོ་སོའི་གི་སེམས་ཁམས་འཕྲོད་བསྟེན་ལས་ལས་སླ་པོ་ཅིག་ཡོད་མ་རེད། བྱས་ཙང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཅིག་ཞུ་ཡས་བྱས། འདི་ནང་བཞིན་གཙོ་བོ་དེ་རེད་ཤག་ད་ལྟ་ལྷན་ཁང་གི་འོག་ལ་ཡོད་བསྡད་པའི་ཨ་ནི་ཟབ་སྦྱོང་དང་སྦྱོང་བརྡར་ཁག་སྦྱོང་བརྡར་མང་པོ་ཞེ་པོ་ཅིག་གནང་བཞིན་པ་ཅིག་རེད་ཤག་འདི་ནང་ལོགས་ནས་ལྷག་པར་དུ་མ་དང་བྱིས་པ་ཡིན་པ་ཡིན་ནའི་རེད། གཙོ་བོ་དེ་བུད་མེད་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་གྱི་ལས་གཞི་མང་པོ་ཞེ་པོ་ཅིག་འདུག་ཐུགས་རྗེ་ཆེ་ཞུ་ཡས་ཅིག་བྱས། འདི་ཆགས་བསྡད་ཀྱི་འདུག་ང་ཚོའི་ངོས་ནས་ཐུགས་སྣང་གནང་དགོས་ཡས་ཅིག་དཔལ་ཚོགས་མཆོག་ད་ལྟ་སྐྱེ་འཕེལ་གྱི་འཕྲོད་བསྟེན་ཞུ་གི་ཡོད་རེད་བ། Reproductive Health དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་ཡང་ག་ཞུ་བར་དེའི་ཐོག་ལ་གོ་རྟོགས་དམིགས་བསལ་སྤེལ་གནང་དགོས་ཡས་ཅིག་དང་། ད་དེ་ང་ཚོས་Reproductive Health ཞུས་པ་ཡིན་ཞུ་དུས་བུད་མེད་གཅིག་པུ་ཙམ་མ་ཡིན་པ་སྐྱེས་པ་དང་སྐྱེས་མ་སུ་ལ་ཡིན་པ་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་ངོས་ནས་དོ་སྣང་བྱུང་ཡས་ལ་ད་ལྟ་ད་ཉེ་ཆར་འདྲ་བོ་ཡིན་པ་ཡིན་ན་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་ཅིག་ལ་ཡ་བཅར་ཡ་བྱུང་སོང་། དེའི་སྐབས་སུ་ཟབ་སྦྱོང་ཅིག་ལ་བཅར་ཡ་བྱུང་སོང་། ཕ་གིའི་གི་ཟབ་སྦྱོང་གནང་སྟངས་ཡིན་པ་ཡིན་ན་དངོས་གནས་སོ་སོ་ཡིན་པ་ཡིན་ན་ཏོག་ཙམ་ཤེས་མཁན་འདྲ་བོ་ཅིག་ཡིན་ཏེ། ཡིན་པ་ཡིན་ན་ད་དུང་མང་པོ་ཤེས་ཡས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཡོད་དུས་ཡང་ས་གནས་ས་ཐོག་ལ་དངོས་གནས་ཐུགས་ཕན་གསོས་ས་རེད་བསམ་ཡས་ཅིག་དང་། དེའི་ནང་ལོགས་ལ་ཚོགས་བཅར་ལ་ཡོད་བསྡད་མཁན་གྱི་མང་པོ་ཞེ་པོ་ཅིག་གནས་ཚུལ་གསར་པ་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་གོ་མྱོང་མེད་པ་དང་། ལྷག་པར་དུ་སོ་སོའི་གི་སྐྱེ་འཕེལ་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་མང་པོ་ཞེ་པོ་ཅིག་མཁྱེན་གྱི་མི་འདུག་བྱས་ཙང་དེ་ཚོ་ཚང་མ་ཡང་རྨང་གཞི་ཅིག་ཆགས་བསྡད་ཀྱི་ཡོད་ཙང་། དེའི་ཐད་ལ་དམིགས་བསལ་ཐུགས་སྣང་གནང་དགོས་ཡ་ཅིག་དང་། ང་ཚོ་བྱུང་བ་ཡིན་ན་ད་གཞིས་ཆགས་ལ་ཡང་མང་པོ་གནང་གི་ཡོད་རེད། ད་ལྟ་དེ་ཕྱག་སྦྲེལ་གྱི་དགོངས་འཆར་ཕེབས་པ་རེད། དངོས་སུ་འཛུལ་ཞུགས་གནང་མཁན་དེ་ཕལ་ཆེར་དགུང་ལོ་བགྲེས་པ་ཆགས་བསྡད་ཀྱི་འདུག་ད་དགུང་ལོ་བགྲེས་པ་ཁོ་རང་ཚོ་ལ་ད་ཕུལ་དགོས་ཡ་ཅིག་རེད་དེ། ཡིན་པ་ནས་མཉམ་པོ་གཞོན་སྐྱེས་ཚོ་ལ་ཡ་ད་ག་རེ་ཞུ་དགོས་རེད། ང་ཚོ་ད་ཚིག་དེ་འགྲིག་གི་ཡོད་ན། ཁོ་རང་ཚོ་སྐོང་ཐུབ་ཡས་དང་བཀུག་ཐུབ་ཡས་ཆེད་དུ་ཡང་ང་རང་ཚོ་ཅིག་གནང་ཐུབ་ཀྱི་ཡོད་པ་ཡིན་ན་ཞུ་ཡས་ཡིན། ཡང་འདི་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འཕྲོད་བསྟེན་གྱི་སློབ་གསོ་དེ་ཚོ་གནད་འགག་ཅིག་རེད་དེ། ཡིན་པ་ནས་ང་རང་ཚོ་དེ་འདྲའི་མཐུན་རྐྱེན་བསྒྲུབ་པའི་སྐབས་སུ་ཕར་ཞུ་མཁན་མེད་པ་ཡིན་ན་ཁོ་ཡང་འགྲོ་སོང་དེ་འཕྲོ་བརླག་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་ཐད་ལ་ཡང་ག་རེ་གནང་ཡས་ཡོད་མེད་ཐོག་ལ་ཅིག་ཐུགས་འགན་ཅིག་སྔར་ལས་ལྷག་ཅིག་བཞེས་དགོས་མེད་འགྲོ་བསམ་པའི་བསམ་འཆར་ཞིག་ཕུལ་ཆོག་པ་ཅིག་འདི་མཉམ་པོ། ཟླ་མཚན་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཔལ་ཚོགས་མཆོག Menstrual Hygiene Management དང་འབྲེལ་བའི་ཐོག་ནས་ད་སློབ་གྲྭ་ཁག་ལ་ཡིན་པ་ནས་རེད། བཙུན་དགོན་ཁག་ལ་ཡང་སྔར་ལས་ལྷག་ཅིག་གནང་དགོས་ཞིག་མཐོང་གི་འདུག་ལྷག་པར་དུ་བཙུན་དགོན་ནང་ལོགས་ལ་ཨ་ནི་ཡང་ཁོ་རང་ཚོའི་གི་ཟླ་མཚན་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་མཁྱེན་རྟོགས་མེད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོའི་གི་ཟླ་མཚན་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཡང་སྙུང་གཞི་མང་པོ་ཞེ་པོ་ཅིག་གསར་པ་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ལ་ཡང་ད་ད་ལྟའི་ཆ་ལ་བཙུན་དགོན་མང་པོ་ཅིག་ལ་གནང་གི་འདུག་སློབ་གྲྭ་ཁག་ལ་གནང་གི་འདུག་དེ་ཡིན་ནའི་འདི་ལས་ལྷག་ཞིག་སྙོབ་དགོས་ཡ་ཅིག་དང་། ཡང་འདི་ཐེངས་གཅིག་ཙམ་མ་ཡིན་པ་ཡང་ས་གནས་གཅིག་ལ་ཡང་ཐེངས་ཁ་ཤས་ཤིག་གནང་པ་ཡིན་ནའི་རེད། ཡང་སྔར་ལས་ལྷག་བསྡད་པ་དེ་ཚོ་ལ་བསྐྱར་དུ་གནང་ཡ་དང་དེ་ཚོའི་ཐོག་ལ་ཏན་ཏན་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཡང་བསམ་འཆར་ཅིག་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། འདི་ནང་བཞིན་ང་རང་ཚོའི་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྤྱི་བཏང་ནས་སྐྱེས་པ་དང་སྐྱེས་མ་ལ་ཡང་སྐུ་ངལ་མ་འདྲ་ཆགས་བསྡད་ཀྱི་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་གསུང་གི་འདུག་དེ་ལ་ཡང་ངོས་ལེན་ཞུ་གི་ཡོད། དེ་ནང་བཞིན་ད་ལྟ་ང་རང་ཚོ་བུད་མེད་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ཞེ་དྲག་མ་གནང་ཡ་གཅིག་དེ་དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་Menopause དང་འབྲེལ་བའི་ཐོག་ནས་ཆགས་བསྡད་ཀྱི་འདུག་ཡང་དེའི་གནས་ཚུལ་དེ་གལ་ཆེན་པོ་ཞེ་པོ་གཅིག་དང་། དེའི་རྐྱེན་པས་ཡང་ང་རང་ཚོ་བུད་མེད་ལ་ཡང་དཀའ་ངལ་ཐོལ་བ་གཅིག་དང་། ག་རེ་ཞུ་བར་མེ་ནོ་པོ་སི་གི་དཀའ་ངལ་དེ་གི་བུད་མེད་སོ་སོ་སྒེར་གཅིག་པུའི་དཀའ་ངལ་གང་ཡང་མ་རེད། དེ་གི་སོ་སོའི་ཁྱིམ་ཚང་ཡིན་ནའི་རེད། ཕྱག་ལས་གནང་ས་གི་ཁོར་ཡུག་ཡིན་ནའི་རེད། མང་པོ་ཅིག་ལ་ཡ་དོ་ཕོག་ཐེབས་འགྲོ་གི་ཡོད་རེད། བྱས་ཙང་འདིའི་ཐོག་ལ་མཁྱེན་རྟོགས་དེ་ཡང་བུད་མེད་ཙམ་མ་ཡིན་པ་ཚང་མ་ལ་མཁྱེན་དགོས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ལ་ཡང་ཅིག་ཐུགས་སྣང་གནང་དགོས་ཡ་ཅིག་མེད་འགྲོ་བསམ་པའི་ཐོག་ནས་ད་རེས་བསམ་འཆར་ད་ག་རང་ཅིག་ཕུལ་ཆོག་ཅིག་ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཞུ་ཡས་ཡོད། ཨ་ནི་དྲི་བ་དེ་གཟུགས་སྐུ་དང་འབྲེལ་བའི་ཐོག་ནས་བར་ཞུ་ཡས་གོ་སྐབས་ཆེན་པོ་ཡིན་ན་ཞུས་བཞག་གི་ཡིན། ད་ཐོག་མ་དེ་དེ་ཡིན། གཅིག་གཉིས་ཀྱི་གོང་ལ་ཞུས་སོང་། ད་དེའི་སྒང་ལ་སྣོན་པ་རྒྱབ་པའི་ཙམ་ཞིག་མ་གཏོགས་བསྐྱར་ཟློས་གང་ཡང་མེད། དང་པོ་དེ། ད་འདི་རེད། སྐྱེས་པ་ཕོ་གཅིག་གིས་སྐྱེས་པ་བུད་མེད་སྐོར་ལ་བཤད་དུས་ཙམ་པ་ཕྱོགས་གཅིག་ནས་ཕོ་མོ་འདྲ་མཉམ་གྱི་ཚོར་བ་ཡོད་པ་གཅིག་བྱས། ཕྱོགས་གཉིས་ནས་བོད་རིགས་སྤུན་ཟླ་གཅིག་པའི་གི་ཚོར་བ། ད་དེ་ནས་མ་ཚོར་བ་མང་པོ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་གཙོ་བོ་ཞུ་ཡས་དེ་དེ་ཡིན། སྤུ་གུ་ག་སོ་རེད། སྐྱེ་དམན་ད་སྤུ་གུ་སྐྱེས་པའི་རྗེས་ལ་སྤུ་གུ་དེ་རིང་སྐྱེས་ན་དེ་རིང་ནས་ཨ་མ་ཆགས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡ་ངེད་ཀྱི་དམིགས་ས་འདྲ་བོ་དེ་དེ་ཡིན། ད་གཞུང་གི་ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ན། གནས་སྟངས་ཅིག་མཁྱེན་གྱི་ཡོད་རེད། གོ་སྐབས་ཅིག་ལེན་ཤེས་ཀྱི་ཡོད་རེད། མགོ་ཚོས་ཀྱི་ཡོད་རེད། དེ་མིན་ཡང་ཅིག་གི་སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་མཁན་དེ་ཚོ་ནི་སྒེར་གྱི་སྨན་ཁང་དེ་འདྲ་ལ་སྤུ་གུ་བཙའ་ག་འགྲོ་གི་འདུག་བ། ད་མེད་བསྡད་པ་འདི་དཔལ་ལྡན་ཚོགས་གཙོས་ཨིན་ཇི་ནང་ཞུས་པ་ཡིན་ན། The most vulnerable section of the society ཟེར་ཡོད་རེད་བ། དཔལ་འབྱོར་གྱི་རྒྱབ་རྟེན་དཔེ་ཁག་པོ་ཡོད་བསྡད་པ་རེད་བ། སྤྱི་ཚོགས་ནང་གི་ལྟ་སྟངས་ཀྱི་ཐོག་ནས་དངོས་གནས་ཞེ་དྲག་ཡར་ཐོན་མ་ཐུབ་མཁན། གཅིག་དགོས་འདུག་བསམ་ནས་དགོས་འདུག་ལབ་མ་ཤེས་མཁན། འདིའི་རིགས་དེ་ཚོ་རྩད་གཅོད་ཅིག་ད་རྩད་གཅོད་བྱེད་ག་རྒྱུ་ལབ་ན་ནི་འགྲིག་མ་རེད་པ། ད་གང་ལྟར་རྩད་གཅོད་པ་ཞིག་གནང་པ་ཡིན་ན། ད་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ལོ་མང་པོའི་གོང་གི་སྒྲུང་འདི་འདྲ་རེ་ཟུང་གོ་མྱོང་ཨམ་ཅོག་ནང་ལ། འདི་གོ་ཡོང་དུས་ཙམ་པ་ལ་ཡ་སྒྲུང་འདི་གོ་བའི་གནས་སྟངས་ཅིག་གི་ཐོག་ནས། ད་སྒྲུང་འདི་གོ་ཡོང་དུས་གཙོ་བོ་འདི་སྐབས་ཀྱི་འདི་བྱེད་མི་འདུག་ཕ་གི་བྱེད་མི་འདུག་ལབ་ས་གང་ཡང་ཡོད་མ་རེད། གཙོ་བོ་སོ་སོ་སོ་གི་ཡང་འགན་འཁྱེར་སྟངས་དང་། ཕ་མ་སོ་སོ་ཨ་མ་སོ་སོ་སོ་གི་སྐད་ཆ་བཤད་སྟངས་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་མེད་འགྲོ་བསམ་གྱི་འདུག་གང་ལྟར་ནས་དེ་འདྲས་ཅིག་རྣམ་པ་ཚོ་ལ་ཡ་ཕྱག་རོགས་གང་ཐུབ་ཐུབ་ཞུ་ཐུབ་པ་ཡིན་ན། ང་ཕ་གིར་ལ་ཉམས་མྱོང་ཅིག་ག་བྱུང་ལབ་པ་ཡིན་ན། ཕྱི་རྒྱལ་དུ་བ་ལ་ཨ་མ་ལ་སྤུ་གུ་སྐྱེས་པ་ཡིན་ན་ཟླ་བ་གཅིག་གཅིག་ལ་ནང་ལ་ལྟ་ག་སླེབས་མཁན་ཅིག་འདུག་ཁྱེད་རང་གཟུགས་པོའི་གནས་སྟངས་ག་འདྲས་འདུག་སྨན་ག་འདྲས་ཅིག་ཟ་དགོས་ཀྱི་འདུག་ལབ། ཕར་སྨན་ཁང་ལ་འགྲོ་གི་བསྡད་དགོས་མི་འདུག་ད་ངས་དེ་དཔེ་མཚོན་འདི་ཏག་ཏག་རིག་གི་མེད་མི་ཤེས། ད་དཔེར་ན་སྐྱེ་དམན་སྙིང་རྗེ་སྤུན་ཀྱག་བྱས་མེད་མཁན་ཡ་བྱེད་མཁན་བྱས་མེད་མཁན་བྱས། ཁྱོ་ག་དེ་ཁ་བྲལ་བ་ཡོང་སྲིད་པ་རེད། ཁྱོ་ག་དེ་གྲོངས་པ་ཡོང་སྲིད་པ་རེད། ཁྱོ་ག་དེ་མཐོང་ཡ་མེད་པ་དེ་ཡོང་སྲིད་ཀྱི་རེད་པ། ད་གང་ལྟར་དེ་འདྲས་ཅིག་ལ་སྐྱེ་དམན་དེ་མར་མ་གི་ཡོང་སྙིང་གི་ཝ་ཝ་དེ་བསྡད་ཀྱི་ཡོད་པ་བྱས། དེ་ལས་སྨན་ཁང་དེ་གང་ག་ལ་ཡོད་དེ་མ་ནས་ཡར་འཛེགས་ནས་ཡོང་ཐུབ་མ་རེད་པ། ད་ཁོ་མར་ཟླ་བ་གཅིག་ནང་སྤུ་གུ་སྐྱེས་ཚར་ཟིན་ལྟ་ག་འགྲོ་ཡ་དེ་འདྲས་ཅིག་ཨིན་ཇི་ནང་འདི་ཞུ་གི་འདུག་པ། ད་ཚིག་དེ་ཏག་ཏག་བསྡད་ཀྱི་མེད་མི་ཤེས། ང་ཚོ་སོ་སོའི་midwifery ནས་ཞུ་གི་འདུག་དེ་འདྲས་ཅིག་མ་འོངས་པ་ཡོད་པ་ཡིན་ན། ཏན་ཏན་ད་གོ་ས་རང་ལ་དཀའ་ངལ་འཕྲད་མཁན་དངོས་གནས་དེ་ལ་ཕན་ཐོགས་པོ་ཡོང་གི་རེད་བསམ་པ་ཅིག་འདུག་གཉིས་པ་དེ་ད་ངའི་བསམ་བློའི་ནང་ལ་ད་གིན་འཁོར་སོང་། ཡིན་པ་ཡིན་ནའི་ལས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གི་ལན་འདེབས་གཅིག་གི་ནང་ལས་མདོ་ཙམ་ཅིག་ཞུས་གནང་སྟེ་གནད་འགག་ཆེན་པོ་ཞིག་མཐོང་སོང་། ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། ད་མི་ཚང་མ་འཕྲོད་བསྟེན་གྱི་སྨན་ཁང་གི་ཕྱག་ལས་གནང་མཁན་རེད། གཅིག་ནས་བོད་པ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་ནའི་མེད་ནའི་ཕྱག་ལས་གང་གནང་པ་དེ་ད་ངས་ནམ་རྒྱུན་ཆབ་ལངས་ཞུ་གི་ཡོད། འཕྲོད་བསྟེན་ལས་ཁུངས་དེ་ལས་ཁུངས་ནང་ནས་སྡིག་པ་བསགས་ན་བསགས་ཡ་ཡག་ཤོས་གཅིག་དང་དགེ་བ་བསགས་ན་བསགས་ཡ་ཡག་ཤོས་ཀྱི་ལས་ཁུངས་ཤིག་ཆགས་བསྡད་ཀྱི་འདུག་དེ་མི་གི་སེམས་དང་གཟུགས་པོའི་འཕྲོད་བསྟེན་ལ་རག་ལས་ཀྱི་ཡོད་དུས་ཙམ་པ་ལ་ཡ། དཔེར་ན་འདི་བཤད་ཀྱི་འདུག་བ། ང་ཚོ། ཁྱོད་ཀྱིས་བཤད་པའི་ཚིག་འདི་གི་རྩེ་འདི། མེ་མདའི་མདེའུ་གི་རྩེ་ལས་རྣོ་འདུག་ཟེར་དུས་ད་ཕོག་ན་ཞེ་པོ་ཕོག་ནས་རྦད་དེ་ཞེ་པོ་ཅིག་འདི་བྱེད་ཀྱི་ཡོད་རེད་པ། འདི་ནང་བཞིན་གྱི། ག་སོགས་རེད། ཨོ་སྨན་པ་འདི་གི་གནང་སྟངས་འདི་ད་empathy ཟེར་གྱི་རེད་པ། དཔལ་ལྡན་ཚོགས་གཙོ་མཆོག་ད་གིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ད་ethics དང་འདི་འདྲ་བཀའ་མོལ་ཞིག་གནང་སོང་། ཨེམ་ཆི་འདི་གི་སྐད་ཆ་བཤད་སྟངས། གཅིག་གི་འཕྲོད་བསྟེན་ལས་ཁུངས་ལས་བྱེད་འདི་གི་སྐད་ཆ་བཤད་སྟངས་ཁོ་རེ་གི་ཨ་ནི། རྨ་དེ་དྲག་མ་སོང་དེ་ལས་རྨ་གི་ཟུག་དེ་དྲག་སོང་ལབ་ཡ་ཡོད་རེད་པ། དེ་འདྲས་ཀྱི་གནས་སྟངས་ཅིག་ཡོང་གི་རེད་ཏན་ཏན་བསམ་གྱི་འདུག་ད་ད་གིན་ལྗགས་ལན་གནང་པའི་སྐབས་ལ་ཡ་ད་ས་གནས་ཁ་ཤས་ཁ་ཤས་ལ་དེ་འདྲས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་གསུངས་གནང་དུས་ཏོག་སེམས་ཚོར་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ཉི་མ་གཅིག་སྔ་ཕྱི་ཞིག་མ་གཏོགས་ན་ཡ་ནི་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་མི་དྲག་ག་སྤྱི་འཐུས་འདྲ་པོ་ཞིག་ན་བ་དང་ཡང་ལས་བྱེད་ཅིག་ན་དུས་དེ་ལ་ལྟ་སྟངས་མ་འདྲ་ཅིག་བྱས་ད་ཁོ་འགྲོ་སྟངས་ཅིག་ད་ཡོད་རྒྱུ་རེད་པ། ཡིན་ནའི་ལ་དངོས་གནས་དྲང་གནས་སེམས་ནང་ལ་སྡུག་པོ་སྡུག་བསྔལ་དཀའ་ངལ་ཤུགས་ཆེན་པོ་ཡོད་དེ་ངས་གཅིག་ལ་བྱམས་དང་སྙིང་རྗེ་གིས་སྐྱོང་བའི་ཐོག་ནས་གནང་ཐུབ་པ་ཡིན་ན་100%མི་དེ་གི་སེམས་ཁམས་དང་འཕྲོད་བསྟེན་ཆ་ཚང་ལ་ཁྱད་པར་འགྲོ་གི་ཡོད་པའི་གནས་སྟངས་ཅིག་འདུག་དེ་དང་མཉམ་དུ་ནན་པོ་ཅིག་ཞུ་ཡ་ལ་ད་གིན་བཀའ་བློན་མཆོག་གིས་ཞུས། Privacy ཟེར་དེ་རེད་པ། འདི་ཚོགས་སུ་དེ་གནད་འགག་ཞེ་པོ་རེད་འདུག་ད་ང་ཚོ་བོད་པའི་གི་གོམས་གཤིས་སྡུག་ཤོས་གཅིག་ཕར་ལབ་ཚུར་ལབ་བྱས་དེ་རེད། དེ་གོམས་གཤིས་དེ་མེད་པ་བཟོ་ཡ་ཁག་པོ་ཞེ་པོ་རེད་འདུག་ད་ག་ཚོད་མེད་པ་བཟོས་ནས་བཟོ་དགོས་ཁེལ་གི་རེད། ཨ་ནི་འདིའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་གཅིག་དང་། འདི་ནས་ད་ལྟ་ད་གངས་ཅན་སྐྱིད་གཤོངས་ཀྱི་སྔོན་མ་ང་གྲོས་ཚོགས་ཚོགས་ཁང་བཅར་བའི་སྐབས་ཀྱི་ལམ་ཁ་གི་གཙང་ལྷོད་འདི་དང་ད་ལྟ་བར་དུ་ས་དང་གནམ་ཁྱད་པར་འདུག་ཨ་ནི་ད་ཕལ་ཆེར་འདི་འཕྲོད་བསྟེན་ལས་ཁུངས་འབྲེལ་བ་ཆགས་ཀྱི་ཡོད་རེད་པ། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ད་པ་ད་པི་ཝི་ནི་གད་སྙིགས་འགྲོ་གི་མ་རེད་པ། ད་དེ་ཏན་ཏན་ཕྱག་ལས་གནང་མཁན་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་བར་ལ་ཟུར་བཀོལ་གྱི་རྩིས་འགོ་དང་འབྲེལ་བའི་ཐོག་ནས་དྲི་བ་ཡོད་ཕུལ་ན་འགྲིག་གི་རེད་པ། ད་ལྟ་རྩིས་འགོ་འདི་བར་རྩིས་འགོ་ཨང་ཀི་དང་འབྲེལ་བ་ཡོད་པའི་དྲི་བ་ཁ་ཤས་ཤིག་ད་ལྟ་ཕུལ་དགོས་ན་ཞུ་སྒོ་འདི་བྱེད་དགོས་ན། ད་ཚང་མས་ཕུལ་གྱི་འདུག་བ། ཁྱེད་སྐར་མ་2་འདུག་ལགས་སོ་ལགས། འོ་ཐུགས་རྗེ་གནང་། འདི་ཡིན། ད་ལྟ་ཟུར་ཟ་གཉིས་པ་233་དེ་ལ་ཡ་ནད་པའི་ཚོགས་འདུ་ཟེར་ཞིག་འདུག་ད་འདི་སྔོན་མ་ཡོད་ས་མ་རེད། ད་ལྟ་གསར་པ་རེད་འདུག་འདི་ནད་པའི་ཆེད་དུ་སྨན་པ་རྣམ་པ་ཚོ་ཚོགས་འདུ་ཚོགས་ཀྱི་ཡོད་ན། ཡང་ནད་པ་རང་ཚང་མ་ཚུར་བསྐོངས་ནས་ཚོགས་ཡ་ཡིན་ན། ནད་པ་རང་གི་ཅིག་ན་ཚ་འདི་འདྲས་ཅིག་གི་གནས་སྟངས་ཅིག་སྒང་ལ་ད་དགོངས་མ་ཚོས་འདི་དྲི་བ་བཏང་སྟངས་དེ་འདྲས་ཅིག་ཤེས་ཀྱི་མི་འདུག་འདི་གཅིག་ཡིན། དེ་ནས་ད་ལྟ་མི་སྒེར་ཤོག་གྲངས་234་དེ་ཡ་ཛ་དྲག་མྱུར་སྐྱོབ་ལས་གཞི་འདི་ནང་ལ་ག་རེ་འདྲ་ཚུད་གནང་གི་ཡོད་པ་ཡིན་ན་ཟེར་ད་འདི་གཅིག་བྱས། དེ་ནས་མི་སྒེར་ཟུར་ཟ་ལྔ་པ་དེ་ལ་235་ལ་དམིགས་བསལ་དགོས་མཁོ་ཅན་གྱི་འཚོ་སྣོན་ཟེར་ཏེ་ད་དམིགས་བསལ་དགོས་མཁོ་ག་འདྲས་འདྲ་བོ་ཅིག་གནང་གི་ཡོད་ན་ཟེར་འདི་བྱས། ཨ་ནི་དེ་ནས་ད་ལྟ་ད་འདི་ནང་ངས་དྲི་བ་མང་པོ་ཆགས་ཀྱི་འདུག་ལན་འདེབས་ཚར་རྒྱུ་ཡོད་ན་གནང་དགོས་མི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ཟུར་ཟ་ལྔ་པ་ད་ག་རང་ལ་ཡ་དམིགས་བསལ་དགོས་མཁོ་ཅན་ལ་ཡོ་བྱད་མཐུན་རྐྱེན་ཆ་ཚང་ད་ལྟ་དང་པོ་འདི་དང་ལྔ་པ་འདི་ང་ཏོག་ཙམ་མཐོང་གི་ཡོད་རེད། ད་ནང་ངས་འདྲ་པོ་འདྲ་པོ་ཅིག་ཡོད་ན་ཡང་མ་འདྲ་འདྲ་པོ་ཅིག་ཡོད་ན་ཟེར་བྱས། མཐའ་མ་དེ་ལ་ད་ལྟ་ད་དེ་ངས་ད་གིན་བསམ་ཚུལ་ནང་ཞུ་དགོས་བསམ་ཟེར་ད་མི་སྒེར་རྩིས་འགོ་ནང་ཡོད་ད་རྩིས་འགོ་ལ་སྦྱར་ནས་ཞུ་དགོས་བསམ་བྱུང་། ཟུར་ཟ་དྲུག་པ། གཅིག་དེ་ད་ལྟ་བྱིས་པ་ལོ་5་མན་ཆད་དང་བུད་མེད་གཅིག་ལ་ཡ་ཞུ་ད་འདི་ང་སྔོན་མ་རྒྱ་གར་ལ་བསྡད་པའི་སྐབས་ལ་ཡ་ནོར་བུ་གླིང་ག་གཡས་གཡོན་ལ་ཡ་ནོར་བུ་གླིང་ག་ལས་བྱེད་ཡོད་ན་བྱིས་པ་བཅོལ་ས་ཡོད་རེད། དེ་མིན་གྱི་ཡང་ཁ་ཤས་ཚུད་ཀྱི་འདུག་ད་འདི་གཡས་གཡོན་ན་འདི་གཡས་གཡོན་འདི་ལ་འབབ་དགོས་ཡོད་རེད་པ། ད་གས་གས་གཡས་གཡོན་ལ་མེད་སྐྱོ་དེ་འདྲས་བྱས་ད་དེ་ལས་ཚུད་ཀྱི་མི་འདུག་ཁོ་རང་གྲངས་ཀ་ཚད་ཞིག་འདུག་ནོར་བུ་གླིང་ག་ཡིན་ན་སྤུ་གུ་འདི་ག་སྲིད་བྱས་ལ་ང་འདི་ནས་གྲངས་ཀ་འདི་ནས་སྤུ་གུ་ཚུད་ཀྱི་མ་རེད་ཟེར་དེ་འདྲས་འདུག་དེ་ཡིན་ཙང་མ་ད་དཔེ་མཚོན་འདྲ་བོ་ཞིག་རེད། ནོར་བུ་གླིང་ག་དེ་དེ་དེ་བཞིན་གྱི་དེ་འདྲས་ལ་མ་ཚུད་མཁན་ཅིག་ཡོད་ན་ད་དེ་ཚུད་ཡས་ལ་ཡང་མ་འོངས་པ་ལ་ལས་འཆར་དེ་འདྲས་ཡོད་པ་ཡིན་ན་ཞུ་བ་དེ་ཡིན། ད་ཡིན་ཐུགས་རྗེ་གནང་། དཔལ་ལྡན་སྲི་ཞུ་དགོངས་དག་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཡ་བསམ་ཚུལ་གཉིས་ཤིག་ཞུ་ཡ་ཡོད། རྩ་བའི་ད་ལྟ་འཕྲོད་བསྟེན་གྱི་ཁྱབ་ཁོངས་ད་གཞིས་ཆགས་ཁག་ནང་ལ་ཡ་སྨན་ཁང་མང་པོ་ཅིག་ཡོད་རེད། ད་སྨན་ཁང་དེ་ཚོའི་ངོས་ནས་ཡ་ཅིག་ང་ཚོ་ནད་པ་ན་བསྡད་མཁན་ཚོ་ལ་ཡ་གཞི་རིམ་གྱི་ཅིག་སྨན་བཅོས་ཀྱི་བྱེད་ཡ་ཙམ་གྱིས་མ་གཏོགས་པའི་ཅིག་ནད་གཞི་ཚབས་ཆེན་པོ་དེ་འདྲས་དང་ཛ་དྲག་དེ་འདྲས་བྱུང་བའི་སྐབས་ལ་ཡ་ད་གཡས་གཡོན་གྱི་རྒྱ་གར་གྲོང་ཁྱེར་ལ་ཡ་བསྟེན་དགོས་ཡ་ཆགས་ཀྱི་ཡོད་རེད། བྱས་དེ་ག་ནས་ཡ་ད་སུ་ད་ལྟ་འཕྲོད་བསྟེན་གྱི་ཁྱབ་ཁོངས་སྨན་ཁང་དེ་ཚོ་ལ་དེ་འདྲའི་གི་མཐུན་རྐྱེན་མེད་པའི་གི་དབང་གིས་ཕྱི་ལོགས་ལ་བསྟེན་དགོས་དེ་ག་ནས་ཡ་ད་དེ་རིང་ཁ་སང་འཛམ་བུ་གླིང་གི་ད་རེད་སྤྱི་ཡོངས་ཀྱི་ད་མང་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་ད་སྨན་བཅོས་དེ་ཚོང་ར་འདྲ་བོ་ཆགས་བྱས་ནད་པ་ཚབས་ཆེ་བ་དེ་ཚོ་ལ་དཀའ་ངལ་ད་མང་པོ་ཞིག་འཕྲད་བསྡད་པའི་གི་ད་ལོ་རྒྱུས་ད་ང་ཚོ་ཉིན་རེ་ཉིན་རེ་ཚགས་པར་ནང་ལ་ཡ་མཐོང་བསྡད་ད་དེ་རེད། ཨ་ནི་ཁ་ཤས་ས་ལ་ཡ་ད་ཅིག་གོ་དེ་ཡ་ལ་མཁལ་མ་སྐྱེས་མེད་ན་མཁལ་མ་བཀོག་བཞག་མཁན་དེ་འདྲས་འདུག་ལབ་ཡ་དེ་འདྲས་དང་ད་ཁོ་ཚོང་ར་འདྲ་མ་སོང་ན་དངུལ་གྱི་ཁེ་ཕན་ལ་བརྟེན་ནས་ཨ་ནི་སྨན་བཅོས་དགོས་མིན་གྱི་སྨན་བཅོས་དེ་འདྲས་གས་མང་པོ་ལ་ཕྱིན་ནས་ཨ་ནི་ནད་པ་ལ་བརྡབ་གསིག་སྤྲད་པ་དང་ཨ་ནི་ནད་པ་ལ་གྱོང་གུན་ཆེན་པོ་རག་པ་དེ་འདྲས་མང་པོ་བྱུང་ཡོད་རེད། དེ་འདྲས་ཡིན་དུས་ག་ནས་ཡ་ད་ད་ལྟའི་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ཡ་ཨ་ནི་བོད་པའི་གི་གཞིས་ཆགས་ཆེ་ཁག་ཡོད་སའི་གི་ཐག་ཉེ་འབྲེལ་མཚུངས་ཀྱི་ཨ་ནི་གྲོང་ཁྱེར་དེ་འདྲས་ཆེ་ཁག་ནང་ལ་ཡ་ད་ཅིག་སྒེར་གྱི་ཉམས་ཞིབ་བྱས་པའི་ཐོག་ནས་ཡ་སྨན་ཁང་ཡག་པོ་དེ་འདྲས་ཅིག་ལ་ཡ་འབྲེལ་བ་བྱས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་ད་ཅིག་ང་རང་ཚོ་བོད་མི་ཚོ་ཨ་ནི་ཐད་ཀར་སྨན་དེ་འདྲས་ཛ་དྲག་བྱུང་ཟེར་ན་ཨ་ནི་སྨན་ཁང་དེ་ཚོ་ནང་ལ་ཡ་སྨན་བཅོས་བྱེད་ཡ་འགྲོ་ཐུབ་ཡ་ཅིག་ད་གང་ལྟར་དེ་འདྲས་ཅིག་གི་ཐོག་ནས་ཡ་སྨན་ཁང་དེ་དང་ཨ་ནི་འཕྲོད་བསྟེན་ལས་ཁུངས་གཉིས་བར་ལ་ཡ་ད་ཅིག་གཉིས་མོས་ཀྱི་གན་ཡིག་བཟོ་ར་བཞག་དགོས་ན་རེད། གང་ལྟར་དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་ཡ་ནད་པ་དེ་ཕ་གིར་བཏང་བ་ན་ནད་པ་དེ་མགོ་མ་སྐོར་ཞིག་དང་ད་གང་ལྟར་སྨན་ཁང་གི་ཁོ་ལ་ཡ་འགོ་ཁྲིད་ག་རེ་ཟེར་དགོས་རེད་ཅིག་དེ་འདྲའི་མགོ་སྐོར་མ་བཏང་མ་ལོ་མ་ཚུད་པ་དང་སྨན་བཅོས་ཚད་དང་ལྡན་པ་ཅིག་རག་ཡ་ཅིག་གི་ང་ཚོ་དེ་འདྲའི་ཐབས་ལམ་ཅིག་འཚོལ་ཡ་མེད་འགྲོ་བསམ་གྱི་འདུག་འདི་ཡིན་དུས་གང་ནས་ཡ་དེ་ཚོ་འཕྲད་ཁ་དེ་ད་དཔེར་ན་དང་པོ་ད་ག་འདྲས་ཡོང་གི་ཡོད་མེད་གང་ཞིག་དེ་ཡིན་ན་ཚོད་ལྟའི་གི་ངོ་བོ་ཐོག་ནས་ཡ་གྲོང་ཁྱེར་ཆེ་ཁག་གཉིས་ཅིག་ལ་ཡ་ང་ཚོའི་གི་ཉམས་ཞིབ་བྱས་ནས་ཨ་ནི་སྨན་ཁང་ཡག་པོ་ཅིག་ལ་ཡ་ཨ་ནི་འཕྲོད་བསྟེན་ངོས་ནས་འབྲེལ་བ་བྱས་བྱས་ཨ་ནི་ང་ཚོའི་གི་ནད་པ་དེ་ཕ་གིར་ལ་བཏང་གི་ཡིན། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡ་ཅིག་ཁེ་ཕན་ཡོང་ཡ་གི་རེད་པ། ག་རེ་ཟེར་ན་དཔེ་མཚོན་ཙམ་ཞུ་བ་ན་1990 98 99 ཅིག་ལ་ཡ་མ་གི་སྦེང་ལོར་ལ་ཡ་སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཐོག་ལ་ཡ་མ་ནི་པཱལ་དང་ཡང་འཕྲོད་བསྟེན་གཉིས་ཀྱི་གན་ཡིག་ཅིག་བཞག་པ་རེད། དེའི་རྗེས་ལ་ཡ་ཕྱིས་སུ་མ་གི་ནད་པ་ད་མང་པོ་ཅིག་མ་ནི་པཱལ་ལ་ཡ་ཐད་ཀར་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་ནས་གང་ལ་གང་འཚམ་ཅིག་བྱུང་བ་རེད། ད་ཕྱིས་སུ་ད་ལྟའི་ད་འདི་ལས་གཞི་འདི་ག་རེ་ཟེར་དགོས་རེད་མེད་དེ་ངས་ཆགས་ཏེ་བཞག་ད་དེ་ནས་དོན་ཚན་གཉིས་པ་འདི་ལ་ཡ་ད་ལྟ་ད་གོང་དུ་མང་པོ་ཅིག་གིས་གསུངས་སོང་། ད་སོ་སོ་ཡིན་ན་མ་གི་གཞིས་ཆགས་འདི་ལ་བསྡད་པའི་སྐབས་ལ་ཡ་ཚོར་སྣང་བྱུང་། རྩ་བའི་ད་ལྟ་ད་འདི་སྡིངས་ཆ་འདི་ཀྱང་ཞུས་བཞག་པ་ན་རྩ་བའི་ད་ལྟ་སྦེ་ལ་ཀུ་པི་གི་འཚོ་བྱེད་ཁང་གསར་གྱི་སྨན་ཁང་འདི་ད་ཕྱིའི་ཁང་པའི་གི་བཟོ་ལྟ་རེད། དེ་ག་ནང་བཞིན་ཁོར་ཡུག་ཅིག་འདི་ཚོ་ཧ་ལས་པའི་ཡར་རྒྱས་ཕྱིན་རྗེས་ཁ་སང་ཉེ་ཆར་ཕྱེ་བའི་ཁ་ལ་གཙང་མ་ཡག་པོ་ཞེ་དྲག་འདུག་ལྷག་པར་དུ་དེ་རིང་ཁ་སང་ཕྱིས་སུ་གསར་གཏོད་ཀྱི་ཐོག་ནས་ཡ་ཨ་ནི་ཡ་གཅིག་གྲོང་ཁྱེར་ནས་ཡ་ཁྱད་ལས་པ་དེ་འདྲའི་སྨན་པ་མང་པོ་ཅིག་ཡ་སྐད་བཏང་ནས་ཨ་ནི་ཕ་གིར་ལ་ཡ་མེ་ག་རེ་ཟེར་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མེ་ཌི་ཀལ་ཀེམ་དེ་འདྲས་བཙུགས་པ་གི་དེ་འདྲས་མཐོང་སོང་། བྱས་ཙང་དེ་ཚོ་ཐོག་ལ་ཡང་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་ད་ཅིག་སོ་སོ་ཕ་གིར་ཡོད་པའི་སྐབས་ལ་ཡ་ད་ལྟ་ནད་པ་གི་ད་ཅིག་སྨན་ཞབས་པ་རེད། དེ་ག་ནང་བཞིན་ཨེམ་ཆི་རེད། ཨ་ནི་ཕ་གིའི་གི་ལས་བྱེད་ཚོ་གི་ནད་པ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྒོ་གསུམ་གྱི་སྤྱོད་པ་འཁུར་སྟངས་དེ་ཚོའི་ཐོག་ལ་ཡ་དངོས་གནས་ཕྲན་བུ་ད་དུང་ཡར་རྒྱས་གཏང་དགོས་ཡ་འདུག་བསམ་གྱི་འདུག་ཡིན་དུས་ག་ནས་ཡ་ད་ཅིག་མང་པོ་ཅིག་གསུངས་སོང་། ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་སོང་། དེ་ཚོའི་ཐོག་ལ་ཡ་ཕྲན་བུ་ཕྲན་བུ་སོ་སོའི་གི་དོ་སྣང་བྱུང་སོང་། དེ་ཚོའི་ཐོག་ལ་ཡ་དངོས་གནས་ཡིད་གཟབ་གནང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་སྨན་ཁང་གི་གྲངས་ཀ་སྐོར་དུ་གསུངས་པ་དེ། སྨན་ཁང་ཆེ་བ་དེ་བདུན་ཆགས་བསྡད་ཀྱི་ཡོད། སྦེ་ལ་ཀུ་པི་འཚོ་བྱེད་སྨན་ཁང་། གཉིས་པ་མོན་གྷོ་རུ། གསུམ་པ་ཀོ་ལི་གྷལ། བཞི་པ་མན་པཊ། ལྔ་པ་བདེ་སྐྱིད་གླིང་། དྲུག་པ་ཨོ་རི་ས། བདུན་པ་ཧུན་སུར་བྱས། དེ་ནས་སྨན་ཁང་འབྲིང་བ་དེ་ལྔ། ལྡི་ལི། ལ་དྭགས། བན་དྷ་ར། སྦིར། མེའོ། གྲངས་ཀ་དེ་ནོར་ཡོད་པ་ཡིན་ན་བཅོས་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ད་འདི་12ཆགས་ཀྱི་འདུག་སྨན་ཁང་ཆུང་བ་དེ་ཨ་ནི་32ཆགས་ཀྱི་ཡོད། 32དེའི་ནང་ལོགས་ལ་ནེ་པཱལ་གྱི་གྲངས་ཀ་དེ་ཡང་ནེ་པཱལ་གྱི་སྨན་ཁང་གི་གྲངས་ཀ་ཚོ་ཚུད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྨན་ཉེན་སྲུང་གི་ལས་གཞི་དེ་ཡག་པོ་ཞེ་དྲག་འགྲོ་གི་འདུག་ཨ་ནི་དེ་གསུངས་པ་རེད། དེའི་རྗེས་ལ་ཡང་ད་ལྟ་ལྡི་ལི་དང་ད་ཨུ་ཏར་ཁཱན་དེ་བ་ལ་ཡང་བོད་སྨན་གྱི་སྨན་ཁང་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། དེ་ཕན་ཐོགས་ཆེན་པོ་འདུག་ཟེར་ནས་གསུང་མཁན་དེ་འདྲ་འདུག་སོང་། འདི་མང་པོ་ཅིག་ལ་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་བཀའ་ཤག་གི་མ་འོངས་པའི་འཆར་གཞི་འདྲ་བོ་འཆར་གཞི་ནང་ལ་ཡང་ང་ཚོ་གཞིས་ཆགས་འདི་གའི་འདི་འཚོ་གནས་ཡོང་ཡག་གི་ཆེད་དུ་ ཁོ་ཚོས་སྔོན་མ་ཅིག་ཞུས་པ་ཡིན་སོང་། དཔལ་ལྡན་ཚོགས་གཙོ་མཆོག་ཧོ་ལི་སི་ཊིག་ཧི་ལིང་ཟེར་ནས་ཁྱོན་ཡོངས་ནས་ཨ་ནི་བཅོས་ཐབས་ཀྱི་སེམས་ལ་ཡང་ནང་ཆོས་དང་ལུས་ལ་བོད་སྨན་དེ་འདྲའི་གི་བཅོས་ཐབས་ཀྱི་ཨ་ནི་བསྟི་གནས་དེ་འདྲ་བཙུགས་ཐུབ་པ་ཡིན་ན། ཨ་ནི་གཞིས་ཆགས་ནང་ལོགས་ལ་ནད་པ་ཚོས་མར་ལས་བཅོས་ཐུབ། ཁོང་ཚོ་ལ་ཕན་ཐོགས། ང་ཚོ་ལ་ཅིག་འཚོ་བ་འགྲོ་སྟངས་དང་དེ་ཚོ་ལ་ཡང་ཕན་ཐོགས་ཡ་གི་བསམ་བློ་ཅིག་བཏང་བསྡད་ཡོད་རེད། ད་དེ་ཚོ་ཆ་ཚང་ཅིག་སྒྲུབ་པ་ལ་མཐུན་རྐྱེན་གཞན་པ། དངོས་པོའི་མཐུན་རྐྱེན་སྒྲུབ་དགོས་ཀྱི་རེད་དེ། གཙོ་བོ་དེ་ཨེམ་ཆི་ཚོས་ཀྱི་འགན་འཁྱེར་ཡ་ཚོ། ད་ལྟ་ཨེམ་ཆི་ནང་ལོགས་ནས་བཀའ་མོལ་དེ་འདྲ་གནང་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། མ་འོངས་པ་ང་ཚོ་ལས་གཞི་དེ་འདྲ་བཙུགས་ཐུབ་པ་ཡིན་ན་དེ་འདྲ་བྱེད་ཡ་གི་འདོད་པ་ཡོད་ཟེར། ག་ཞེ་ན་བོད་སྨན་ཁག་ཅིག་ན་ཚ་ཁག་ཅིག་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ། ལྷག་པར་དུ་སྐྲན་ནད་བཟོ་འདྲ་ཕྱིན་པ་ཡིན་ན། སྦེང་ལོར་ལ་ཡ་ང་རང་གི་ངོ་ཤེས་པ་སྐྲན་ནད་མི་བཞི་ལྔ་ཅིག་བོད་སྨན་གྱི་ཕན་ཐོགས་ནས་ད་ལྟ་འཚོ་བསྡད་ཡོད་པ། སྔོན་མ་ཨེམ་ཆི་ཚོས་ཞེ་དྲག་བསྡད་ཀྱི་མ་རེད་ཟེར་ཡ་ཚོ་ད་ལྟ་འཚོ་བསྡད་ཡོད་པའི་གནས་སྟངས་དེ་འདྲ་ཁོང་ཚོ་ཁུངས་སྐྱེལ་ར་སྤྲོད་བྱས་འདུག་ད་དེ་ཚོའི་གྲས་ཀ་འདི་ང་ཚོ་བོད་སྨན་གྱི་ཐོག་ནས་ག་རེ་ཕན་ཐོགས་ཡོད་པ་ཡིན་ནའི་དེ་ཚོ་ང་ཚོ་བཅོས་ཐབས་ཀྱི་བྱེད་ཐུབ་པ་འདྲ་བོ་བྱས་ན་དེ་རེད། ད་རྒྱ་གར་ནང་ལོགས་ལ་ས་ཆ་རེ་རེ་རེ་ལ་བཙུགས་རོགས་བྱེད་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་དེ་མཐུན་རྐྱེན་དང་ཚང་མ་ཅིག་འཛོམས་དགོས་ཀྱི་ཡོད་རེད། ད་ལྟ་སྨན་རྩིས་ཁང་2020 21 21 22་བར་ལ་ཡང་གནས་སྟངས་དེ་ཚོ་ཆགས་དགོས་ཡ་ཚོ་མང་པོ་ཅིག་ཡན་ལག་སྨན་ཁང་མང་པོ་ཞིག་བཙུགས། ཨ་ནི་དེ་ལ་ཡང་ནད་པ་ཡོང་མཁན་དང་ཕར་འགྲོ་གྲོན་གཉིས་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་ཁྱད་པར་ཕྱིན་བྱས་ཨ་ནི་གྱོང་གུད་འགྲོ་དགོས་ཡ་གནས་སྟངས་འདྲ་པོ་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད། ནད་པ་མང་ས་ཡིན་པ་ཡིན་ན་ད་ང་ཚོ་ག་ཚོད་བཙུགས་ཐུབ་པ་ཡིན་ནའི་ཁོ་དགེ་མ་གཏོགས་ཅིག་སྐྱོན་ཡོད་མ་རེད་པ། ཁོ་འགྲོ་ཕན་རེད། དེ་ཡིན་དུས་ཙམ་པ་ལ་ཡང་འགྲོ་བ་ལ་ཕན་ཡ་གི་ཆེད་དུ་དེ་བོད་པ་གཅིག་པུ་ལ་ཁྱབ་པ་གང་ཡང་མ་རེད། དེ་ཡིན་དུས་དེ་འདྲ་ཅིག་གི་བསམ་བློ་འདྲ་བོ་ཅིག་འདུག་བཞིན་བྱེད་ཀྱི་ཡོད་རེད་ཞེས་ཞུ་ཡ་དང་། དེ་ནས་མ་དང་བྱིས་པའི་དེ་སྐོར་དེ་དངུལ་འབོར་ཉུང་རུ་འགྲོ་ཤག་ཟེར་གསུངས་ཤག་མ་དང་བྱིས་པ་ལ་མཐུན་རྐྱེན་སྦྱར་ཡ་དེ་ང་ཚོ་མང་ང་སྦྱར་ཡོད་རེད། མ་ཚོ་ཡིན་པ་ཡིན་ནའི་ད་གང་ལྟར་སྦྲུམ་མ་གནས་པའི་སྐབས་སུ་བརྟག་དཔྱད་བྱེད་དགོས་ཡ་ཆ་ཚང་ཅིག་ད་གིན་བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་ལན་འདེབས་ལྷག་བསྡད་པ་དེ། བདེ་ལེགས་སྨན་ཁང་ནང་ལ་ཡང་ཕྲུ་གུ་སྐྱེ་བསུའི་མཐུན་རྐྱེན་ཡོད་རེད་ཡོད་མ་རེད་གསུང་ཡ་དེ་རེད། འདིའི་མཐུན་རྐྱེན་དེ་ཡོད་བསྡད་ཤག་ཡིན་ནའི་མཐུན་རྐྱེན་ཡོད་པ་བྱས་ཨ་ནི་སྦྲུམ་མ་དེ་གའི་བརྟག་དཔྱད་བྱེད་ཡ་དེ་བདུན་ཕྲག་གཅིག་ནང་ཐེངས་གཅིག་ཕེབས་ཀྱི་ཡོད་པ་ཡིན་ན་གང་ལྟར་ཕྲུ་གུ་མ་བཙས་བར་དུ་ཅིག་གི་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་དེ་སྦྱར་གྱི་འདུག་བདེ་ལེགས་སྨན་ཁང་རང་ནས་སྦྱར་གྱི་འདུག་ད་ཡིན་ནའི་ཕྲུ་གུ་བཙས་ཡ་གི་མཐུན་རྐྱེན་དེ་བདེ་ལེགས་སྨན་ཁང་རང་ལ་ཡོད་པ་ཡིན་ནའི་ཨ་ནི་ཨ་མ་ཚོས་བདེ་ལེགས་སྨན་ཁང་ལ་མ་ཡོང་པ་བྱས་བྱས་སྨན་ཁང་གཞན་པ་ལ་འགྲོ་ཡ་གི་གོམས་གཤིས་ཅིག་འདུག་ད་འདི་ཁོ་སོ་སོ་སོའི་དགོངས་པ་བཞེས་ཡ་རེད་མ་གཏོགས་བྱེད་ཀྱི་ང་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་བདེ་ལེགས་སྨན་ཁང་ལ་སྐྱེ་བསུ་བྱེད་དགོས་རེད་ཟེར་ནས་ང་ཚོ་ཞུ་ཤེས་ཀྱི་མ་རེད་པ། འོ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་རེད་ཤག་བྱས་ཙང་མ་ལ་ཡ་ལྟ་རྟོག་བྱེད་ཡ་དེ་ཚད་ལྡན་ཡོད་པ་ཙམ་དུ་མ་ཟད་པའི་གི་གུང་སེང་གི་གནས་བབ་ཚོ་ང་ཚོ་གསལ་པོ་བཟོས་ཚར་བ་རེད། ཨ་ནི་དེ་ནས་ཕྲུ་གུ་ལ་ལྟ་སྐྱོང་བྱེད་ཡ་དེ་ཚོའི་ད་ཁ་སང་ཉི་མ་ཨ་མི་རི་ཀ་ནས་སླེབས་མཁན་བོད་པ་ཅིག་ང་ཟེར་གྱི་འདུག་ད་ལྟ་དེ་རྒྱ་གར་ལ་ཡ་ཕྲུ་གུ་བཙས་བྱས་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་ཕྲུ་གུ་འདི་གི་རྩེད་ཆས་དེ་འདྲའི་ཆག་པ་ཅིག་འཁྱེར་ནས་སྤྲད་ཀྱི་འདུག་ཕྲུ་གུ་འདི་དགོས་ཡ་དེ་འདྲའི་སྤྲད་ཀྱི་འདུག་ད་ང་དངོས་གནས་བྱས་ན་དེ་འདྲའི་དགོས་ཡ་རོགས་པ་དེ་འདྲའི་དགོས་ཡ་ད་མེད། ང་ཨ་མི་རི་ཀ་ནས་ཡིན་ཏེ་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཡོངས་ཅིག་ལྟ་ཡོང་དུས་ཙམ་པ་ལ་བོད་མི་ཚང་མ་ལ་སྤྱི་ཡོངས་ཀྱི་ལྟ་གི་འདུག་བསམ་ཡ་གི་ཚོར་བ་ཅིག་སླེབས་སོང་ཟེར། ད་ལྟ་དེའི་གྲངས་ཀ་དེ་ཡང་སྤར་བཞག་ཡོད་རེད། ཕྲུ་གུ་ཚོ་ལ་ཡང་རྩེད་ཆས་ཉོ་ཡ་དང་དེ་ཚོའི་དངུལ་འབོར་དེ་ཚོ་ལྡབ་གཉིས་ཤིག་སྤར་ཡོད་རེད་ཞེས་ཞུ་ཡ་ཡིན། ཉུང་རུ་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་དེ་ཕྲུ་གུ་གྲངས་ཀ་ཉུང་རུ་འགྲོ་གི་འདུག་ཕྲུ་གུ་གྲངས་ཀ་ཉུང་རུ་འགྲོ་གི་འདུག་དཔེར་ན་ད་ལྟ་ང་ཚོ་དེའི་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་བསགས་བཞག་པ་འདི་ད་ད་གིན་ངས་གྲངས་ཐོ་ཞུས་བསྡད་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ས་ཆ་38དང་བལ་ཡུལ་ནང་ལོགས་ཀྱི་ས་ཆ་དགུ་གི་གྲངས་ཀ་དེ་རེད། དེའི་ནང་ལ་ད་ལྟ་གཞིས་ཆགས་ཁ་ཤས་ང་ཚོ་གྲངས་ཐོ་མེད་པ་དེ་འདྲས་དང་མ་ཚུད་པ་དེ་འདྲས་ཡོད་རེད། ད་དེ་ཚོ་ང་ཚོ་ཁ་སྐོང་བྱེད་ཡག་གི་ནང་ལ་ཡོད་རེད། ཡིན་ནའི་གྲངས་ཐོ་ད་ལྟ་ཞུས་པའི་སྐབས་ལ་རྒྱ་གར་ནང་ལོགས་ལ་ཨ་ནི་ས་གནས་ཁག་38དང་བལ་ཡུལ་ནང་ལ་ས་གནས་དགུ། 47བསྡོམས་པའི་གི་2018ལོ་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་འོག་ལ་ཐོ་གཞུང་ཡོད་པ་དེ་ཨ་ནི་422རེད། ཕྲུ་གུ་གསར་སྐྱེས། 2019ལོ་ལ་419རེད། 2020ལོ་ལ་405རེད། 2021ལ་427། 2022ལ་415། 2023ལ་364། འདུག་བྱེད་དུས་ན་ནིང་དང་ད་ལོ་བར་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་ཉུང་རུ་ཕྱིན་བསྡད་ཡོད་རེད་ཟེར་ནས། དེ་ཡིན་ཙང་ཁོ་ཕྲུ་གུའི་གྲངས་ཀ་ལ་དཔག་པའི་ང་ཚོ་ཕུལ་དགོས་ཀྱི་ཡོད་པ་སོང་ཙང་དེ་ཉུང་རུ་ཕྱིན་པ་རེད་མ་གཏོགས་ཅིག་གི་བྱེ་བྲག་རེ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 ་ལ་ཕུལ་ཡ་དེ་ཉུང་རུ་འགྲོ་ཡོད་མ་རེད་ཟེར་ནས། དེ་ཞུ་གི་ཡོད། དེ་ནས་མོན་གྷོ་ལ་ཡ་ལས་བྱེད་ ཉུང་དྲགས་པའི་གི་གནས་སྟངས་ཅིག་གཟིགས་ཀྱི་འདུག་དེ་ག་འདྲས་ཡིན་ན་ད་ལྟ་ལས་བྱེད་ག་ཚོད་ཡོད་རེད། དེ་ཅིག་གསུངས་གནང་བ་རེད། ད་ང་ཚོ་ན་ནིང་ལོ་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ལས་འབོར་ཞིབ་འཇུག་ཅིག་བྱས་བཅུག་པ་རེད། འཕྲོད་བསྟེན་གྱི་ཡན་ལག་རེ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 ་ནང་ལོགས་ལ་ཡ་ཨ་ནི་ག་རེ་བྱེད་ཀྱི་ཡོད་མེད་དེ་ཚང་མ་ལོ། འདི་བྱས་ནས་ད་ལྟ་མ་གི་ལ་ས་གནས་འཕྲོད་བསྟེན་ལ་ལས་བྱེད་གྲངས་འདི་ངས་ད་འདི་བ་ཅིག་ཡོད་དེ་ལམ་སང་རྙེད་མ་སོང་། ལས་བྱེད་མོན་གྷོ་རུ་སྨན་ཁང་ལ་ཡ་ས་མིག་གྲངས་ཀ་24་ང་ཚོ་གཏན་འབེབས་བྱས་ཡོད་རེད། ས་མིག་གྲངས་ཀ་24་གཞི་བཟུང་གིས་ལས་བྱེད་24་ད་ལྟ་བར་དུ་བསྐོ་བཞག་ཞུས་ཡོད། ད་ཡིན་ནའི་ང་ཚོ་གཞིས་ཆགས་སོ་སོ་སོའི་གནས་སྟངས་ལ་བལྟས་ནས། དགོན་སྡེ་ཁག་མང་ང་དང་ཡང་མིན་ན་གྲྭ་བཙུན་མང་ང་ཡོད་སའི་གི་ས་ཆ་དང་གྲྭ་བཙུན་མང་ང་མེད་སའི་གི་ས་ཆ་གནས་སྟངས་ལས་ཁྱད་པར་ཞེ་དྲག་ཡོང་གི་འདུག་ག་རེ་ཟེར་ན་གཞིས་ཆགས་ཀྱི་ནད་པ་མང་ཆེ་བ་ཅིག་ཞོགས་ཀས་བསྟེན་ག་ཡོང་གི་ཡོད་རེད། དེ་ནས་ཉིན་གུང་རྒྱབ་ལ་ལས་ཀ་ཞེ་དྲག་མེད་པའི་བཟོ་འདྲ་ཞིག་ཡོད་རེད། ཨ་ནི་དགོན་སྡེ་ཁག་ཡིན་པ་ཡིན་ན་ཨ་ནི་དེ་ཚོའི་ནང་ལ་ཡང་ཕར་བརྟག་ཞིབ་བྱེད་ག་ཚོ་ཕར་ཉིན་གུང་རྒྱབ་ལ་བསྐྱོད་ཐུབ་ཡ་གི་ཐབས་ཤེས་དེ་འདྲ་འདུག་མི་འདུག་དེ་ཚོ་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་འོ་དེ་གཞི་བཟུང་བྱས་བྱས་འགྲོ་བསྡད་ཀྱི་ཡོད་བྱས་ནས། འདི་ཞུ་ཡ་ཡིན། དེ་ནས་སྦིར་ལ་ཡ་དཔེ་མཚོན་གཉིས་བཞག་པའི་ཐོག་ནས་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་དང་འདི་ཊན་ཊ་སྨན་ཁང་རེད། དེ་ནང་བཞིན་ཅིག་སི་ཝིལ་ཧོ་སི་པི་ཊལ་བར་ལ་འབྲེལ་བ་དེ་ག་འདྲ་འདྲ་བྱུང་ན་སོང་། ད་ད་ལྟ་འཕྲོད་བསྟེན་ལས་ཁུངས་རང་གིས་ཊན་ཊ་ལ་འབྲེལ་བ་ག་ཚོད་བཞག་ཐུབ་ཀྱི་ཡོད་མེད། ཁོ་རྒྱུན་ལྡན་གྱི་ལས་ཀ་འདྲ་བོ་དེ་མིན་པས་སོང་ཙང་ད་ང་ཚོ་དེའི་འཕྲོད་བསྟེན་ལས་ཁུངས་དེ་སྤྱི་ཡོངས་ནས་རྒྱ་གར་རྒྱལ་ཡོངས་ཀྱི་ལྟ་མཁན་དེ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་རྡ་རམ་ས་ལ་ཁུལ་ལ་གཟིགས་རྟོག་གནང་ཡ་དེ་བདེ་ལེགས་སྨན་ཁང་བརྒྱུད་ནས་གནང་གི་ཡོད་རེད། སྦིར་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་སྦིར་ནས་ཚུར་དེ་བ་སླེབས་དགོས་ཡ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སང་ཊན་ཊ་དང་དེ་ཚོ་མཉམ་དུ་འབྲེལ་བ་ག་ཚོད་བཟོ་ཐུབ་མིན་ལ་མ་ལྟོས་པའི་གི་ཨ་ནི་ཊན་ཊ་དང་སི་ཝིལ་ཧོ་སི་པི་ཊལ་གཉིས་ཀ་ལ་འབྲེལ་བ་ཡག་པོ་ཡོད་བསྡད་པ་དེ་བདེ་ལེགས་སྨན་ཁང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཡང་མ་འོངས་པར་ཛ་དྲག་གནས་སྟངས་དེ་འདྲ་བྱུང་བ་ཡིན་ན་ཨ་ནི་འཕྲོད་བསྟེན་འབྲེལ་ཡོད་སུ་ལ་བཀའ་མངགས་གནང་གི་ཡིན་ནའི་གནང་། ཨ་ནི་དེ་ནས་ང་ཚོ་འཕྲོད་བསྟེན་བདེ་ལེགས་སྨན་ཁང་ལ་ཕར་ཞུས་ནས་མར་འབྲེལ་བ་ཡོད་པ་དེ་ལ་འབྲེལ་བ་ཞུས་བྱས་གང་ལྟར་ཕན་ཐོགས་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་སྒང་ལ་ཡང་དེ་འདྲས་ཅིག་ཞུ་ཡ་བྱས། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ཅིག་གིས་ད་ལྟ་ཟབ་སྦྱོང་རེད། ད་མ་དང་བྱིས་པ་དང་reproductive health སྒང་ལ་ཕྲུ་གུ་སྐྱེ་འཕེལ་གྱི་འཕྲོད་བསྟེན་སྒང་ལ་ཡ་ད་དོ་སྣང་ཆེན་པོ། ད་ད་ལྟ་བར་དུ་འཕྲོད་བསྟེན་ལས་ཁུངས་ཀྱིས་མང་ཆེ་བ་ལྟ་ཡ་མང་ཆེ་ཅིག་ན་ཚ་དང་ནད་གཞི་དང་འབྲེལ་བ་ཡོད་པ་དེ་འདྲའི་ལྟ་བསྡད་ཀྱི་ཡོད་རེད། ད་reproductive health དེ་གལ་ཆེན་པོ་ད་ཆགས་ཀྱི་ཡོད་རེད། ཁོ་ཡིན་ནའི་ན་ཚ་རང་ད་ངོ་བོ་མ་རེད་བ། ཁོ་ཕྲུ་གུ་སྐྱེ་འཕེལ་གྱི་གནས་སྟངས་ཚོ་ག་འདྲས་བྱེད་དགོས། སོ་སོའི་གཟུགས་པོ་ད་ཕྲུ་གུ་སྐྱེ་ཆེད་ཡོད་མཁན་ཅིག་ལ་སློབ་སྦྱོང་སྤྲད་དགོས་རེད་མ་གཏོགས་ཅིག་གི་ཕྲུ་གུ་སྐྱེ་ཡ་མེད་མཁན་ཅིག་ལ་ཁོ་སློབ་སྦྱོང་སྤྲད་ཡ་གལ་ཡོད་མ་རེད། ད་དེ་ཚོ་དྲན་ག་དེ་སྔོན་མ་སྤྲད་བཞག་པ་དེ་འདྲས་དང་ཕན་ཐོགས་བྱུང་ཡོད་པ་དེ་འདྲས་ཡིན་པ་ཡིན་ན་མ་འོངས་པ་ག་འདྲས་ཕུལ་དགོས་ཀྱི་འདུག་ད་ད་ལྟ་དེ་ཚོ་ཚང་མ་ལས་གཞི་རེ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 ་གསུངས་ཡོང་དུས་ཚང་མ་ལ་ཡང་སྔོན་རྩིས་དགོས་ཀྱི་ཡོད་རེད། འགྲོ་སོང་འགྲོ་གི་ཡོད་དུས་ཙམ་པ་ཡང་འགྲོ་སོང་ཐེ་བ་འགྲོ་མི་དགོས། ད་ལྟ་ས་གནས་ལ་མར་སྦྱོང་བརྡར་སྤྲད་པའི་སྐབས་གཞན་པ་ཅིག་ལ་མཉམ་དུ་བསྟུན་ནས་བྱེད་ཡ་དེ་འདྲས་ཡོད་པ་ཡིན་ན་མཉམ་དུ་ཞུ་ཆོག་ད་དེ་གཞོན་སྐྱེས་མང་ང་ཅིག་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གསུངས་སོང་། དེ་ཡིན་དུས་སྐྱེས་པ་དང་སྐྱེས་མ་གཉིས་ཀ་ལ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་དེ་ཡིན་པ་རེད། ཕོ་མོ་གཉིས་ཀ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོའི་གི་ཐོག་ལ་བསམ་ཞིབ་བྱེད་ཡ་ད་ལྟ་ཡིན། ལས་གཞི་དངོས་སུ་ད་ལྟ་ཡོད་པ་གལ་དྲན་གྱི་མི་འདུག་ཨ་ནི་བུད་མེད་ནུས་སྟོབས་ཀྱི་ཟབ་སྦྱོང་དང་འབྲེལ་བའི་ཐོག་ནས་ཕན་ཐོགས་ཡོད་པ་དང་དེ་འདྲའི་ཅིག་གསུངས་སོང་། ཟླ་མཚན་འཕྲོད་བསྟེན་སྐོར་དེ་བཙུན་དགོན་ནང་ལོགས་ལ་གནང་གི་འདུག་ཡིན་ནའི་མང་ཙམ་གནང་དགོས་ཀྱི་འདུག་ཟེར་ནས་གསུངས་རེད། ཨ་ནི་དེ་ཚོ་ང་ཚོ་དགོས་མཁོ་ལ་གཞིགས་པའི་གི་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་མེ་ནོ་པོ་སི་སྐོར་དེ་ལས་འདི་ད་ལྟ་ལས་བསྡོམས་ནང་ལ་བྲིས་ཡོད་རེད། མེ་ནོ་པོ་སི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་མགོ་ཚོས་དགོས་ཡ་དང་། འདི་དོ་བདག་གཅིག་པུ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ནང་མི་དང་ཚང་མ་ལ་འབྲེལ་བ་ཆགས་ཀྱི་ཡོད་དུས་དེ་ཚོ་སྐོར་ལ་ད་ལྟ་གོ་རྟོགས་སྤེལ་དང་སྤེལ་བཞིན་པ་རེད་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་མ་དང་ཕྲུ་གུ་ལ་ལྟ་ཡ་རེད། ཨ་ནི་ཕྱི་རྒྱལ་གྱི་འགྲོ་སྟངས་གཅིག་གི་ཐོག་ནས་གསུངས་པ་རེད། ད་ང་ཚོ་མིང་དང་ཐ་སྙད་དེ་འདྲའི་བེད་སྤྱོད་བཏང་ན་མ་གཏོགས་མཐུན་རྐྱེན་ཕྱི་རྒྱལ་ནང་བཞིན་གཅིག་གིས་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་སྦྱར་ཐུབ་ཡ་མེད་པ་དེ་གསལ་པོ་རེད། མཐུན་རྐྱེན་དེ་ག་ཚང་མ་དེ་ལ་ཡོད་པ་ཡིན་ན་ཨོ་སི་ཀྲེ་ལི་ཡ་ལ་ཕེབས་དགོས་ཡ་གལ་ཡོད་མ་རེད། དེ་གཅིག་གི་ བྱས། ད་གོ་རྟོགས་དེ་ག་ཚོད་ཐུབ་ཐུབ་ཅིག་ད་ལྟ་མ་དང་བྱིས་པའི་སྒང་ལ་ལས་གཞི་སྒང་ལ་མང་པོ་ཡོད་རེད། ལས་གཞི་ད་ལྟ་མ་དེ་ཚོ་སྒང་ལ་ཡ་དཔེར་ན་ཡོ་ག་རྩེ་ཡ་ཡན་ཆད་ནས་བྱས་ནས་བསླབ་ཀྱི་ཡོད་རེད། ད་ལུས་རྩལ་དང་དེ་ཚོ་ནས་ཅིག་ག་རེ་ཟེར་དགོས་རེད། ཛུམ་པ་རྩེ་ཡ་དང་དེ་འདྲའི་འཕྲོད་བསྟེན་དང་དེ་འདྲའི་ད་ལས་གཞི་མང་པོ་ཅིག་ཡོད་རེད། རེ་རེ་རེ་བྱས་ནས་ངས་ད་ལྟ་གྲངས་མང་བ་བྱས། དེ་ཚོ་ག་ཚོད་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་རེད། ད་ལྟ་གསུང་ཡ་དེ་མིཌ་ཝའི་ཕ་རི་དེ་བྱུང་བ་ཡིན་ན། ས་ཆའི་གནས་སྟངས་ཐོག་ནས་གསུང་བ་རེད། ད་ཡིན་ནའི་ད་ནི་ང་ཚོ་སྔས་མ་ཡིན་པ་ཡིན་ན་གཞིས་ཆགས་སྡེ་བ་ལ་ཡིན་ན་ཨ་མ་ཚོ་ད་རིང་སྤུ་གུ་སྐྱེས་སང་ཉིན་གོམ་པ་རྒྱག་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ད་དེང་སང་གནས་སྟངས་ཡག་རུ་འགྲོ་དུས་ཙམ་པ་ལ་ད་ཚང་མ་ལོ་གང་ཚང་མ་དཀའ་ངལ་བརྩིས་བསྡད་ཀྱི་འདུག་བ། ད་ཕལ་ཆེར་ཕལ་ཆེར་སྒྲིག་འཛུགས་ཀྱི་སྒོ་རེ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 ་འགྲོ་ནི་འཕྲོད་བསྟེན་ཡིན་ན་རེད། ཤེས་རིག་ཡིན་ན་རེད། ཚང་མ་ལྟ་དགོས་ཡ་གནས་སྟངས་ད་དེ་འདྲའི་ད་གསུང་གི་ཡོད་མ་རེད། སྐུ་མཁྱེན། ཡིན་དེ་ཡིན་ནའི། ཐབས་ཤེས་ཐུབ་པ་ཡིན་ན་བྱེད་ཡ་རེད། ད་ད་ལྟའི་གནས་སྐབས་ལ་ང་ཚོའི་གི་སྨན་ཞབས་པ་དེ་ཚོ་ལས་ཀ་ཆ་བགོས་བྱས་བྱས་ཡང་ཕར་སྐོར་ར་རྒྱག་ཡ་གི་ལས་གཞི་གཅིག་ཡོད་པ་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ལྟ་གསང་བ་ཉར་དགོས་ནད་པའི་གི་གནད་དོན་གསང་བ་ཉར་དགོས་དེ་ཚོ་སྐོར་ལ་གསུངས་པ་རེད། ཨ་ནི་ལས་བྱེད་ཀྱི་སྐད་ཆ་བཤད་སྟངས་དང་དེ་ཚོ་སྐོར་དེ་ད་བཀུར་འོས་སྤྱི་འཐུས་གཉིས་གསུམ་ཅིག་གིས་གསུངས་སོང་། དེ་ད་གིན་དོ་ད་ཡར་ལངས་བསྡད་མཁན་ངོས་ནས་ཞུས་ཟིན་པ་ཡིན། དེ་ཚོ་ཁོ་ཐོག་ལ་ཡང་ང་ཚོ་གང་ཐུབ་ཐུབ་ཅིག་བཟོ་གི་ཡིན། གང་གིས་གཙང་མ་ཆགས་ཤག་གསུང་ཡ་དེ་འཕྲོད་བསྟེན་ལས་ཁུངས་འགན་གལ་ཆེ་གནང་བཞག་པ་ཅིག་རེད། ཐུགས་རྗེ་ཆེ་གསུངས་པ་རེད། ཐུགས་རྗེ་ཆེ་ཕར་ཐུགས་རྗེ་ཆེ་ཞུ་ཡ་ཡིན། ནད་པའི་ཚོགས་འདུ་ཟེར་ཡ་དེ་གཉན་ནད་རེག་དུག་གི་ནད་པ་ཚོ་རེད། གཉན་ནད་རེག་དུག་གི་ནད་པ་ཚོ་མཉམ་དུ་འཛོམས་བྱས་གོ་བསྡུར་བྱས་བྱས་ད་ཁོ་རང་ཚོ་བཟང་ངན་གྱི་གནས་ཚུལ་ག་རེ་ཆགས་ཀྱི་འདུག་ཉམས་མྱོང་བརྗེ་ལེན་ག་རེ་བྱེད་ཡ་འདུག་ཡང་དེ་ཚོ་འཕྲོད་བསྟེན་ལས་ཁུངས་ནས་མར་སློབ་གསོ་ག་རེ་རྒྱག་དགོས་ཀྱི་འདུག་དེ་ཚོ་གཉན་ནད་རེག་དུག་གི་ནད་པ་ཚོ་ཟུར་དུ་འཛོམས་བྱས་ནས་ཁྱེད་མཁས་པ་དང་མཉམ་དུ་གདན་འདྲེན་ཞུས་བྱས་ཚོགས་འདུ་དེ་འདུག་ཕྱིན་ཚོགས་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཛ་དྲག་མྱུར་སྐྱོབ་དེ་ད་ཛ་དྲག་མྱུར་སྐྱོབ་རང་རེད། ཁོ་གནས་ཚུལ་ཛ་དྲག་དེ་འདྲ་བྱུང་པ་ཡིན་ན་དེ་སྐབས་དེ་ཕུལ་ཡ་རེད། དངོས་སུ་དམིགས་བསལ་དགོས་མཁོ་ཅན་ལ་ཡ་དེ་ག་སུ་རེད་ཟེར་ཡ་དེ་ད་དམིགས་བསལ་དགོས་མཁོ་ཅན་དེ་ག་དེ་ད་ལྟ་ང་ཚོ་physically་དང་mentally challenged་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་དེ་ག་དེ་ད་སྨན་ཁང་ཡོད་བསྡད་པ་དེ་ཚོ་ནང་ཚུད་པ་དེ་ག་དེ་ཚུད་པ་རེད། མ་ཚུད་པ་དེ་ག་དེ་ནང་ལ་གསོ་སྐྱོང་བྱེད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ནང་མི་གི་དེ་ག་དེ་ལ་ད་ནད་པ་གསོ་སྐྱོང་བྱེད་ཡག་གི་ཆེད་དུ་ཐུགས་ཕན་གསོ་ཡ་ལ་ཕུལ་གྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཡོ་བྱད་ཉོ་ཡ་ཚོ་ད་མ་གི་སྒྲིག་འཛུགས་ཤིག་ནང་ལ་མེད་པ་བྱས་ས་གནས་རང་ལ་ཡོད་པ་ཡིན་ན་ཡང་wheel chair་ཉོ་དགོས་ཡ་དང་དེ་འདྲས་ད་ག་རེ་ཉོ་དགོས་ཡོད་པ་ཡིན་ནའི་དེ་འདྲས་མཐུན་རྐྱེན་སྦྱར་ཡག་ཆེད་དུ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བྱིས་པ་ལོ་5་མན་ལ་ད་གསོ་སྐྱོང་བུ་བཅོལ་ཁང་བཏང་ས་ད་དེ་ཚོ་ད་ཚང་མ་ལོ་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཡ་མེད་རེད། ངས་ཞུ་བསྡད་ཡོད། ད་གནས་སྟངས་ཡག་རུ་འགྲོ་དུས་ཚང་མ་ལོ་སྒྲིག་འཛུགས་ཀྱི་གཅིག་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ཚོ་ད་སོ་སོ་སོས་བྱེད་ཐུབ་ཡ་ཡོད་རེད། ང་ཚོ་ཆུང་ཆུང་སྒང་ལ་སྐེད་པ་ལ་ཐག་པ་བཏགས་ནས་བཞག་བཞག་གི་རེད། ཤིང་སྡོང་སྒང་ལ་རེད་བ། ད་དེང་སང་ཚང་མ་ལོ་བྱེད་དགོས་ཀྱི་ཡོད་རེད། ད་ཡིན་ནའི་ནང་མི་གི་འགྲོ་སྟངས་དེ་ཅིག་ད་དེང་སང་གི་ཕ་མ་དང་སྤུ་གུ་དང་ཚང་མ་མི་ཁྱིམ་ཚང་རེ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 ་བཙུགས་བཞག་དུས་ཙམ་པ་ཨ་ནི་སྤོ་བོ་རྨོ་མོ་གིས་སྤུ་གུ་བཏང་མཁན་མེད་མཁན་ཆགས་ཡ་དེ་འདྲས་དང་ཡང་ཁ་ཅིག་བོད་ནས་ཚུར་ཕེབས་བཞག་མཁན་ཚོ་ཐུག་ག་ཡོད་མ་རེད་བ། ཁོ་སྤོ་བོ་རྨོ་མོ་དེ་བར་ཡོང་ཡ་ཡོད་མ་རེད། དེ་ནས་གནས་སྟངས་འོག་ནས་ད་ག་ཚོད་ཐུབ་ཐུབ་ཅིག་སྒྲིག་འཛུགས་སོ་སོ་སོ་གི་ཁྱབ་ཁོངས་ལ་གནང་བསྡད་ཀྱི་འདུག་དེ་ཚོ་ད་མཐུན་རྐྱེན་དང་གང་ཅིའི་ཐོག་ནས་འདང་གི་ཡོད་ན་ནི་སྦྱར་ཡ་རེད། མ་འདང་བ་ཡིན་ན་ནི་ཡང་དེ་ཁས་ལེན་ཞུ་ཐུབ་ཡ་ཁག་པོ་རེད་ཟེར་ཞུ་ཡ་ཡིན། ཨ་ནི་ཛ་དྲག་ནི་མང་པོ་ཡོད་རེད། དེ་འདྲའི་གནས་སྟངས་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྨན་བཅོས་ཀྱི་གནས་སྟངས་ཚོ་གསུངས་པ་རེད། དཔེར་ན་མ་ག་རེ་འགྲོ་བསྡད་ཀྱི་ཡོད་མེད། སྤྱི་ཚོགས་ནང་ག་རེ་བཤད་བསྡད་ཀྱི་ཡོད་མེད། ད་དོན་དག་གྲོང་ཁྱེར་ཆེ་ཁག་གཉིས་ནང་ལོགས་ལ་ཡང་སྨན་ཁང་ཆེ་ཁག་དེ་འདྲའི་མཉམ་དུ་གན་ཡིག་བཞག་བྱས་ཨ་ནི་ང་ཚོ་ནད་པ་ཕར་ཚུར་བཏང་ས་དང་དེ་འདྲའི་སྐད་ཆ་བཤད་ཐུབ་ཀྱི་རེད་ཟེར། འདི་ལྟ་ཆོག་གི་རེད་བསམ་གྱི་འདུག་ལྟ་ཆོག་གི་རེད། ཡིན་ནའི་ང་ཚོའི་གི་གན་ཡིག་བཞག་ཡང་ནད་པ་འདི་ཚོ་སྨན་ཁང་གཞན་པ་ཅིག་ལ་འགྲོ་གི་ཡིན་ལབ་པ་ཡིན་ན་ཡང་དེའི་རྙོག་དྲ་ཚ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ཡང་སྨན་རྩིས་ཁང་གི་ག་རེ་ཟེར་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་དེ་ག་རང་ལ་མ་གཏོགས་འགྲོ་ཆོག་གི་མེད་ལབ་བཞག་ཟེར་ཡ་དེ་འདྲའི་གི་ད་གང་ལྟར་ལས་ཀ་ག་རེ་བྱས་པ་ཡིན་ནའི་ཁོ་ལ་ཡ་གཅིག་བཟང་ངན་གྱི་གནས་སྟངས་ཅིག་ཡོད་པ་རེད། ཡིན་ད་དོན་དག་རྡོག་རྡོག་དེ་ག་རེ་རེད་འདུག་ལབ་ན་འབྲེལ་བ་ཅིག་ཡག་པོ་བཞག་ཐུབ་པ་ཡིན་ན། དཔེར་ན་ཅན་དི་གར་འདྲ་བོ་ཕྱིན་པ་ཡིན་ན་ཅན་དི་གར་ལ་བདེ་ལེགས་སྨན་ཁང་གི་ཡོད་རེད། དེ་ནང་བཞིན་སྒེར་གྱི་རོགས་པ་བྱེད་མཁན་དེ་འདྲས་ཡོད་རེད། ལྡི་ལི་ལ་ཡིན་པ་ཡིན་ནའི་སྒྲིག་འཛུགས་དེ་འདྲས་བཙུགས་བཞག་ད་སྦེང་ལོར་ལ་མ་འོངས་པ་དེ་འདྲས་ཡང་གྲོང་ཁྱེར་ཁག་དེ་འདྲས་ནང་ལོགས་ལ་ནད་པ་ཚོ་སྨན་གཏུག་བྱེད་དགོས་ཡ་དང་སྨན་ཁང་ལ་འབྲེལ་བ་དང་དེ་འདྲས་ཀྱི་ཡང་མཐུན་རྐྱེན་འདྲ་བོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་བཙུགས་ཀྱི་ཡིན་ནའི་རེད། འཕྲོད་བསྟེན་ནས་བཙུགས་དགོས་ཐུག་ས་རེད་པས། ག་འདྲས་བྱེད་དགོས་འདུག་རོགས་བྱེད་མཁན་དེ་འདྲས་དང་འབྲེལ་བ་བཟོ་མཁན་དེ་འདྲས་བཙུགས་ཐུབ་པ་འདྲ་བོ་བྱས་ན་ད་སྦེང་ལོར་འདི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ནས་གྲོང་ཁྱེར་དེ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ས་ཡང་ཆགས་ཀྱི་ཡོད་རེད། གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་འདྲའི་བསམ་བློ་བཏང་ཡ་འདྲ་བོ་ཞིག་ཡོད་ན་ང་ཚོ་ལྟ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ང་ཚོས་རྟོག་ཞིབ་བྱས་བསྡད་ཡོད། ད་རིང་གྲོས་ཚོགས་འདི་བརྒྱུད་ནས་གང་ལྟར་ས་གནས་སྨན་ཁང་ཁག་གི་འགན་བཞེས་མཁན་གྱི་འཛིན་སྐྱོང་གི་མི་སྣ་ཡིན་ནའི་རེད། ཨེམ་ཆི་ཡིན་ནའི་རེད། སྨན་ཞབས་པ་ཡིན་ནའི་རེད། ཚང་མ་ལོག་གང་ལྟར་ནད་པ་ལ་ཡ་ཚུལ་མཐུན་གྱི་ཐོག་ནས་འབྲེལ་བ་བཞག་དགོས་ཡ་དང་། བྱམས་སྐྱོང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། ལན་རང་རོགས་གནང་། ལན་མ་རག་པ་དེ་ཆགས་ཏེ། ལས་རིམ་རྣམ་གཞག་རེད། ལས་རིམ་རྣམ་གཞག་ཡིན་ན་མི་ཤེས། ཨ་ནི་བཀག་ཚར་ཤག་དེ་དེ་ནས་མུ་མཐུད་གསུང་རོགས་གནང་། ད་ལྟ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁང་གི་ནས་རྒྱུན་གྲོན་གྱི་ཐོག་ཏུ་བགྲོ་གླེང་ཕེབས་བསྡད་དུས། ད་དེའི་ཐོག་ལ་སྤྱི་ཡོངས་ཀྱི་འཕྲོད་བསྟེན་ལས་ཁང་གི་ལས་དོན་ཐོག་ནས་གང་ཡང་ཞུ་ཡ་མེད། རྩ་བའི་གི་ད་དེའི་ཐོག་ལ་ལས་གཞི་རྒྱ་ཆེན་པོ་རེད། ནི་ང་ཚོ་ཁ་ལ་བབས་པའི་མཚོ་ཟེར་བ་ནང་བཞིན་གྱི་གང་ལྟར་ལས་བྱེད་རྣམ་པ་ཡིན་ན་འདྲ། གང་ལྟར་འགོ་ལས་ཚང་མས་ཀྱི་ངོས་ནས་དེ་བང་གདོང་གྲོགས་ཨ་ནི་ལས་ཀ་ཕྱག་ལས་གནང་བསྡད་ཡོད་ཀྱི་དེ་ལ་བསྔགས་བརྗོད་མ་གཏོགས་ཞུ་ཡ་གི་མེད། ད་དེ་དང་འབྲེལ་བའི་ཐོག་ནས་དེ་ལ་ཚིག་ཁ་ཤས་ཤིག་ཞུ་དགོས་ཡ་ཆགས་ཀྱི་འདུག་སོ་སོ་བསམ་འཆར་རང་ཆགས་བསྡད་ཀྱི་ཡོད། ད་ང་ཚོ་ད་ལྟ་རྩ་བའི་གི་འདིའི་ཐོག་ལ་མང་པོ་ཅིག་ནམ་རྒྱུན་གླེང་སློང་ཡོང་གི་ཡོད་རེད། དེ་ཡང་རྒྱུ་མཚན་མང་པོ་ཡོད་རེད་བསམ་གྱི་འདུག་ད་ཐད་ཀར་ཞུས་པ་ཡིན་ན་ད་ལྟ་ད་འཕྲོད་བསྟེན་གྱི་ཁྱབ་ཁོངས་ཟེར་ན་མི་འདུག་གང་ལྟར་བོད་ཀྱི་སྨན་རྩིས་ཁང་ཐོག་ནས་ཞུ་ཡ་ཡིན། འདི་སྨན་རྩིས་ཁང་ཟེར་བ་འདི་ཚོགས་པ་འདི་ཧ་ཅང་གི་གནད་འགག་ཆེན་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཐོག་མར་ད་འདི་གི་ངས་ཞུ་དགོས་མ་རེད། སྨན་རྩིས་ཁང་གི་དེབ་ཐེར་དེ་ཚོའི་ནང་ལ་བཀོད་ཡོད་རེད། 1959་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་མ་ཐག་པ་ནས་གང་ལྟར་བོད་ཀྱི་སྨན་རྩིས་ཁང་འདི་བཙུགས་ཡོད་རེད། ད་དེའི་གི་སྤྱི་ཚོགས་ག་ཚོད་ཕན་ཡོད་མེད་དང་འདིའི་རིག་གཞུང་འདི་ང་ཚོ་བོད་ཀྱི་ཅིག་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་གི་རིག་གཞུང་གལ་ཆེ་ཤོས་ཅིག་སྤྱིར་བཏང་ང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་མང་པོ་ཅིག་བོད་ཀྱི་ཡོད་རེད། དེ་ཚོའི་ནང་ལ་ད་འདི་འདྲ་བ་ཡིན་ན་དེའི་ནང་གལ་ཆེ་ཤོས་ཅིག་ཆགས་བསྡད་དུས་འདི་ཡང་ད་ང་ཚོ་ཅིག་འདི་གི་ཐོག་ནས་ད་གོང་དུ་ན་ནིང་སྔོན་མ་འདིའི་ནང་ལ་ཏོག་དེ་བོད་སྨན་རྩིས་ཁང་ཟེར་ན་འདྲ། བོད་ཀྱི་སྨན་གྱི་ཐོག་ནས་འདྲ། ལོ་རྒྱུས་ཀྱི་ཐོག་ནས་འདིའི་ནང་ལ་བསམ་ཚུལ་ཁ་ཤས་སྐད་ཆ་ཁ་ཤས་བྱུང་བ་རེད། དེ་ཡིན་དུས་འདིའི་ཐོག་ལ་ངས་ཅིག་ཞུས་པ་ཡིན་ན། རྩ་བའི་ང་ཚོ་འདིའི་གི་ཅིག་བདག་དབང་དང་ད་ལྟ་གི་ཐོག་ལ་དཀའ་ངལ་མང་པོ་ཡོད་རེད། གོང་དུ་ད་ལྟ་འཕྲོད་བསྟེན་བཀའ་བློན་མཆོག་གིས་ད་རེས་འགྲེལ་བཤད་བསྐྱོན་སོང་། འདི་ལ་ཡང་ང་ཚོ་ཡང་བབ་བརླིང་བརྟན་གསུམ་དང་ཞིག་དགོས་ཡ་དང་མི་དགོས་པ་མང་པོ་ཅིག་ཡོད་པ་ཧ་གོ་གི་ཡོད། ཡིན་ན་ང་ཚོ་འདི་ཐུན་མོང་མ་ཡིན་པའི་གི་ང་རང་ཚོ་གི་བདག་དབང་དངོས་གནས་དྲང་གནས་གནད་འགག་ཆེན་པོ་ལོ་རྒྱུས་ཐོག་ལ་རྩོད་མེད་ཡོངས་གྲགས་དངོས་གནས་བོད་རང་ས་ནས་དར་བསྡད་རྒྱུ་ད་དེ་ལ་རྩོད་པ་གང་ཡང་ཡོད་མ་རེད། དངོས་གནས་ན་འདི་ལོ་རྒྱུས་ཧ་གོ་བ་ཡིན་ན། བོད་ཀྱི་ཅིག་སྨན་གྱི་ལོ་རྒྱུས་ནི་སོགས་ཧ་གོ་བ་ཡིན་ན་དངོས་གནས་གཞན་པ་ག་ཚོད་ཏོག་ཙམ་ཏོག་ཙམ་ཁྲ་ཁྲ་ཆེན་པོ་ཡར་མར་སྐོར་ལོ་རྒྱུས་རན་ཐོང་སི་ཅིག་མཐོ་སི་དམའ་སི་བཤད་མཁན་མང་པོ་ཡོང་གི་ཡོད་རེད། འདི་ལ་རྩོད་མེད་ཡོངས་གྲགས་རེད། ངས་འདི་ནས་ལུང་འདྲེན་ཁ་ཤས་ཞུ་ཡ་ཡོད། ཡིན་པའི་རྒྱུ་མཚན་སྤྱི་བཏང་ལོ་རྒྱུས་སྐོར་འདི་ལ་རྒྱབ་ལྗོངས་རྒྱུ་མཚན་ལོ་རྒྱུས་མང་པོ་ཡོད་རེད། ད་ལྟ་པར་དུ་དེབ་ཐེར་རིམ་པ་ནང་ལ་མང་པོ་བཀོད་ཡོད་རེད། དེ་ཚོ་ད་རེ་རེ་རེ་གཉིས་ཞུ་ཐུབ་ཡ་གང་མི་འདུག་ལ་འདི་ལ་དུས་ཚོད་འདང་ཡ་གང་མི་འདུག་ཉེ་རབས་བོད་ཀྱི་སྨན་རྩིས་ཁང་གིས་ཨ་ནི་ལོ་50་འཁོར་བའི་གི་དེབ་ཅིག་བཏོན་ཡོད་རེད། དེ་རྣམ་པ་ཚོ་དེ་གཟིགས་ཐུབ་པ་ན་ཡག་པོ་འདུག་བོད་གཞུང་སྨན་རྩིས་ཁང་གིས་ཨ་ནི་བཏོན་ཡོད་གི་དེབ་གལ་ཆེན་པོ་ཅིག་པ་འདི་བྱུང་རབས་དོན་ལྡན་ཚངས་ཐིག་ཟེར་ཨ་ནི་དེབ་སྟོད་ཆ་སྨད་ཆ་དེབ་ཆེན་པོ་གཉིས་བཏོན་ཡོད་རེད། དེའི་གི་ནང་ལོགས་ལ་བོད་ཕྱི་ནང་གཉིས་ད་གང་ལྟར་སྔོན་མ་སྨན་རྩིས་ཁང་གི་བྱུང་རིམ་ལོ་རྒྱུས་དེའི་གི་གནས་བབ་དང་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་དུས་དེའི་གི་ནང་ལོགས་ལ་ཁོ་རང་ལོ་རྒྱུས་དང་པོ་མགོ་དཔལ་སྤྲུལ་གསར་བཞེངས་ཀྱི་ཐོག་ལ་ཡིན་ན་བོད་ཀྱི་སྨན་རྩིས་ཁང་དེ་བྲིས་ཡོད་རེད། མི་ལོ་3000་ལྷག་གི་ལོ་རྒྱུས་ཡོད་པའི་ཨ་ནི་ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་ཆགས་བསྡད་ཡོད་ཟེར་ན་གསལ་པོ་བྱས་ནས་བཀོད་ཡོད་རེད། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེའི་གི་ཆེད་བརྗོད་དུ་བཀའ་ཡིག་ཅིག་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་མ་ཉུང་ཉུང་ལུང་འདྲེན་ཞུ་གི་ཡིན། འདི་ང་ཚོ་གནད་འགག་ཆགས་ཀྱི་འདུག་ང་ཚོ་གླེང་དགོས་ཡ་འདི་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་བྱེད་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ཟེར་ན། བོད་ཀྱི་སྨན་རྩིས་གཙུག་ལག་ནི་འགྲོ་བ་མིའི་བདེ་སྐྱིད་དང་འབྲེལ་བ་ཡོད་པའི་ཆ་རྐྱེན་གལ་ཆེན་ཞིག་ཡིན་ཞིང་། དེའི་ཐོག་མའི་འབྱུང་ཁུངས་རྣམས་ཀྱང་ཟེར། གནའ་བོའི་ཞང་ཞུང་ཡིན་པས་མི་ལོ་2300་ལས་བརྒལ་བའི་ལོ་རྒྱུས་ཡོད། དེ་ནས་རིམ་པས་རྒྱ་དཀར་ནག་ཟེར་ནས་དེ་ནས་མར་གསུངས་ཡོད་རེད། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་གནང་བཞག་ཡོད་རེད། བྱས་ཙང་ང་ཚོ་དེ་ཚོ་ལ་དངོས་གནས་དེ་ཡིན་དུས་ང་ཚོ་འདི་ནང་ལ་ལོ་རྒྱུས་རིང་ཐུང་ཟེར་ང་ཚོ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་ང་ཚོའི་གི་ཅིག་བདག་དབང་རེད། དེ་ཚོའི་ཐོག་ལ་ད་ལྟ་རྒྱ་དཀར་ནག་གི་དེ་ཚོའི་ཐོག་ལ་རྩོད་པ་མང་པོ་ཡོང་གི་ཡོད་པ་འདི་ལ་ཁེ་ཕན་ཡོད་པ། གཞན་པ་འདི་ལ་ཁེ་ཕན་བེད་སྤྱོད་མེད་པ་ཡིན་ན་འདི་ལ་རྩོད་པ་ཡོད་མ་རེད། རྒྱག་དགོས་པའི་རྒྱུ་མཚན་ཡོད་མ་རེད། འདི་ལོ་རྒྱུས་ཡོད་པ། སྤྱི་ཚོགས་ལ་ཕན་ཐོགས་ཡོད་པ། དགོས་མཁོ་ཡོད་པ། འདི་གི་དངོས་གནས་རྒྱ་དཀར་ནག་ཙམ་མ་རེད། རྒྱལ་སྤྱིའི་གི་ཐོག་ལ་འདི་གི་ཐོག་ནས་མང་པོ་གནས་བབ་ཀྱི་ཐོག་ལ་བཤད་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་འདི་ཚོ་ང་ཚོ་གལ་ཆེན་པོ་ཡིན་པ་དང་དུས་ནས་དུས་སུ་ང་ཚོ་འདི་སྤྱི་བཏང་གོ་ད་རེས་གོང་དུ་འཕྲོད་བསྟེན་བཀའ་བློན་གསུངས་པ་ནང་བཞིན་རེད། ང་ཚོ་འདིའི་ཐོག་ལ་ད་གནས་ཡུལ་རྒྱལ་ཁབ་ཡིན་ན་འདྲ། ང་ཚོ་གི་ཅིག་དེབ་སྐྱེལ་གྱི་ཐོག་ལ་ཡིན་ན་འདྲ། དེ་ཚོ་མང་པོ་ཞུས་ཡོད་རེད་ལ། དེ་ད་ལྟ་གསར་པ་སོ་མ་གས་མ་རེད། ཁོ་རིམ་པས་དེ་འདྲ་བྱུང་ཡོད་རེད། ཡིན་ན་ང་ཚོ་འདི་ཚོའི་གི་བདག་དབང་ཐོག་ལ་ང་ཚོ་གླེང་དགོས་ཡ་དང་ང་ཚོའི་ལོ་རྒྱུས་ག་རེ་ཡིན་པ་ཤེས་དགོས་ཡ། དེ་ཚོ་ད་ལྟ་ནས་ང་ཚོ་དེ་ཚོ་ནང་ལ་ཡ་ཅིག་གང་ལྟར་དེབ་སྐྱེལ་བྱས་ཚར་བ་ཡིན་ན་འདྲ། གང་ལྟར་དེའི་ཐོག་ལ་ཡ་ང་རང་ཚོ་གི་བདག་དབང་དེ་ང་ཚོ་ཡོད་པ་དེ་ལོ་རྒྱུས་ཀྱི་གནས་བབ་ཐོག་ལ་གཏོང་ཐུབ་དགོས་ཡ། ཕ་ཡ་ཤེས་ས་ཅིག་ལ་ཤེས་དགོས་ཡ། ཞུ་གཏུག་བྱེད་དགོས་ཡ། ད་ང་ཚོ་ཁེ་ཕན་དང་དེ་འདྲ་ཡོད་རེད། ཁོ་དེབ་སྐྱེལ་བྱེད་དགོས་གནས་བབ་མང་པོ་ཡོད། དེ་ངས་འགྲིག་དང་མ་འགྲིག་ཟེར་ན་ངས་ཞུ་ཐུབ་ཡ་གལ་ཡོད་མ་རེད། ཞུ་དགོས་མེད། ཡིན་ན་ང་ཚོའི་གི་བདག་དབང་དེ་ཐོག་ལ་དུས་ནས་དུས་སུ་འདི་ལ་ཡ་འབད་བརྩོན་བྱེད་དགོས་ཡ། ང་རང་ཚོ་འདི་ལ་བཅར་དགོས་ཡ་རྒྱུ་མཚན་ད་ག་རང་རེད། བོད་མི་རིགས་ཀྱི་ཅིག་དངོས་གནས་ང་ཚོ་ལོ་རྒྱུས་རེད། རིག་གནས་རེད། དེ་ཚོའི་གི་ཐོག་ལ་དེ་ཚོ་ཚང་མ་རྩ་མེད་གཏོང་འགྲོ་གི་འདུག་དེ་ཚོ་སྲུང་སྐྱོབ་བྱེད་ཐུབ་མེད་ཟེར་ང་ཚོ་འདི་བཅར་བ་མ་གཏོགས་ང་ཚོ་ཟ་ཡ་རག་གི་མི་འདུག་གོན་ཡ་རག་གི་མི་འདུག་ཟེར་སུ་གཅིག་དེ་སླེབས་པར་བསམ་གི་མི་འདུག་དེ་ཡིན་དུས་དེ་ཚོའི་གི་ཐོག་ལ་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དངོས་གནས་འདི་ཚོའི་གི་ཐོག་ནས་ད་སྒྲིག་འཛུགས་རེད། ཁྱད་པར་དུ་སྨན་རྩིས་ཁང་ཡིན་ན་འདྲ། གསོ་བ་རིག་པའི་སྒྲིག་འཛུགས་ཡིན་ན་འདྲ། ཨ་ནི་དེ་ཚོ་གི་ཐོག་ལ་མུ་མཐུད་ནས་འདིའི་ཐོག་ལ་ཨ་ནི་ག་རེ་ཟེར་ན་བདག་དབང་གི་ཐོག་ནས་ག་རེ་ཟེར་ན་འབད་བརྩོན་གནང་རོགས་གྱིས་ཟེར་དེ་ཞུ་གི་ཡིན་ལ། ཨ་ནི་ད་ལྟ་ལངས་བསྡད་མཁན་ཡིན་ན་སོ་སོ་ཡིན་ན་ག་དུས་ཡིན་ན་འདི་ཚོའི་གི་ཐོག་ལ་ང་ཚོའི་ལོ་རྒྱུས་དང་འདི་འདྲའི་གི་ཐོག་ལ་ཐོན་འོང་དུས་ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན་ཟེར་དེ་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་ལྷན་ཁང་གི་སྒང་ལ་བསམ་ཚུལ་ཐུང་ཐུང་བཞེས་ཡོད། དེ་འདི་ད་སྒང་ནས་ང་ཚོ་འཕྲོད་བསྟེན་གྱི་གནས་བབ་ཀྱི་སྒང་ནས་མང་པོ་ཞིག་བཤད་སོང་། ཐ་སྙད་དུ་བླང་རུང་བ་ཡང་བླངས་སོང་། མི་རུང་བ་ཡང་བླངས་སོང་། ཕོ་ནུ་ཡང་བླངས་སོང་། མོ་ནུ་ཡང་བླངས་སོང་། གང་ལྟར་བླངས་ན་རྫོགས་ཡ་མེད་པ་འདྲ་ཅིག་རེད། ང་རང་ཚོ་སྨན་གཞུང་གི་ནང་ན་ནད་རིགས་404ཟེར་གི་ཡོད་རེད། ད་གང་ལྟར་མ་ལྟར་ང་རང་ཚོ་ལུས་ཀྱི་འཕྲོད་བསྟེན་རེད། སེམས་ཀྱི་འཕྲོད་བསྟེན་རེད། དེ་ཡིན་ན་ད་ལུས་ཀྱི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ང་རང་ཚོ་འཕྲོད་བསྟེན་ལྷན་ཁང་གི་འོག་ལ་ད་སྨན་ཁང་ཡང་ག་ལ་གང་འཚམ་མང་པོ་ཞིག་ཡོད་རེད། འབྲེལ་ཡོད་སྨན་པ་དང་འགན་འཛིན་འཕྲོད་ལས་པ་མདོར་ན་འབྲེལ་ཡོད་ཆ་ཚང་གིས་དེ་དང་རྣམ་པ་ཀུན་ཏུ་ཉིན་ཀུན་ཉིན་མཚན་ཀུན་འཁྱོལ་བྱས་ནས་ཁོང་རྣམ་པས་དཀའ་ངལ་མང་པོ་ཟིག་མྱངས་ཀྱི་ཡོད་རེད། ཁྱད་པར་དུའང་ཉེ་བའི་ནད་ཡམས་ལ་སོགས་པའི་སྐབས་ལ་ཡང་ད་སོ་སོའི་ཚེ་སྲོག་ཡང་གདོང་ལེན་བྱེད་དགོས་ཡ་ཡི་དཀའ་ངལ་མང་པོ་ཟིག་ཐུག་པ་རེད། དེའི་སྐབས་ལ་ཡང་རྣམ་པ་ཚང་མས་ནུས་པ་རྒྱ་སྐྱེད་ཀྱི་སྒོ་ནས་སོ་སོའི་མི་རིགས་དང་འབྲེལ་ཡོད་ཀྱི་འགན་དེ་ཡང་ན་ག་རེ་ཟེར་དགོས་རེད། ཡག་པོ་ཅིག་ཁུར་སོང་ཟེར། རྣམ་པ་ཚང་མ་ལ་ཡང་ཁ་སེམས་གཉིས་མེད་ཀྱི་སྒོ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་ནས་ད་ང་རང་ཚོ་གཙོ་བོ་དེ་སེམས་ཁམས་འཕྲོད་བསྟེན་གྱི་སྒང་ནས་ཏོག་ཙམ་ང་རང་ཚོ་འགན་ཆེ་ཙམ་བཞེས་ཐུབ་པ་ཡིན་ན། དེ་ནས་ཏོག་ཙམ་ང་རང་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ལྟ་ངས་ཞུས་པ་རེད། ང་ཚོ་ཅིག་ནད་རིགས་404ལ་སོགས་པ་མང་པོ་ཞིག་གསུང་གི་ཡོད་རེད། དེ་ཐམས་ཅད་པོ་ཚུར་བསྡུས་ཡོང་ན་ཨ་ནི་རླུང་མཁྲིས་བད་ཀན་ཟེར་གསུང་གི་ཡོད་རེད། དེའི་རྩ་བ་དེ་ཡང་ནི་ད་ག་བ་ཐུག་གི་རེད་ཟེར་འོང་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར། དེ་ཚུར་བསྡུས་ཡོང་པའི་གནས་སྐབས་ན་ཡང་ནི་དེ་ནི་ད་གཙོ་བོ་བདག་འཛིན་ལ་ཐུག་ཡོད་རེད་གསུང་གི་ཡོད་རེད། ང་ཟེར་ཏེ། ང་དང་ངའི། ང་རྒྱལ་དགོས་ཡ། ཁྱོད་ཕམ་དགོས་ཡ། དེའི་བསམ་བློ་དེའི་སྒང་ནས་དེ་ནི་ད་ན་ཚ་མང་པོ་མང་པོ་ཅིག་བྱུང་ནས་ད་དཀའ་ངལ་ཅིག་ཐུག་གི་ཡོད་རེད། སོ་སོ་ཅིག་རིན་ཐང་ཆེ་བའི་ཚེ་སྲོག་དེ་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁ་རྩང་དེ་རིང་འཛམ་བུ་གླིང་འདིའི་སྒང་ལ་མཁས་པ་དང་ཉམས་ཞིབ་པ་དང་ཚན་རིག་པ་མང་པོ་ཅིག་ཡོད་ཀྱི་ཡོད་རེད། དེ་ཚོས་ཡང་ད་ནད་མི་འདྲ་བ་ཁ་རྩང་དེ་རིང་སྤྱི་ཚོགས་དེ་ད་དུས་ངན་སྙིགས་མ་ལྔ་བདོ་བ་ཟེར་དགོས་ན་འདྲ། སྤྱི་ཚོགས་དེ་ཁྲ་མ་ཁྲ་ལེ་ཅིག་ཆགས་ཡོད་པའི་སྐབས་ན་ཉི་མ་རེ་རེ་བཞིན་དུ་ན་ཚ་ཡང་མང་པོ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཉམས་ཞིབ་པ་དང་ཚན་རིག་པ་ལ་སོགས་པ་དེ་ལ་གདོང་ལེན་བྱས་ནས་ནད་ག་རེ་ཟེར་དགོས། ནད་རེ་རེ་ལ་ཡང་ནི་ད་དེ་ལ་ཕན་ཡག་གི་ཅིག་གི་སྨན་མང་པོ་ཅིག་ཁོ་རང་ཚོ་ཅིག་གི་ད་བཟོ་སྐྲུན་བྱེད་ཀྱི་ཡོད་རེད། ག་ལ་གང་འཚམ་གྱི་ཕན་ཐོགས་ཡ་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ད་སེམས་ཀྱི་ན་ཚ་འདི་ལ་འཛམ་བུ་གླིང་འདིའི་སྒང་ལ་ཁ་རྩང་དེ་རིང་ སྨན་བཟོ་ཐུབ་མཁན་དེ་མི་གཅིག་བྱུང་ཡོད་མ་རེད། ཡིན་པ་ཡིན་ན་ཡང་། ད་ང་རང་ཚོ་སྟོན་པ་ཐུགས་རྗེ་ཅན་གྱིས་གནང་བཞག་པའི་ད་ནང་པའི་ཆོས་ཟེར་ཡ་འདི་རྩ་ཆེན་པོ་འདི་ལ་བརྟེན་ནས། ཨ་ནི་ད་སེམས་ཁམས་ཀྱི་དཀའ་ངལ་དང་སེམས་ཁམས་ཀྱི་གདོང་ལེན་དེའི་ཆེད་དུ་ཡང་ན་ད་ཐབས་ལམ་གྱི་ལམ་ཁ་མང་པོ་ཅིག་བཏོད་ནས། ང་རང་ཚོ་ད་ནང་པ་ཙམ་མ་ཡིན་པ་འཛམ་བུ་གླིང་འདིའི་སྟེང་གི་འགྲོ་བ་མི་ཡོད་དོ་ཅོག་ཟེར་དགོས་ན་འདྲ་དོ། སེམས་ཅན་ཆ་ཚང་བ་ལ་ཡང་ན་དེ་སེམས་ཀྱི་དཀའ་ངལ་སེལ་ཡ་གི་ཐབས་ལམ་མང་པོ་ཅིག་གསུངས་བཞག་ཡོད་རེད། དེ་ཡིན་དུས་ད་དེ་ཆ་ཚང་བ་དེ་ང་ཚོ་ཉམས་ལེན་བྱེད་དགོས་ཟེར་དགོས་ན་ཧ་ལས་པ་ཁག་པོ་རེད། ད་ཡིན་ན་ཡང་ང་རང་ཚོ་འཕྲོད་བསྟེན་ལྷན་ཁང་གི་སྒོ་ནས་ཡང་ནི། ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་རྣམ་གཞག་ནང་པའི་ཆོས་དང་འབྲེལ་བ་དེ་རིགས་ཚོ་ཡང་། དེ་ནས་དེས་ལམ་སྟོན་བྱེད་དགོས་ཡ་ཚོ་གལ་ཆེན་པོ་མཐོང་གི་འདུག་དེའི་སྒང་ལ་ཡང་ན་ཤུགས་སྣོན་འདྲ་བྱེད་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་ཡོད་ས་རེད། གཅིག་དེ་ཡིན། གཉིས་དེ་ཡང་ན་ད་ང་རང་ཚོ་འཕྲོད་བསྟེན་བཀའ་བློན་གྱིས་ཡང་ཁ་སང་དེ་རིང་གསུངས་པ་རེད། ཁ་སང་ཆོས་རིག་བཀའ་བློན་ཡིན་པའི་སྐབས་ན་ཡང་ངོས་འཛིན་གནང་གི་ཡོད་རེད། དཔེར་ན་ང་ཚོ་དགོན་སྡེ་ཁག་གི་གནས་བརྟན་རྒན་རབས་པ་རྣམས་གལ་ཆེན་པོ་ཡིན་པ། དེ་ཡང་ནི་གཅིག་གི་ཆོས་དང་རིག་གཞུང་ཙམ་མ་ཡིན་པར་ཆབ་སྲིད་ཀྱི་ཡང་སྒལ་ཚིགས་ལྟ་བུ་ཆགས་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་ངོས་འཛིན་ཆེན་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་དུས། འཕྲོད་བསྟེན་ལྷན་ཁང་གིས་འགན་འཁུར་ནས་གནས་བརྟན་རྒན་རབས་པ་དེ་ཚོ་ལ་སྐུའི་གཟུགས་པོའི་འཕྲོད་བསྟེན་གྱི་གནས་བབ་ལ་བརྟག་དཔྱད་བྱེད་པ་ལ་སོགས་པའི་བྱས་ཡོད་རེད་ཡོད་མ་རེད། ཡོད་ན་ག་ཚོད་ཅིག་ལ་གྲངས་ཀ་ག་ཚོད་ཅིག་ལ་ཅིག་བརྟག་དཔྱད་བྱས་ཡོད། དེ་ག་ནང་བཞིན་ས་ཆ་ག་བ་ཅིག་ན་ག་འདྲ་བྱས་ཡོད་རེད་ཡོད་མ་རེད། ཡོད་ན་དེ་ཡོད་ཡ་གི་རྣམ་གྲངས་ཚོ་ཅིག་གསུང་ཐུབ་ན་ཡག་པོ་འདུག་དེ་གཅིག་ཡིན། གཉིས་པ་དེ་ཡིན། དེ་ནས་གསུམ་པ་དེ་ཡིན་ན་ད་ང་ཚོ་གློ་གཅོང་ལབ་དགོས་ན་འདྲ་གི་མཁྲིས་པའི་ནད་ཡམས་དེ་རེད། མཁྲིས་པའི་ན་ཚ་དེ་རེད། ད་དེ་མཁྲིས་པའི་ན་ཚ་དེ་ཁ་སང་དེ་རིང་དེ་སི་དེ་སི་ཉུང་རུ་འགྲོ་གི་ཡོད་རེད། ད་དེ་གནས་བབ་དེ་ད་ལྟ་སྒང་ནས་སོང་ན་ཅིག་གི་ག་རེ་ཟེར་དགོས་འདྲ། ཚོགས་པ་སྡེ་ཚན་ཁ་ཤས་ཀྱིས་ཅིག་ལས་འགུལ་ཞིག་སྤེལ་ནས་ཉུང་རུ་འགྲོ་གི་ཡོད་རེད་སོང་། ད་དེ་ཚོ་ཕྱོགས་གཅིག་ཡིན་གྱི་རེད། ཡིན་ནའང་ད་ཕྱོགས་ཡོངས་ཀྱི་བསམ་བློ་བཏང་བ་ཡིན་ན་ད་ཁ་སང་དེ་རིང་གི་མཁྲིས་པའི་ནད་ཡམས་འདི་སྤྱི་ཚོགས་ཀྱི་འཕེལ་རིམ་དང་མཐུན་རྐྱེན་ལ་སོགས་པ་མང་པོ་ཅིག་ཡར་རྒྱས་ཡར་རྒྱས་འགྲོ་བའི་བརྒྱུད་རིམ་ལ་བརྟེན་ནས། ད་མཁྲིས་པའི་ལབ་དགོས་ན་འདྲ་གློ་གཅོང་གི་ན་ཚ་དེ་ཉུང་རུ་ཉུང་རུ་འགྲོ་ཡོད་པ་གནས་བབ་གཅིག་རེད། ཡིན་ན་ཡང་ཕྱོགས་གཞན་པ་གཅིག་གི་ལྟ་འོང་བའི་གནས་སྐབས་ན་མཁྲིས་པའི་ན་ཚ་དེ་ག་བ་ཡོང་གི་རེད་ལབ་པ་ཡིན་ན་དགོན་སྡེ་ཁག་དང་སློབ་གྲྭ་ཁག་གཙོ་བོ་ཡང་ན་ད་སེམས་ཀྱི་ངལ་གསོ་ཟེར་དགོས་ན་སློབ་སྦྱོང་ཆེན་པོ་བྱེད་ས་ཁོར་ཡུག་ལ་ཡོང་གི་ཡོད་པ་དེ་དངོས་ཡོད་རེད། ཡིན་ན་ཡང་ཁ་སང་དེ་རིང་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། མཁྲིས་པའི་དེ་ཕར་ཉུང་རུ་འགྲོ་བའི་ཡང་དེའི་ཕྱོགས་གཅིག་གི་ང་རང་ཚོ་འགལ་རྐྱེན་ཅིག་འཕྲད་ཀྱི་མེད་ན་བསམ་གྱི་འདུག་ག་རེ་ཟེར་དགོས་རེད། ད་དེ་ལ་ཡང་དེ་ལ་ཡང་གདོང་ལེན་ཅིག་ག་རེ་ཟེར་ན་ཡང་ང་རང་ཚོ་ཁ་སང་དེ་རིང་སྤྱི་ཚོགས་དེ་ཅིག་ད་བརྡ་འཕྲིན་གྱི་དུས་རབས་ཡིན་པའི་རྒྱུ་མཚན་ལ་བརྟེན་ནས། མི་ཚང་མ་ཡང་རྣམ་གཡེང་གི་རྗེས་སུ་འགྲོ་བྱས་ནས་སློབ་སྦྱོང་ལ་སོགས་པ་ལ་ཞུགས་མ་ཐུབ་པའི་གནས་སྐབས་ན་ཡང་མཁྲིས་པའི་ན་ཚ་དེ་ཡང་ནི་རང་བཞིན་གྱི་ཕར་ཁོ་ཟུར་དུ་ལྷག་འགྲོ་ཡ་འདྲ་ཅིག་ཡོད་དེ། ཡང་ང་ཚོས་ཁ་ཕྱོགས་གཞན་པ་ཅིག་གི་སྒོ་ནས་དེ་རྣམ་གཡེང་ལ་སོགས་པ་དེའི་སྐོར་ལ་ཡང་གདོང་ལེན་ཅིག་བྱེད་ཐུབ་པ་ཡིན་ན། ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་བསམ་ཚུལ་གཅིག་ཡིན། ཆུ་ཚོད་3་དང་སྐར་མ་15་བར་གསོལ་ཇའི་བར་གསེང་ཡིན།